ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ཉི་མ་ར་ཐོན་སོང་། ད་ཆུང་ཙག་ཅིག་ཐོན་ནས་འགྲིག་སོང་དེ་རིང་། ད་དེ་རིང་སྐད་ཆ་བཤད་ཡ་དེ་གཙོ་བོ་འདྲ་བོ་ཅིག་ག་རེ་ཡིན་ལབ་དུས། ཨ་ནི་སྤྱིར་བཏང་ད་ཅིག་ངོ་མ་ད་བདེ་དོན་གྱི་སྐུ་ངོ་ཟུར་པ་བསོད་ནམས་རྡོ་རྗེ། དེ་མ་ཡིན་པ་དེ་ནས་ད་ཅིག་སྤེན་པ་ཚེ་རིང་ལ་ད་རྒྱབ་སྐྱོར་གྱི་ཚུལ་དུ་དེ་ནས་ཤར་ཕྱོགས་ཁུག་རྟ་ལབ་མཁན་དེ། ད་དེ་མ་ཡིན་པ་དེ་ནས་ཅིག་རང་བཙན་གཙང་མ་ངོས་ནས་ཅིག་འཐབ་རྩོད་བྱེད་མཁན་དེ་ཚོ་ལ་ད་འགོག་རྐྱེན་བྱེད་ཡ། ཅིག་ད་ཅིག་གཏམ་ངན་ལུང་པ་གང་བེད་ནས་བཤད་དེ་ནས་མི་ཁ་ཤས་འདུག་བ། ད་དེ་ཚོ་ལ་ངས་མི་རེ་རེ་བཞིན་དུ་ཁོ་རང་ཚོ་གི་ངོས་ནས་བྱས་རྗེས་ག་རེ་བཞག་ཡོད་མེད། འོ་དེའི་སྐོར་ལ་མར་ཏོག་ཙམ་འགྲེལ་བཤད་ཞུས་ན་དྲན་སོང་། ད་དང་པོ་དངོས་གནས་འདྲ་བོ་ཆ་བཞག་པ་ན་ད་ང་རང་ཚོ་དང་པོ་བྱས་ན་ད་བཅའ་ཁྲིམས་ཀྱི་ཐོག་ནས་བྱས་ན་ད་ཅིག་ཡ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པའི་སྐབས་སུ། རེད་བ། དེ་ནས་ད་ཅིག་ཁྲིམས་ཞིབ་པ་ཆེན་པོ་ལབ་པ་དང་ཁྲིམས་ཞིབ་པ་རྫུན་མ་གསུམ་དེ་གས་དེ་ནས་ཅིག་ད་ཁྲིམས་ཀྱི་དབང་འཛིན་མ་བྱས་ནས་མི་ཡི་དབང་འཛིན་དུ་ཕྱིན་བྱས་ནས་ང་རང་ཚོ་གི་ད་བཅའ་ཁྲིམས་དེ་ལ་རྩ་བ་ཉིད་ནས་ཁོ་རང་ད་ཅིག་གུས་ཞབས་དང་བརྩི་བཀུར་ཁྱོན་ནས་མེད་པའི་སྒོ་ནས་དེ་ནས། བཅའ་ཁྲིམས་དེ་ལ་ད་ཆ་ཚང་ང་ཚོ་རྩ་གཏོར་དེ་རྩ་མེད་བཏང་བ་དེའི་སྐབས་སུ། དེ་ནས་ད་སྤྱི་འཐུས་རྣམ་པ་དེ་ཚོས་དེའི་སྐབས་སུ་ད་ཅི་ཡང་ཚོགས་གཙོ་པད་མ་འབྱུང་གནས་འདྲ་བོ་ཆ་བཞག་པ་ན་ཁོང་གི་གློ་བུར་དུ་དེ་མ་ཐག་ཏུ་ཁོ་རང་རེད་བ། ཅི་ཁོང་རྣམ་པ་ལ་ཁྱོན་ནས་ད་ཅི་ག་ལ་གོ་སྐབས་ཁྱོན་ནས་མ་སྤྲད་པའི་བྱས་ནས་གནས་དབྱུང་བཏང་ཡོད་མ་རེད། གནས་དབྱུང་བཏང་དགོས་ཡ་ལ་དགོས་པ་རྒྱུ་མཚན་ག་ལ་འདུག་ཁོང་ཚོ་གིས་སྤྱི་བཏང་སྤྱི་འཐུས་ལྷན་ཚོགས་ཀྱིས་མ་དཔེར་ན་བཀའ་གནང་རྒྱུ་དེ་ལ་ཅི། རྩ་བ་ཉིད་ནས་ཁོ་ལ་གུས་ཞབས་དང་བརྩི་བཀུར་མ་བྱས་པ་བྱས་ནས། མཐའ་མ་འུ་ཐུག་བྱས་ནས་དེ་ནས་སྤྱི་འཐུས་མང་མོས་འོས་བསྡུ་ཐོག་ནས་དེ་ནས་ང་རང་ཚོ་གི་ད་ཅིག་ཁྲིམས་ཞིབ་པ་རྫུན་མ་གསུམ་དེ་གནས་དབྱུང་བཏང་བ་རེད་བ། ད་དེའི་སྐབས་སུ་དཔེར་ན་ཤར་ཕྱོགས་ཁུག་རྟ་ལབ་མཁན་དེ་གས་ད་ཁོས་ད་ལྟ་སྐད་ཆ་ག་འདྲ་དེ་བཤད་འགྲོ་འདུག་ལབ་དུས་ཁོས་སྤེན་པ་ཚེ་རིང་ལ་ད་ཡང་བསྐྱར་དཔེར་ན་ལོ་5་འཁོར་ཡང་བསྐྱར་དཔེར་ན་དེ་སྲིད་སྐྱོང་ལ་ཡང་འདེམས་བསྐོ་བྱེད་དགོས་ཀྱི་རེད། ད་བྱེད་དགོས་པའི་རྒྱུ་མཚན་ག་ལ་འདུག་ཁོ་སྤྱིར་བཏང་ཅིག་ཡང་མ་དཔེར་ན་གཞིས་ཆགས་ཁག་དེ་ཚོ་ཕེབས་པའི་སྐབས་སུ་ན་ཁོས་ཀྱི་གཞིས་ཆགས་ནང་པའི་སྐད་ཆ་ཡག་པོ་ཞུ་ཤེས་ཡ་དང་ཅིག་མི་མང་དེ་ཚོ་ལ་ཁོས་ཀྱི་དཔེར་ན་ལྟ་སྐྱོང་དང་གཟིགས་སྐྱོང་ཡག་པོ་ཞུ་བྱེད་ཀྱི་རེད། སྲིད་སྐྱོང་གི་ལས་འགན་གཙོ་བོ་དེ་ག་ལ་འདུག་གཞིས་ཆགས་ནང་ལ་ལྟ་སྐོར་འགྲོ་ཡ་དེ་སྲིད་སྐྱོང་གི་ལས་འགན་གཙོ་བོ་དེ་མ་རེད། སྤྱིར་བཏང་ང་རང་ཚོ་གི་ངོས་ནས་བོད་རིགས་སྤུན་ཟླ་དེ་ཚོ་ལ་ཅིག་ལྟ་སྐྱོང་དང་གཟིགས་སྐྱོང་བྱེད་དགོས་ཡོད་དེ་གལ་ཆེ་ཤོས་ག་ལ་འདུག་བོད་ཀྱི་རྩ་དོན་སྒྲུབ་ལབ་ཡ་ཆོག་ལ། བོད་ཀྱི་རྩ་དོན་སྒྲུབ་ལབ་ཡ་དེ་ཕྱིའི་གི་དངོས་གནས་ཁོ་རང་ཅིག་ཕྱིའི་རྒྱལ་ཁབ་ཀྱི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་དང་དེ་ཚོ་མཉམ་དུ་དངོས་གནས་ཁོ་རང་ཅིག་གཏམ་བཤད་གནང་བའི་སྐབས་སུ་གསུང་བཤད་གནང་བའི་སྐབས་སུ་དེའི་སྐབས་སུ་དངོས་གནས་ཁོ་རང་འཇིགས་པ་ཞུམ་པ་ཆགས་པ་སྡང་བ་ཡོངས་སུ་རྫོགས་པ་སྤངས་བྱས་ནས་རེད་བ་གསུང་བཤད་གནང་ཐུབ་མཁན་གྱི་དཔེར་ན་སྲིད་སྐྱོང་ཅིག་དགོས་ཀྱི་ཡོད་རེད། ད་ནི་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ད། ཅི་ད་ང་ཚོ་དཔེར་ན་བཅའ་ཁྲིམས་དང་མགོ་ནས་མཇུག་བར་དུ་འཐོར་བྱས་ནས་ད། སྤེན་པ་ཚེ་རིང་གི་གཞུང་དེ་དངོས་གནས་ཁོ་རང་ད་བརྟེན་ས་མེད་པ་ཅིག་ཆགས་བསྡད་པའི་སྐབས་སུ། ད་མི་མང་གིས་དཔེར་ན་ཏོག་ཙམ་ད་ཅི་སྤེན་པ་ཚེ་རིང་ལ་གནོན་ཤུགས་ཆེན་པོ་ཅིག་རག་འདུག་བསམ་ས་སྐབས་སུ། དེ་ནས་གནས་ཆུང་གིས་ད་ཅི། རེད་བ། སྲུང་མ་གནས་ཆུང་སྲུང་མའི་ཕྱོགས་ནས་དེ་ནས་ཁོ་ལ་ད་ཅི་ཚིག་ཁོག་སྤྲད་པ་རེད་ཡ་རེད་མ་རེད་ཟེར་ནས། དེ་ནས་ད་ཅི་མི་མང་ལ་འདི་བྱས་བཅུག་ར་ད། ཅི་མི་མང་དེ་ཚོ་གི་དཔེར་ན་ཀླད་པ་དཀྲུག་ཡག་གི་ཆེད་དུ་སྲིད་སྐྱོང་གི་ཕྱག་ལས་ཡག་པོ་གནང་གི་ཡོད་དེ་ཡོད། སྲིད་སྐྱོང་གི་ཕྱག་ལས་ཡག་པོ་གནང་གི་མེད་པ་ནས་དེ་ནས་ཅི་གནས་ཆུང་གི་དེ་ཁོང་ལ་ད་ཅི་ཚིག་ཁོག་ག་རེ་བྱས་ནས་ཚིག་ཁོག་ག་རེ་བྱས་ནས་གནང་གི་རེད། ད་ཚིག་ཁོག་དེ་རེད་བ། ད་དངོས་གནས་ཁོ་རང་ང་རང་ཚོ་གི་དཔེར་ན་ཅི་འཇིག་རྟེན་གྱི་དཔེར་ན་འགྲོ་སྟངས་ཀྱི་དབང་དུ་བྱས་པ་ཡིན་ན་ལྷ་བླ་མས་སོ་ལྷ་དང་སྲུང་མས་དཔེར་ན་དངོས་གྲུབ་དཔེར་ན་ཚིག་ཁོག་གནང་བའི་སྐབས་སུ་མི་དེ་ལ་དངོས་གནས་ཁོ་རང་བསོད་ནམས་ཆེ་རུ་འགྲོ་ཡ། ལས་འགུལ་སྤེལ་བའི་སྐབས་སུ་ན་ཅི་རེད་བ། བྱ་བ་ལམ་འགྲོ་ཆེ་རུ་ཡོང་ཡ་ཅིག་ཡོང་གི་ཡོད་རེད། ད་སྤེན་པ་ཚེ་རིང་གིས་དཔེར་ན་ཅི་སྤེན་པ་ཚེ་རིང་ལ་ད་ང་ཚོ་ག་ལ་ད་གནས་ཆུང་གི་དཔེར་ན་ཚིག་ཁོག་དེ་དཔེར་ན་གནང་བ་ལ་དུས་གནས་ཆུང་ཅག་ལ་ཆང་ས་རྒྱག་པ་ནི་གལ་མ་རེད་བ། རེད་བ། དེ་སོང་ད་ཚིག་ཁོག་གནང་བའི་སྐབས་སུ་ཁོ་ལ་དངོས་གྲུབ་རག་ཟེར་ལབ་ར། དངོས་གྲུབ་རག་པ་ཡིན་ན། རེད་བ། ཁོ་རང་གི་ཁ་ནོར་ཚིག་ནོར་དེ་ཚོ་ཉུང་རུ་བཏང་ཡ། དེ་ནས་ཅི་ཡ་དཔེར་ན་ཕྱིའི་རྒྱལ་ཁབ་དཔེར་ན་སྡིངས་ཆའི་སྟེང་སླེབས་པའི་སྐབས་སུ་བོད་ཀྱི་རྩ་དོན་སྐོར་ལ་དངོས་གནས་བཤད་དགོས་པའི་སྐད་ཆ་བཤད་ས་སླེབས་པའི་སྐབས་སུ་ཁོ་ལ་འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་དངོས་གནས་ཅི་ཡ་གཏམ་བཤད་བྱེད་ཐུབ་པའི་གི་ཁོ་ལ་དམིགས་བསལ་གྱི་དཔེར་ན་ནུས་པ་ཆེ་ཅིག་དཔེར་ན་ཆགས་དགོས་ཡོད་རེད་བ། རེད་བ། ནུས་པ་ཆེ་ཞིག་ཆགས་དགོས་ཡོད་རེད། དེ་སོང་ཙང་དེ་ནས་ད་ཅི་ཡ་ཁོ་ལ་དཔེར་ན་སྲུང་མས་དཔེར་ན་ཚིག་ཁོག་གནང་བ་ལ་ཉེ་དེ་ཚིག་ཁོག་དེ་ཁོ་རང་གི་མཛུབ་གུ་ལ་གོན་བསྡད་མ་གཏོགས་དེ་ལས་དམིགས་བསལ་གང་ཡང་མི་འདུག་བ། དེ་ང་རང་ཚོ་དཔེར་ན་སོ་སོ་སྐྱེ་བོ་གཅིག་གིས་དཔེར་ན་ཅིག་ཁྱོ་ག་དང་སྐྱེ་དམན་ཆང་ས་རྒྱག་པའི་སྐབས་སུ་ཚིག་ཁོག་དེ་དཔེར་ན་ད་གོན་བསྡད་པའི་སྐབས་སུ་རེད་བ། ཅིག་ཁྱོ་ག་ལ་དངོས་གནས་ཁོ་རང་ཅིག་ཁྱོ་ག་གི་དཔེར་ན་འདུ་ཤེས་བྱ་ཡ། དཔེར་ན་བཟའ་རོགས་ཚེ་རོགས་ཀྱི་དཔེར་ན་འདུ་ཤེས་བྱ་ཡ་ཙམ་མ་གཏོགས་མི་གཞན་དག་ལ་དམིགས་བསལ་གང་ཡང་ཡོད་མ་རེད། དེ་དེ་གཅིག་པ་གཅིག་རྐྱང་རེད་དོ། གནས་ཆུང་གིས་དཔེར་ན་སྤེན་པ་ཚེ་རིང་ལ་ཚིག་ཁོག་གནང་བྱས་ནས་ཁོས་ལོ་5འི་ནང་ལ་དཔེར་ན་ཚིག་ཁོག་དེ་གོན་བྱས་ནས་ཁོ་གི་དམིགས་བསལ་དཔེར་ན་བོད་ཀྱི་རྩ་དོན་དོན་དག་ལ་ཁོས་ལས་འགུལ་ག་རེ་སྤེལ་སོང་། ཁོས་ནུས་པ་ག་རེ་བཏོན་སོང་། ཤར་ཕྱོགས་ཁུག་རྟས་ཀྱིས་ལབ་ཀྱི་ཡོད་རེད། སྤེན་པ་ཚེ་རིང་ནང་བཞིན་ད་སྤེན་པ་ཚེ་རིང་ལ་ག་ནས་བལྟས་པ་ཡིན་ན། ཁོ་ཡང་བསྐྱར་ཡར་བླུག་དགོས་ཀྱི་འདུག་འོས་ཤོག་ཡར་བླུག་དགོས་ཀྱི་འདུག་བྱང་ཕྱོགས་ཁུག་རྟ་ལབ་མཁན་དེ་ག་ལབ་དུས། ཁོ་རང་ལ་གདེང་ཚོད་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། དང་པོ་ང་ཚོ་ད་བཅའ་ཁྲིམས་དེ་དངོས་གནས་ཁོ་རང་མགོ་ནས་མཇུག་བར་དུ་ཐོར་བྱས་ནས། ད་ཅི། ཚོགས་གཙོ་དཔེར་ན་པད་མ་འབྱུང་གནས་མཆོག་གིས་ལས་དེ་ནས་ཅི་ཁྲིམས་ཞིབ་པ་རྫུན་མ་གསུམ་དེ་མཉམ་པོ་ད་ང་ཚོ་ཁ་ཡི་གི་ནང་དཔེར་ན་རྨ་བྱས་ར་དེ་ཁ་ནང་ང་ཚོ་དྲག་བཅུག་པ་བྱེད་དགོས་ཟེར་བ། ཁ་ནང་གི་རྨ་ལྔ་དེ་དཔེར་ན་ཁ་ནང་ནས་དྲག་བཅུག་པ་བྱེད་དགོས། ང་ཚོ་རྙོག་དྲ་ཆེན་པོ་བྱས་ན་ཡག་པོ་མི་འདུག་ཟེར་ནས། དེ་ནས་ཡང་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་རོ། གོ་སྐབས་སྤྲད་ཡོད་ར། ད་གོ་སྐབས་མ་སྤྲད་པ་མ་རེད། ད་གོ་སྐབས་སྤྲད་རེད། ཡིན་ན་གོ་སྐབས་དེ་ལེན་ཡོད་མ་རེད། ཁོ་རང་ཚོ་གི་ད་དུང་ཞུ་བ་ཅིག་ཡིན་མདོག་མདོག་ཅིག་བསྡད་པ་རེད། དེ་ཚོ་ད་འུ་ཐུག་ནས་དེ་ནས་ད་ཚོགས་གཙོ་པད་མ་འབྱུང་གནས་མཆོག་ནས་ད། ད་ང་ཚོ་དཔེར་ན་འོས་ཤོག་བླུག་དགོས་སུ་ལོག་སྤྱི་འཐུས་ད་མང་མོས་བྱས་ནས་སུ་དཔེར་ན་མང་ཚོགས་ཚོ་ལ་དེའི་ཐོག་ལ་མར་ཐག་གཅོད་བྱས་ལབ་དུས་དང་པོ་ཤར་ཕྱོགས་ཁུག་རྟ་ཁོ་རང་རེད་བ། ཁྲིམས་ཞིབ་པ་རྫུན་མ་གསུམ་དེ་དཔེར་ན་གནས་དབྱུང་བཏང་གི་ཡིན་ལབ་མཁན་དེའི་ནང་ལ་ཁོ་རང་ཡོད་རེད། ཁོ་རང་གིས་སའིན་རྒྱག་ཡོད་རེད། ད་དངོས་གནས་ཁོ་དཔེར་ན་ཅི། མདོ་སྨད་ཀྱི་དཔེར་ན་ཅི། མི་མང་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ལབ་དུས་ཁོ་རང་ལ་ཁྱོན་ནས་ཁོ་རང་ད་རང་ཐག་བཅད་ཀྱི་ཁོ་ལ་འདི་ཡོད་མ་རེད། ཐོབ་ཐང་ཁྱོན་ནས་ཡོད་མ་རེད། ཁོ་མི་གཅིག་དཔེར་ན་ཕར་ཕྱོགས་མི་དེ་ག་བ་ཁྲིད་ཁྲིད་རེད། རེད་བ། དེ་སོང་ཙང་ཡང་རྗེས་ལ་ཁོས་ཨོ་ད་དེ་འགྲིག་མི་འདུག་ངས་བསམ་བློ་མ་བཏང་བྱས་ནས་འདི་བྱེད་རྒྱུ་རེད་ཤག་རེད་བ། ཨོ་དེ་འདྲ་བྱས་ནས་དེ་ནས་ཁོ་རང་ཕར་ཕྱོགས་འགྲོ་བྱས་ནས་དེ་ནས་ང་ཚོ་བཅའ་ཁྲིམས་ཐོག་ནས་དཀའ་ངལ་ཆེན་པོ་ཅིག་འཕྲད་རེད་བ། དེ་མ་གོ་དེའི་སྐབས་སུ་ཤར་ཕྱོགས་ཁུག་རྟ་ལབ་མཁན་དེ་ད་ལྟ་ང་ཚོ་དཔེར་ན་ང་རང་ཚོ་གི་ད་བོད་པའི་དཔེར་ན་ཁྲིམས་ཞིབ་པ་རྣམ་རྒྱལ་ཚེ་སྐྱིད་ལབ་མཁན་དེ་དང་མཉམ་དུ་བྱས་ནས་དཔུང་སྒྲིག་བྱས་ནས་དེ་ནས་ང་རང་ཚོ་གི་ད་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བྱང་མངའ་རིས་ཀྱི་སྤྱི་འཐུས་གཅིག་དང་བཅས་པས་ང་རང་ཚོ་གི་ད་ཅིག་དངོས་གནས་ཁོ་རང་ད་ཅིག་ག་ལབ་ད། ད་ཟླ་བ་ཚེ་རིང་དོན་ལས་དཔེར་ན་དམ་འབུལ་བཞེས་མེད་ས། ད་ཟླ་བ་ཚེ་རིང་དོན་ལས་ད་དམ་འབུལ་ལེན་ས་ཁོ་རང་ཡོད་མ་རེད། དམ་འབུལ་ལེན་གི་མེད། དེ་ནས་སྐྱབས་མགོན་རིན་པོ་ཆེ་མཐོང་གྲོལ་ཆེན་པོའི་མདུན་ནས་དམ་འབུལ་བཞེས་མཁན་གྱི་རེད་བ། སྤྱི་འཐུས་རྣམ་པ་དེ་ཚོ་ལ་དཔེར་ན་གནོན་ཤུགས་སྤྲད་ཡག་གི་ཆེད་དུ་རེད་བ། ཤར་ཕྱོགས་ཁུག་རྟ་ཁོ་རང་རྣམ་རྒྱལ་ཚེ་སྐྱིད་དེ་མཉམ་དུ་དཔེར་ན་དཔུང་སྒྲིག་བྱས་ནས་དེ་ནས་རྣམ་རྒྱལ་ཚེ་སྐྱིད་ཀྱི་དངོས་གནས་ཁོ་རང་ང་ཚོའི་སྤྱི་ཚོགས་ནང་ལ་ཁོས་ག་རེ་སྐད་ཆ་བཤད་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཐོང་གྲོལ་ཆེན་པོའི་མདུན་ནས་དམ་འབུལ་བཞེས་པ་ན་དེ་དམ་འབུལ་དེ་ཚད་ལྡན་ཆགས་ཡོད་མ་རེད། ཚད་ལྡན་མ་ཆགས་དགོས་པའི་རྒྱུ་མཚན་ག་ལབ་དུས་ཁོང་ཚོ་དཔེ་ག་རེ་བཞག་ལབ་དུས་སྔོན་མ་རྒྱ་གར་ནང་ལ་དེ་འདྲ་བྱུང་བ་རེད། རྒྱ་གར་གྱི་དཔེར་ན་ཅིག་མི་གཅིག་གིས་ཁོ་རང་གི་དཔེར་ན་རྩ་བའི་བླ་མ་ཡིན་ཟེར་ན་ས་རྡོ་འབག་པ་གཅིག་གི་མདུན་ལ་དཔེར་ན་མནའ་སྐྱེལ་བ་ག་སོ། དེའི་དངོས་གནས་ཁོ་རང་ཁྲིམས་ཁང་ནང་ལ་སླེབས་པ་ག་སོ། དེ་ནི་ཁྲིམས་ཞིབ་པ་ཆེན་པོ་གིས་དེ་འགྲིག་གི་མ་རེད་རེད་བ། ཁྱོད་རང་གི་རྩ་བའི་བླ་མའི་དཔེར་ན་ཅིག་མནའ་ཁུག་པ་ཡིན་ན་དེ་མནའ་དེ་དཔེར་ན་ཡང་དག་པ་ཆགས་ཀྱི་ཡོད་མ་རེད། རེད་བ། ཁྱོད་རང་དཔེར་ན་ཅིག་མི་མང་གི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱེད་ཡ་གི་དཔེར་ན་ཅིག་འདི་བྱེད་ཡ་ཇོ་ར་མནའ་སྐྱེལ་ཡ་ཇོ་ར་དེ་ལ་རྩ་བའི་བླ་མ་ཕན་ཐོགས་གི་མ་རེད། ཨོ་དེ་འདྲ་ལབ་པ་རེད། ད་རྣམ་རྒྱལ་ཚེ་སྐྱིད་ཀྱིས། དེ་ནས་ད་སྐྱབས་མགོན་རིན་པོ་ཆེ་དང་ང་རང་ཚོ་རྒྱ་གར་ས་རྡོ་འབག་པ་ཕྱི་རོལ་མུ་སྟེགས་པའི་དཔེར་ན་སྟོན་པ་འདྲ་བོ་ཅིག་ལ་དཔེ་བཞག་བྱས་ནས་རྣམ་རྒྱལ་ཚེ་སྐྱིད་ཀྱིས་སྐད་ཆ་དེ་འདྲ་ཞིག་བཤད་ཡིན་པ། དེའི་རྗེས་ལ་ཤར་ཕྱོགས་ཁུག་རྟ་ཁོ་རང་ཡོད་བ། ཤར་ཕྱོགས་ཁུག་རྟ་ཡང་ད་དུང་ག་ལབ་འདུག་ཨོ་ད་སྤེན་པ་ཚེ་རིང་ད་ལོ་ལོ་5་ཡང་བསྐྱར་ཡང་བཞག་དགོས་ས་རེད། ད་དེ་ག་རེ་བྱེད་པ་རེད། དེ་ནས་ད་དེ་ལ་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་དཔེར་ན་ཅིག་སྔོན་མ་བདེ་དོན་གྱི་སྐུ་ངོ་ཟུར་པ། དེ་ནས་བསོད་ནམས་རྡོ་རྗེ་ལབ་མཁན་དེ་གིས། ག་རེ་ཟེར་ད། རང་བཙན་འཐབ་རྩོད་པ་ཚང་མ་དཔེར་ན་སྤྱི་འཐུས་ལས་ཡར་ལངས་ནས། ད་དེ་ལབ་དུས་ག་རེ་ལབ་པ་རེད། རང་བཙན་འཐབ་རྩོད་པ་ལབ་མཁན་དེ་ང་རང་ཚོ་བོད་ཀྱི་དཔེར་ན་ཅིག་རྩ་དོན་སྒྲུབ་ཡག་གི་རེད་བ། རྩ་དོན་གཙོ་བོ་སྒྲུབ་ཡག་ག་རེ་ལབ་དུས་རང་བཙན་རེད་བ། 1959་ང་ཚོ་དངོས་གནས་ཁོ་རང་བོད་ནས་ད་ཚུར་ང་རང་ཚོ་རེད་བ་ཕྱིའི་རྒྱལ་ཁབ་ལ་སྐྱབས་བཅོལ་དཔེར་ན་བྱོལ་ཡོང་པའི་སྐབས་སུ་ང་རང་ཚོ་གི་དམིགས་ཡུལ་དེ་ག་རེ། མ་འོངས་པའི་ང་རང་ཚོ་གི་རྩོད་ཡ་དེ་རང་བཙན་གཙང་མའི་སྐོར་ལ་འཐབ་རྩོད་བྱེད་ཡ་རེད་བ། དེ་སོང་ཙང་1959་ང་ཚོ་དཔེར་ན་བཙན་བྱོལ་ལ་འབྱོར་མ་ཐག་པ་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་ཟེར་མཁན་ཡོད་མ་རེད། དེ་ཁོ་ཚོ་རང་བཙན་གཙང་མའི་སྐོར་ལ་ང་ཚོ་འགྲོ་རེད་བ། རང་བཙན་གཙང་མའི་སྐོར་ལ་ང་ཚོ་འཐབ་རྩོད་བྱས་མ་རེད། འཐབ་རྩོད་བྱས་པ་རེད་བ། དེ་སོང་ཙང་ད་ད་ལྟ་དཔེར་ན་ཅི་ཡང་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་གྱི་སྤྱི་འཐུས་རྣམ་པ་དེ་ཚོ་ཅི། སྤྱི་འཐུས་ལ་ཡར་དཔེར་ན་བཞེངས་པའི་སྐབས་སུ་ཡིན་ན་ད་ལྟ་ང་རང་ཚོ་བ་ལས་ཐོག་གི་དཔེར་ན་རང་བཙན་གཙང་མ་ཁོ་ན་ལ་དཔེར་ན་ཅི་འཐབ་རྩོད་གནང་བསྡད་མཁན་དེ་ཚོ་ལ་དེ་ནས་བསོད་ནམས་རྡོ་རྗེ་གིས་ད་འགྲིག་གི་མེད་པ། དེ་ནས་གོ་བ་དཔེར་ན་ཅི། བསོད་ནམས་དཔལ་ལྡན་མཆོག་རེད་བ། ཁོང་བློ་བཟང་དཔལ་ལྡན་མཆོག་དེ་ནས་དེ་མ་ཡིན་པའི་དེ་ནས་ཅི་ཨང་ཀྲུའུ་ཚེ་བརྟན་གཉིས་ཆ་ལ་ད། ཅི་དགེ་ལུགས་ཀྱི་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་གདམ་རྒྱུ་ཡོད་མ་རེད། ཁོང་ཚོ་གཉིས་རྩ་བ་ཉིད་ནས་གདམ་རྒྱུ་ཡོད་མ་རེད། གདམ་རྒྱུ་མེད་པའི་གདམ་དཔེར་ན་མེད་པའི་རྒྱུ་མཚན་ག་ལབ་དུས། དཔེར་ན་གོ་བ་དཔེར་ན་ཅི་དགེ་བཤེས་བློ་བཟང་ཕན་བདེ་འདྲ་བོ་ཆ་བཞག་པ་ཡིན་ན་སྔོན་མ་ཅི་དབུ་མའི་ལམ་ལ་དངོས་གནས་དད་པ་མེད། དབུ་མའི་ལམ་ལ་ཡིད་ཆེས་མེད། དེ་འདྲ་གསུངས་ཡོད་རེད། དེ་སྐབས་སུ་དངོས་གནས་ཁོ་རང་ཅི། ང་རང་ཚོ་དགེ་བའི་བཤེས་གཉེན་དཔེར་ན་ཅི་ཆེན་པོ་བློ་བཟང་ཕན་བདེ་མཆོག་གིས་བྱང་ནས་མ། དབུ་མའི་ལམ་ལ་རྣམ་པ་གཉིས་འདུག་ཁོང་གིས་བྱང་ནས་མ་གསུངས་སོང་བ། མི་མང་གི་དབུ་མའི་ལམ་ལབ་མཁན་དེ་རེད་བ། དར་ནག་དེ་ཚོ་གི་བེད་སྤྱོད་བཏང་ནས། རང་བཙན་གཙང་མ་རྩོད་མཁན་དེ་ཚོ་ལ་དཔེར་ན་གནོན་ཤུགས་སྤྲད་ཡག་གི་ཆེད་དུ་དང་། དེ་ནས་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་མཚན་བེད་སྤྱོད་བཏང་ནས་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ཁོ་རང་དབུ་མའི་ལམ་ གི་དཔེར་ན་ཅིག་དགོས་པ་རྒྱུ་མཚན་དེ་ཚོ་ཚང་མ་རེད་བ། དར་ནག་དེ་ཚོ་གི་སྐར་མ་5་ཅིག་ཧ་མ་གོ་བ་བྱས་ནས་རང་བཙན་གཙང་མ་དཔེར་ན་འཐབ་རྩོད་བྱེད་མཁན་ལ་གནོན་ཤུགས་སྤྲད་ཀྱི་ཆེད་དུ་ཁྱོད་རང་ཚོ་གི་བེད་སྤྱོད་གཏོང་བཞིན་པའི་དབུ་མའི་ལམ་དེ་ལ། དགེ་བཤེས་བློ་བཟང་ཕན་བདེ་མཆོག་ནས་རྩ་བ་ཉིད་ནས་ཁོ་ར་ཡིད་ཆེས་མེད། དེ་ལ་དཔེར་ན་རྩ་བ་ཉིད་ནས་ཁོ་ར་འདི་བྱེད་ཀྱི་མེད་ལབ་ར་མ་གཏོགས། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཅིག་ལམ་སྲོལ་བཏོད་པའི་དཔེར་ན་དབུ་མའི་ལམ་དེ་ལ་དགེ་བཤེས་བློ་བཟང་ཕན་བདེ་མཆོག་ནས་སྤྱིར་བཏང་རྩ་བ་ཉིད་ནས་གུས་ཞབས་མེད། བརྩི་བཀུར་མེད། ངོས་ལེན་མེད་གསུངས་ཡོད་མ་རེད་ད། སྤྱིར་བཏང་ཁོ་ར་ད་དགེ་བཤེས་དཔེར་ན་དགེ་བའི་བཤེས་གཉེན་ཆེན་པོ་ཁོང་རེད་བ། ཁོ་རང་དཔེར་ན་རང་བཙན་གྱི་འཐབ་རྩོད་བྱེད་དུས་ལམ་དཔེར་ན་ཅིག་རང་བཙན་གཙང་མ་གི་དཔེར་ན་འཐབ་རྩོད་ལམ་ལ་ཕེབས་ན་ཡིན་པ་རེད། དབུ་མའི་ལམ་ལ་ཕེབས་ན་རེད། དེ་ཁོང་གི་འདོད་པ་རེད། དེ་ལ་མི་སུ་གཅིག་གིས་གནོན་ཤུགས་སྤྲད་ཆོག་གི་མ་རེད། དངོས་གནས་ཁོ་ར་ཅིག་ང་རང་ཚོ་ན་དཔེར་ན་དམངས་གཙོའི་རྒྱལ་ཁབ་ནང་དུ་བསྡད་ཡོད་རེད། དམངས་གཙོའི་རྒྱལ་ཁབ་ནང་དུ་བསྡད་ཡོད་དུས་གནོན་ཤུགས་རྩ་བ་ཉིད་ནས་སྤྲད་ཆོག་གི་མ་རེད། ཆོས་དད་རང་མོས་ལབ་མཁན་ཅིག་རེད། རང་སྲིད་རང་སྐྱོང་སོ་སོ་གི་དཔེར་ན་ཅིག་ཆབ་སྲིད་ཀྱི་ལས་འགུལ་དེ་ཆབ་སྲིད་ཀྱི་ལྟ་བ་ཅིག་རེད་བ། དེ་སོ་སོ་དཔེར་ན་ལམ་ཁ་གང་གི་སྒོ་ནས་འགྲོ་ཡག་དཔེར་ན་འདོད་པ་ཡོད་པ་ན་དེ་ལ་སོ་སོ་གི་ཐག་གཅོད་བྱས་རེད་མ་གཏོགས། གཅིག་གིས་མི་གཅིག་གིས་དཔེར་ན་འདི་འདྲ་ལབ་དགོས་འདུག་དེའི་སྒང་ལ་འགྲོ་དགོས་རེད་ཟེར་གནོན་ཤུགས་སྤྲད་ཆོག་གི་ཡོད་མ་རེད། ཨོ་དེ་འདྲ་རེད། དེ་ནས་ད་ཅིག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་དེ་ནས་ད་ཅིག་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་དེ་ཚོ་ད་སྤྱི་འཐུས་ལ་ཡར་འདེམས་བསྐོ་བྱེད་རྒྱུ་ཡོད་མ་རེད་ཟེར་ལབ་མཁན་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ང་རང་ཚོ་གི་དངོས་གནས་ཁོ་ར་ཅིག་ད་ལྟ་བར་དུ་བོད་རིགས་སྤུན་ཟླ་ས་ཡ་གཅིག་ལྷག་ཙམ་གྱི་དཔེར་ན་སྐུ་སྲོག་ཕྱིན་པ་དེ་དགོས་པ་རྒྱུ་མཚན་གང་གི་ཆེད་དུ་ཕྱིན་པ་རེད། ཨོ་དེ་ལ་བསམ་བློ་ཡག་པོ་ཞིག་བཏང་དགོས་རེད་ད། ཁྱོད་རང་ཚོ་གི་གསུམ་བཅུ་དུས་དྲན་ལ་ག་དུས་ནས་སྐད་རྒྱབ་བྱས་ནས་ཞུ་བོ་ཅིག་དཔེར་ན་ཅིག་ངང་དཀར་པིག་པིག་བྱས་ནས་ཞུ་བོ་ཅིག་ད་ཁ་ཤས་དཔེར་ན་མིག་ནས་མིག་ཆུ་འདྲ་བོ་བཏང་བྱས་ནས་མིག་ཆུ་ལ་དངོས་གནས་ཁོ་རང་རིན་ཐང་ཡོད་ན། ཁྱོད་རང་ཚོ་གི་དཔེར་ན་བཏང་བཞིན་པའི་མིག་ཆུ་དེ་ལ་རིན་ཐང་ཡོད་ན། ཁྱོད་རང་ཚོ་གི་དཔེར་ན་འབོད་སྒྲ་ཅིག་ཡོད་རེད་བ། ད་རྒྱ་ནག་བོད་ནས་ཕར་རྒྱུགས་ཤིག་བོད་རང་བཙན་གཙང་མ་ཡིན་ཟེར་ལབ་མཁན་ཁྱོད་རང་ཚོ་གི་འབོད་སྒྲ་དེ་ལ་ནུས་པ་ཡོད་པ་ཡིན་ན། དེ་ལ་རིན་ཐང་ཡོད་པ་ཡིན་ན། དེ་ནི་རང་བཙན་གཙང་མ་ལབ་མཁན་འཐབ་རྩོད་བྱེད་མཁན་དེ་ཚོ་ལ་ཁྱོད་རང་ཚོ་གི་གནོན་ཤུགས་སྤྲད་དེ་ཕར་བཞག་དགོས་རེད། རེད་བ། རང་བཙན་གཙང་མ་ལབ་མཁན་དཔེར་ན་བྱུང་ན་ང་ཚོ་རང་བཙན་གཙང་མ་ནས་དཔེར་ན་ཡག་པ་ཅིག་ག་རེ་ཡོད་རེད། ཇི་ལྟར་ཁོ་རང་བོད་པ་གཅིག་པོ་མ་རེད། བོད་གཅིག་པོ་མ་རེད། ཕྱིའི་རྒྱལ་ཁབ་ནང་དུ་དངོས་གནས་ཁོ་རང་ཅིག་ལུང་པ་གཞན་དག་གི་དཔེར་ན་བཙན་དབང་དུ་དཔེར་ན་ཅིག་བསྡད་མྱོང་གི་རྒྱལ་ཁབ་མང་པོ་བྱུང་བ་རེད། ཡིན་ན་ཡང་ཚང་མ་སོ་སོ་ལུང་པ་ཚུར་ལེན་པའི་སྐབས་སུ་རང་བཙན་གཙང་མའི་ཐོག་ནས་ལེན་པ། དེ་ཡང་ཁོ་རང་ཚོ་རྒྱལ་རབས་དང་ལོ་རྒྱུས་ཐོག་ནས་ཁོ་རང་ཚོ་རང་བཙན་གཙང་མ་ཡིན་པ་རེད་བ། དཔེར་ན་ད་ལྟ་དཔེར་ན་བཙན་བཟུང་བྱེད་བཞིན་པའི་རྒྱལ་ཁབ་དེ་དང་འབྲེལ་བ་རྩ་བ་ཉིད་ནས་ཆགས་ཀྱི་མེད་པ་རེད་བ། ཆོས་དང་རིག་གཞུང་དཔེར་ན་མི་རིགས་ཆས་གོས་སྐད་རིགས་གང་ཅིའི་ཐོག་ནས་ཐ་དད་ཡིན་པའི་རྒྱུ་མཚན་གྱིས། ཁོང་ཚོ་གིས་བཙན་བཟུང་བྱས་པ་ཙམ་ལས་ཁོང་ཚོ་ལ་འབྲེལ་བ་ཁྱོན་ནས་མེད་པ་རེད་བ། འབྲེལ་བ་མེད་པའི་རྒྱུ་མཚན་གྱིས་ཁོ་རང་ཚོ་གི་ལུང་པ་ཚུར་ལེན་པའི་སྐབས་སུ་རེད་བ། རང་དབང་དང་ལྡན་པའི་སྒོ་ནས་རང་བཙན་གཙང་མའི་ཐོག་ནས་ཚུར་ལེན་ཡོད་རེད། ང་རང་ཚོ་ཡིན་ན་དངོས་གནས་ཁོ་རང་ཚུར་ལེན་ཐུབ་པས་ན་རང་བཙན་གཙང་མའི་སྒོ་ནས་ཚུར་རག་པས་ན་ཡག་ཤོས་རེད་བ། ཡིན་ན་དེ་ནི་སྐྱབས་མགོན་རིན་པོ་ཆེས་གསོལ་བཏབ་པའི་དཔེར་ན་དབུ་མའི་ལམ་དེ་ལ་རེད་བ། ད་ནུས་པ་ཅིག་དཔེར་ན་ཐོན་ལབ་དུས། ནུས་པ་ཐོན་ལབ་དེ་སྐྱབས་མགོན་རིན་པོ་ཆེ་གཅིག་པུ་ཕྱག་ལ་ཡོད་མ་རེད། ངས་ཁ་སང་སྔོན་མ་ཞུས་ཡིན་པ་རེད་བ། སྐྱབས་མགོན་རིན་པོ་ཆེ་གཅིག་པུ་ཕྱག་ལ་ཡོད་མ་རེད་ད། རྒྱ་ནག་གིས་གལ་སྲིད་དཔེར་ན་སྐྱབས་མགོན་རིན་པོ་ཆེ་མཉམ་དུ་དཔེར་ན་ལས་ཀ་བྱེད་ཡ་གི་ཁོང་ཚོ་ལ་མོས་པ་དང་འདུན་པ་མེད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་ལབ་མཁན་དེ་ལ་རྩ་བ་ཉིད་ནས་ཁོ་ལ་གྲུབ་འབྲས་ཐོན་ཡ་ཁོ་རང་ཡོད་མ་རེད། གྲུབ་འབྲས་ཐོན་ཡ་ཡོད་མ་རེད། རེད་བ། སྤྱིར་བཏང་ཁོ་རང་ད་ཅིག་ང་ཚོ་དབུ་མའི་ལམ་ལབ་མཁན་དཔེར་ན་ལམ་སྲོལ་གསར་པ་ཅིག་གཏོད་དགོས་དེ་ག་ཚོད་འཛམ་བུ་གླིང་ནང་ལ་མེད་པའི་ལམ་ཁ་དེ་རེད་བ་དེ། རེད་བ། ད་ལྟ་བར་དུ་ཕྱིའི་རྒྱལ་ཁབ་ག་ཚད་ཀྱི་དཔེར་ན་རྒྱལ་ཁབ་གཞན་དག་གི་འོག་ཏུ་བསྡད་ཡོད་རེད། སོ་སོ་རྒྱལ་ཁབ་ཚུར་ལེན་པའི་སྐབས་སུ་རང་བཙན་གཙང་མའི་ཐོག་ནས་ཚུར་ལེན་ཡོད་རེད། ཚུར་རག་ཡོད་ན་ཆ་ཚང་རག་ཡོད་རེད་བ། དེ་མ་གཏོགས་ཅི་སོ་སོའི་དཔེར་ན་ལུང་པ་དེ་རེད་བ། ལོ་རྒྱུས་ཀྱི་ཐོག་ནས་རྒྱལ་རབས་དང་དཔེར་ན་ལོ་རྒྱུས་ཀྱི་དབང་དུ་རང་བཙན་གཙང་མ་ཡིན་བཞིན་དུ་དེའི་ཐོག་ལ་དཔེར་ན་ལམ་ཕྱོགས་གཞན་དག་ཅིག་ལ་འགྲོ་དགོས་ཡ་གང་ཡང་ཡོད་མ་རེད། རེད་བ། དེ་འདྲ་སོང་ཙང་ད་བསོད་ནམས་རྡོ་རྗེ་གིས་དེ་ནི་ཨ་འབྲུག་ཚེ་བརྟན་ལ་དེ་ནི་དགེ་བཤེས་བློ་བཟང་ཕན་བདེ་མཆོག་གཉིས་ལ་ད་ཆོས་བརྒྱུད་ཀྱི་སྤྱི་འཐུས་བདམས་ཡ་ཡོད་མ་རེད། ཁོང་ཚོ་གཉིས་རྩ་བ་ཉིད་ནས་བདམས་ཡ་ཡོད་མ་རེད། ཁོང་ཚོ་གཉིས་དཔེར་ན་བཅའ་ཁྲིམས་གོང་དུ་བཀུར་ཡོད་མ་རེད། བཅའ་ཁྲིམས་གོང་དུ་བཀུར་མ་དགོས་ལབ་མཁན་དེ་བཅའ་ཁྲིམས་ལབ་མཁན་དེ་མགོ་ནས་མཇུག་བར་དུ་ཀློག་དང་། གོང་དུ་བཀུར་མཁན་དེ་སུ་རེད་ཤག་གོང་དུ་མ་བཀུར་མཁན་སུ་རེད་ཤག་བཅའ་ཁྲིམས་རྡོག་རོལ་བཏང་མཁན་སུ་རེད་ཤག་དེ་ཚོ་ང་ཚོ་བཅའ་ཁྲིམས་དེ་མགོ་ནས་མཇུག་མ་གཏོགས་གལ་སྲིད་ཧ་མ་ཀློག་པ་ཡིན་ན་ཧ་གོ་གི་མ་རེད། ད་དུང་སྐྱབས་མགོན་རིན་པོ་ཆེ་གིས་ག་ལབ་ད། ཡིག་ཆ་ཨང་གྲངས་39་དེ་རྩིས་མེད་བཏང་ཤོག་ལབ་དུས་སྐྱབས་མགོན་རིན་པོ་ཆེ་གིས་ཕྱག་བྲིས་ཕེབས་ཡོད་རེད་ཟེར་ལབ་རོ། དེ་ངས་ཁ་སང་མང་པོ་ལབ་ཚར་ཡིན། དེ་ངས་སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་ཡིན་པ་དེ་ངས་དེ་ལ་ཡིད་ཆེས་བྱེད་ཀྱི་མེད། ངས་དེ་ལ་ངོས་ལེན་བྱེད་ཀྱི་མེད། སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ན་ང་རང་ཚོ་གི་དངོས་གནས་ཁོ་ར། བོད་པའི་དཔེར་ན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་ནས་ལོ་སྟོང་ཕྲག་ཅིག་ཕྱག་ལས་གནང་བ་རེད། དེ་ཡང་སོང་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ཅིག་རེད་བ། ཡི་གེ་འདྲ་པོ་བྲིས་དེ་བྱས་པའི་སྐབས་སུ་མི་མང་ལ་དཔེར་ན་ཅིག་གསལ་བཤད་བྱས་དང་མི་མང་ལ་མར་དཔེར་ན་བརྡ་ལན་སྤྲད་ཀྱི་ཆེད་དུ་དཔེར་ན་ཅིག་རེད་བ། ཕྱག་བྲིས་འདྲ་པོ་ཅིག་བྲིས་པ་ན་དེ་ལ་ངེས་པར་དུ་མཚན་རྟགས་སྐྱོན་དགོས་ཀྱི་ཡོད་པ་དེ་སྐྱབས་མགོན་རིན་པོ་ཆེས་མཁྱེན་གྱི་ཡོད་རེད། ཡིག་ཆ་ཨང་གྲངས་39་རྩིས་མེད་བཏང་ཤོག་རེད་བ། གསུངས་པ་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེས་གསུངས་པ་རེད་ལབ་ཀྱི་བྱུང་ན་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་མཚན་རྟགས་ཁྱོན་ནས་ཡོད་མ་རེད། དེ་སོང་ཙང་མཚན་རྟགས་མེད་པའི་སྒོ་ནས་དེ་ང་ཚོ་ག་འདྲ་ཁས་ལེན་བྱེད་ཐུབ་ཀྱི་རེད། དེ་སོང་ཙང་དེ་སྐྱབས་མགོན་རིན་པོ་ཆེའི་དངོས་གནས་ཕྱག་བྲིས་མ་ཡིན་པ་དེ་ག་འདྲས་སྒྲུབ་དགོས་ལབ་དུས་དེའི་ཐོག་ནས་སྒྲུབ་ཀྱི་ཡོད་རེད། དེ་སོང་ཙང་གལ་སྲིད། ད་དེ་འདྲ་བྱས་ནས་དེ་ནས་ཡང་ད་ཅིག་ང་རང་ཚོ་གི་བཅའ་ཁྲིམས་དེ་ཚོ་ད་གོང་དུ་བཀོད་ཡོད་མ་རེད། དགེ་བཤེས་བློ་བཟང་ཕན་བདེ་མཆོག་དང་། དེ་ནས་ཨ་འབྲུག་ཚེ་བརྟན་མཆོག་དེ། རྣམ་པ་གཉིས་ལ་ད་ཅིག་ཆོས་ཕྱོགས་ཀྱི་སྤྱི་འཐུས་བླུག་རྒྱུ་ཡོད་མ་རེད། རེད་བ། འོ་ད་དེ་འདྲ་བྱས་ནས་དེ་ནས་ད་བསམ་བློ་ཡག་པོ་ཅིག་བཏང་དང་། ཁོ་རང་ཚོ་གི་ད་ལྟ་དངོས་གནས་ཁོ་རང་ཅིག་འགོ་ཁྲིད་ཡིན་ལབ་མཁན་སྤེན་པ་ཚེ་རིང་ལབ་མཁན་དེ་གིས་ད་ལྟ་བར་དུ་ལོ་ལྔའི་ནང་ལ་ཁོས་ཀྱི་ལས་འགུལ་སྤེལ་ཕྱོགས། ཁོས་ཀྱི་མི་མང་ནང་ལ་སྐད་ཆ་བཤད་ཕྱོགས། དེའི་ནང་ལ་དེ་ནས་ད་ཅིག་ཆོལ་ཁའི་གི་ཐོག་ནས་ཕྱོགས་ཞེན་གྱི་སྐད་ཆ་བཤད་ཡ། ཅིག་ཆོལ་ཁ་བར་དུ་ལ་དཔེར་ན་ཅིག་དོ་ཕོག་འགྲོ་ཡ་གི་སྐད་ཆ་བཤད་བཤད་ཕྱོགས་མ་གཏོགས། སྤེན་པ་ཚེ་རིང་ཡར་སླེབས་བྱས་ནས་ཁོས་ཀྱི་ལོ་ལྔའི་ནང་ལ་ཆོལ་ཁ་གསུམ་གྱི་བར་ནས་གཅིག་ཏུ་སྒྲིལ་ཡ་གི་གཏམ་བཤད་བྱེད་ཕྱོགས་ཀྱི་ཚིག་གཅིག་རང་གཅིག་བསྟན་ཤོག་དང་། ད་ང་ཚོ་ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་དགོས་ཀྱི་རེད། ང་ཚོ་དཔེར་ན་ནུས་པ་གཅིག་ཏུ་སྤུངས་དགོས་ཀྱི་རེད། ང་ཚོ་འཆམ་པོ་བྱེད་དགོས་ཀྱི་རེད། བོད་ཀྱི་རྩ་དོན་སྒྲུབ་ཡ་ལ་དཔེར་ན་ཅིག་རོ། ཆབ་སྲིད་ཀྱི་དཔེར་ན་སྐུ་དབང་ཡོད་ཆོག་ཆབ་སྲིད་དཔེར་ན་ལས་འགན་ཡོད་ཆོག་གཅིག་པུ་གིས་རོ། ནུས་པ་བཏོན་པ་ན་ནུས་པ་ཐོན་གྱི་མ་རེད། གལ་སྲིད་ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་གི་དཔེར་ན་ལས་འགུལ་དེ་ལ་ནུས་པ་ཐོན་དགོས་ཀྱི་ཡོད་ན། ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་གཅིག་ཏུ་སྒྲིལ་བྱས་ནས་རོ། དེ་ནས་ང་ཚོ་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་དེ་ཚོ་གིས་ནུས་པ་བཏོན་བྱས་ནས་དཔེར་ན་ལས་འགུལ་སྤེལ་བ་ཡིན་ན། དེ་ནས་ང་ཚོ་ནུས་པ་ཐོན་གྱི་རེད་ཟེར་ནས་དེ་འདྲའི་གཏམ་བཤད་བྱེད་ཕྱོགས་ཀྱི་སྤེན་པ་ཚེ་རིང་གིས་ཚིག་གཅིག་བཤད་ཕྱོགས་ཀྱི་དེ་ནས་སྟོན་དང་རོ། ཚིག་གཅིག་བཤད་ཕྱོགས་སྟོན་དང་། ད་ཆོལ་ཁ་གསུམ་ཆ་དཀྲུག་ཡ་རེད། ཕྱོགས་ཞེན་གྱི་ཐོག་ནས་ད་སྐད་ཆ་བཤད་ལ་ཁམས་པ་ལྐུགས་པ་རེད། ཁམས་པས་ཧ་གོ་གི་མ་རེད། ཁམས་པས་ཀྱི་འཛམ་བུ་གླིང་དཔེར་ན་ཕྱིའི་རྒྱ་གར་ནང་ལ་ཆབ་སྲིད་ཀྱི་འགྱུར་བ་འགྲོ་བ་དེ་ཧ་གོ་གི་མ་རེད་ལབ་ཡ་དང་། དེ་ནས་ཅིག་ཁམས་པ་ལ་དཔེར་ན་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་ཡ་དང་། ཁམས་པ་དེ་ལ་དངོས་གནས་ཅིག་མ་རེད་ལབ་ཡ་དེ་ཁོས་བཤད་བྱ་རྒྱུ་མང་ཐག་ཆོད་ཆོད་རེད། དེ་མ་ཚད་ལྷོ་ཕྱོགས་ན་དཔེར་ན་ཅིག་ཁོ་རང་དཔེར་ན་ལྷོ་ཕྱོགས་ལ་འགྲོ་བསྡད་པའི་སྐབས་སུ་རེད། སྐྱབས་མགོན་རིན་པོ་ཆེ་ཕྱག་བྲིས་ཅིག་ཕེབས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ག་ལབ་འདུག་བོད་ནང་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་རྒྱ་མི་གི་དྲག་པོའི་བཙན་དབང་འོག་ཏུ་ཡོད་བཞིན་དུ། ཁོང་རྣམ་པ་ལ་དངོས་གནས་ཐུགས་མཐུན་ཁྲིམས་གཙང་དེ་འདྲའི་གི་དཔེར་ན་འཆམ་མཐུན་ཡག་པོ་ཡོད་རེད། རོ། རྒྱ་གར་ནང་ཡོད་ཀྱི་ད་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་སོ་སོ་ལ་རང་དབང་ཡོད་བཞིན་དུ་ད་དུང་ད་ང་ཚོ་ད་དང་ཐུགས་མཐུན་ཁྲིམས་གཙང་མེད་པ། དངོས་གནས་དེ་འདྲ་བྱས་ནས་སྐྱབས་མགོན་རིན་པོ་ཆེ་མར་ཕྱག་བྲིས་ཅིག་ཕེབས་རོ། ད་ལྟའི་སྐབས་སུ་སྤེན་པ་ཚེ་རིང་ག་ལབ་རེད། ཁྱོད་རང་ཚོ་ལ་ད། སྤེན་པ་ཚོ་ལ་ཁོ་རང་དེའི་ནང་མེད་པ་ནང་བཞིན་རེད་ད། ཁྱོད་རང་ཚོ། སྐྱབས་མགོན་གསུངས་འདུག་ཨ། དེ་ནས་ཁྱོད་རང་ཚོ་ད། འདི་ལ་རང་དབང་ཡོད་བཞིན་དུ་དེ་ནི། འཆམ་མཐུན་མེད་པ། ཐུགས་མཐུན་ཁྲིམས་གཙང་མེད་པ། དེ་སྐབས་སུ་ཁོ་རང་ཕར་ཕུད། ངོ་ཚ་ཡ་མེད་རྒྱུ་གཏམ་བཤད་དེ་ཚོ། དེ་ཚོ་སྤེན་པ་ཚེ་རིང་ཁོ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། བོད་མི་སྒྲིག་འཛུགས་ཡག་པོ་ཅིག་ཆགས་དཔེར་ན་ཅིག་བོད་མི་སྒྲིག་འཛུགས་ནང་དུ་དཔེར་ན་ཡོད་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་རེད་བ། ཡོངས་སུ་རྫོགས་པ་དེ་ཁོའི་འགན་ཡོད་རེད་བ། ཡ་འདི་ཉིད་མི་དེ་གི་དངོས་གནས་ཁོ་རང་ག་དུས་ཡིན་ན་ཆོལ་ཁ་གསུམ་དུ་གཅིག་ཏུ་སྒྲིལ་ཡག་གི་དཔེར་ན་གཏམ་བཤད་དང་གསུང་བཤད་འདྲ་བོ་གནང་། ཆོལ་ཁ་གསུམ་དུ་གཅིག་སྒྲིལ་ཡོང་ཡག་གི་ག་དུས་ཡིན་ན་ལས་འགུལ་འདྲ་བོ་དཔེ་ནུས་པ་འདྲ་བོ་བཏོན་བྱས་ནས་དེ་འདྲ་བྱས་སྡོད་མེད་ན། ང་ཚོ་དཔེར་ན་ཅིག་དམངས་ཀྱི་ནང་ལ་དེ་འདྲ་དཔེར་ན་ཁྱོད་ག་ངས་ན་ཟེར་ནས་རྩ་བ་ཉིད་ནས་ཅིག་ག་དུས་ཡིན་ན་རྩོད་རྒྱག་དགོས་དེ་ཡོང་གི་ཡོད་མ་རེད། ད་དུང་ཤར་ཕྱོགས་ཁུག་རྟ་ཁོས་ད་ལེའུ་དང་སྤེན་པ་ཚེ་རིང་གི་ལོ་ལྔའི་ནང་ལ་ཅིག་ལས་འགུལ་ཡག་པོ་ཞེ་པོ་ཅིག་སྤེལ་བཞག་པ། ལོ་ལྔའི་ནང་ཁོས་ལས་འགུལ་ཡག་པོ་ག་རེ་སྤེལ་བཞག་རེད། ཁོས་ཀྱི་རྒྱལ་རབས་དང་ལོ་རྒྱུས་ཚང་མ་དཔེར་ན་འཁྱོག་བཤད་བྱས་ཡོད་རེད། ཁོས་ཀྱི་དཔེར་ན་བོད་ཀྱི་སྐད་དེ་ཚོ་བོད་སྐད་དེ་ཚོ་ག་བ་ནས་ཡོང་ཆོག་རེད། རྒྱ་གར་ནས་ཚུར་ཡོང་ཆོག་རེད་བཤད་ཡས་དང་། བོད་ཀྱི་སྐད་ལབ་མཁན་དེ་སླེབས་ཚུན་དང་ལོ་130་མ་གཏོགས་འགྲོ་ཡོད་མ་རེད། ལོ་རྒྱུས་ཐོག་ནས་མ་ནས་འཁྱོག་བཤད་བྱེད་ཡ། སྐད་དེ་ཡི་གེ་གཉིས་ཀ་ཁོས་ཧ་མ་གོ་རོ། སྐད་དེ་ཡི་གེ་གཉིས་ནི་རྣམ་དབྱེ་ཧ་གོ་མ་རེད། བོད་ཀྱི་བོད་སྐད་དེ་དཔེར་ན་ད་ཅི། སླེབས་བྱས་ནས་ལབ་ར་ད། བོད་སྐད་དེ་དཔེར་ན་དབུ་བརྙེས་བྱས་ནས་ལོ་བརྒྱ་དང་དཔེར་ན་ད་30་འགྲོ་གི་ལབ་ན་དེ་དཔེ་ནོར་བ་རེད་བ། དེ་ང་ཚོ་རྒྱལ་རབས་བདུན་པའི་སྐབས་སུ་ལབ་རེད། རྒྱལ་པོ་སྲོང་བཙན་སྒམ་པོ་སྐབས་སུ། རེད་བ། དེའི་སྐབས་སུ་ནི་ང་རང་ཚོ་བོད་ཀྱི་བོད་སྐད་དེ་ཡོད་ལབ་རེད། དེ་ལ་སྨར་ཆེན་དང་སྨར་ཆུང་ཟེར་ནས་ད། སྤྱིར་བཏང་ཁོ་རང་དེའི་སྐབས་སུ་སྐད་རིགས་རྣམ་པ་མ་འདྲ་བ་བཞི། དེའི་སྒོ་ནས་རྩ་བའི་སྒོ་ནས་དཔེར་ན་50་ཡན་ལག་སྒོ་ནས་200་ལྷག་ཙམ་ཅིག་བཤད་ཀྱི་ཡོད་རེད། ད་དེ་ཚོ་སྤེན་པ་ཚེ་རིང་གིས་མར་འཁྱོག་བཤད་བྱས། ད་ད་དུང་སྤེན་པ་ཚེ་རིང་ཁོ་གི་ལོ་ལྔའི་ནང་ལས་འགུལ་སྤེལ་བཞག་ཆོག་ར། བོད་ཀྱི་རྩ་དོན་སྒྲུབ་ས་ལ། དངོས་གནས་ཁོ་རང་བོད་མི་རིགས་དངོས་གནས་ཐུགས་སུ་བཅངས་ནས་དཔེར་ན། ད་ཅིག་གཏམ་བཤད་གནང་ཡས་གོ་སྐབས་རག་པའི་སྐབས་སུ་ཁོས་གོ་སྐབས་དེ་ལེན་ཡོད་མ་རེད་བ། དེ་ང་ཚོ་བོད་རིགས་སྤུན་ཟླ་ཚང་མས་དཔེར་ན་མཁྱེན་གྱི་ཡོད་རེད་བ། ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་མཐོ་རིམ་སློབ་གྲྭ་ལབ་མཁན་དེ་དངོས་གནས་ཁོ་རང་སྡིངས་ཆ་དེའི་ཐོག་ནས་སླེབས་པའི་སྐབས་ལ་འཛམ་བུ་གླིང་གི་ནང་ལ་སྡིངས་ཆའི་ཐོག་ལ་དེ་ལས་དཔེར་ན་སྡིངས་ཆ་ཆེ་བ་ཡོད་ཀྱི་རེད་དེ། སྡིངས་ཆ་ཆེ་ཀྱང་དེ་སླེབས་ཡོད་རེད། དེའི་སྐབས་སུ་ཁོས་ཀྱི་རྒྱ་ནག་ལ་ང་ཚོ་དངོས་གནས་དགྲ་བོའི་འདུ་ཤེས་མེད། རོ། ཁོས་ལབ་རོ། I don't consider China as my enemy, only opponent. རོ། དེ་སོང་ཙང་རྒྱབ་འགལ་གཅིག་པོ་ལ་ད། དེ་སོང་ཙང་ ཁ་གཏད་གཅིག་པ་ལ་དང་ཁ་གཏད་ལ་ཉན་ཏེ་རྩེད་མོ་རྩེ་བའི་སྐབས་སུ་ང་ཚོ་ཁ་གཏད་ཀྱི་དཔེར་ན་སྐད་ཆ་བཤད་རྒྱུ་རེད་བ། དེ་སོང་ཙང་། ད་དངོས་གནས་བྱས་པ་ན་ཁོ། ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་དངོས་གནས་ཁོ་ར་ཁོ་ད་ཅིག་མཚོན་ཐུབ་ཀྱི་ཡོད་པ་ཡིན་ན། རེད་བ། དེའི་སྐབས་སུ་ཁོ་གི་གཏམ་བཤད་བྱེད་སྟངས་དེ་འདྲ་མ་རེད་བ། རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ། ང་རང་ཚོ་གི་དངོས་གནས་ཅིག་ཆོས་དང་རིག་གཞུང་བོད་མི་ས་ཡ་གཅིག་ཙམ་ཡོད་པའི་ནང་སྐུ་སྲོག་འཕྲོག་མཁན་དེ་རྒྱ་མི་ཡིན་པ། དེ་ཚོ་ཚང་མ་མར་གསལ་བཤད་བྱེད་དགོས་རེད་ཁོ། དེ་སྐབས་སུ་ཁོས་གསལ་བཤད་བྱས་སོང་བས། ཤར་ཕྱོགས་ཁུག་རྟ་ཁོ་རང་ཨ་མདོ་རེད་བ། ངས་དྲང་པོ་བཤད་ཡོད་ད། སྤེན་པ་ཚེ་རིང་ཕ་ཡུལ་ཨ་མདོ་རེད་མདོ་སྨད་རེད་བ། དེ་སོང་ཙང་ཕྱོགས་འགལ་ཉེ་རིང་ཐོག་ནས་སྐད་ཆ་བཤད་འོ་ཁོས། ཤར་ཕྱོགས་ཁུག་རྟ་གིས་སྤེན་པ་ཚེ་རིང་གི་ཞུ་བོ་ཅིག་བྱས་རྗེས་བཞག་ཡོད། སྤེན་པ་ཚེ་རིང་ག་རེ་བྱས་རྗེས་བཞག་ཡོད་རེད་ལོ་5འི་ནང་ལ། ཨིན་ཇི་བཤད་པ་ཙམ་གྱིས་འགྲིག་ཡོད་མ་རེད་ད། ཨིན་ཇི་བཤད་པ་ཙམ་གྱིས་འགྲིག་ཡོད་མ་རེད། བེད་སྤྱོད་བཏང་ས་ལ་བཏང་དགོས་ཀྱི་རེད། ཚིག་དེ་བེད་སྤྱོད་བཏང་དགོས་ཀྱི་རེད་ཁོས། ཚིག་བེད་སྤྱོད་བཏང་དགོས་ཡོད་དུས་ཚོད་བཏང་དགོས་ཀྱི་རེད་ཁོས། ངོ་སྐལ་དཔེ་ལས་འཁྲབ་ཡ་གང་ཡོད་མ་རེད། ཁོ་དཔེར་ན་ཡ་དཔེར་ན་ཅི། ཁ་སང་དཔེར་ན་ཧོ་བར་མཐོ་རིམ་སློབ་གྲྭའི་དེའི་ནང་དུ་དཔེར་ན་སྡིངས་ཆའི་ཐོག་ལ་ཁོ་སྐད་ཆ་བཤད་སྐད་བཏང་པ་ཁོ་སོང་ཁོ་རྒྱ་མི་ལ་ངོ་སྐལ་དཔེ་ལས་འཁྲབ་ག་ཤོག་ལབ་ཡོད་མ་རེད། རྒྱ་མི་ལ་ངོ་སོ་སྟོན་ག་ཤོག་ལབ་ཡོད་མ་རེད། རྒྱ་མི་ལ་སྙིང་རྗེ་སྟོན་ག་ཤོག་ལབ་ཡོད་མ་རེད། དེ་ཁོ་ཚོ་བོད་ཀྱི་རྩ་དོན་ཐོག་ལ་ད་བཤད་དགོས་ཀྱི་རེད། དེ་ཚོ་ཧ་རུ་དཔེར་ན་ཧོ་བར་མཐོ་རིམ་སློབ་གྲྭ་དེའི་དཔེར་ན་སྡིངས་ཆའི་ཐོག་ལ་ད་ཅིག་ཁོ་ལ་དཔེར་ན་གཏམ་བཤད་བྱེད་ཡ་ཅིག་སྐད་བཏང་མཁན་ཅིག་དང་མགྲོན་དུ་འབོད་མཁན་དེ་སུ་རེད། མགྲོན་དུ་འབོད་ང་རང་ཚོ་བོད་རིགས་སྤུན་ཟླ་ཡིན་ན་བོད་པ་ཡིན་ན་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ཁོ་རང་ཚོ་གི་སྤེན་པ་ཚེ་རིང་ལ་དཔེར་ན་ཆེ་མཐོང་ཞུ་བ་སྤྲད་ནས་དངོས་གནས་མཐོང་སྤྲད་བྱས་ནས་སྤེན་པ་ཚེ་རིང་ཡང་དཔེར་ན་སྐད་བཏང་པའི་མགྲོན་བོས་པ་དེ་ལ་ཁོ་རང་ཚོ་གི་མགྲོན་བོས་པའི་དཔེར་ན་ཅིག་འདུན་པ་བཅོལ་ར་འདོད་པ་བཅོལ་ར། དེ་བསམ་པའི་དོན་དེ་འགྲུབ་འདུག་དང་མི་འདུག་ཁོ་རང་ཚོ་གི་དམིགས་ཡུལ་གང་གི་ཆེད་དུ་སྐད་བཏང་ཡིན་པ། རེད་བ། ད་དུང་ཁོས་ཡང་བསོད་ནམས་རྡོ་རྗེ་ལགས་གཉིས་དེ་གཅིག་བྱས་ད་ལྟ་ཤར་ཕྱོགས་ཁུག་རྟ་གཉིས་བྱས་དེ་མ་ཡིན་པ་དོ་དོ་དཔེར་ན་གསུམ་རེ་བཞི་རེ་ཟེར་དོན་ཞེ་པོ་ཅིག་འདུག་བ། ད་ང་ཚོ་གྲོས་ཚོགས་ནང་ལ་དཔེར་ན་མི་རེ་ལག་རེ་བྱས་ནས་ལག་པ་བརྐྱངས་བཅུག་ནས་དབུ་མའི་ལམ་དང་རང་བཙན་གཙང་མ་ལེན་ན་རང་བཙན་གཙང་མ་འཐབ་རྩོད་བྱེད་ཀྱི་ལབ་ཚར་ན་ཚར་ཚར་བ་རེད། དེ་ད་ཚར་ཚར་རེད། ག་ལབ་རེད་དེ་ཚར་ཚར་ལབ་ན། 1959ང་ཚོ་དཔེར་ན་བཙན་བྱོལ་ཚོ་བྲོས་བསྡད་པའི་སྐབས་སུ། ང་ཚོ་དམིགས་ཡུལ་ག་རེ། རྒྱལ་ཁབ་ལེན་ཡག་གི་དངོས་གནས་ང་ཚོ་དཔེར་ན་འཐབ་འཛིང་བྱེད་ཀྱི་དཔེར་ན་རེད་བ། ང་རང་ཚོ་གི་བོད་ཀྱི་རྩ་དོན་སྒྲུབ་ཡག་གི་དམིགས་ཡུལ་ག་རེ། རང་བཙན་གཙང་མ་རེད་བ་དེའི་སྐབས་སུ། དེའི་སྐབས་སུ་དབུ་མའི་ལམ་ལབ་མཁན་དེ་མིང་ཙམ་ཅིག་མེད་བ་དེའི་སྐབས་སུ་ཚིག་ཙམ་ཅིག་ཡོད་མ་རེད་བ། ཚར་བ་རེད། འོ་དེ་འདྲ་སྐད་ཆ་བཤད་དུས་ཉིད་དུས་ཚོད་ལ་ང་ཚོ་བོད་རིགས་སྤུན་ཟླ་ཚང་མས་ཀྱི་ཅིག་སོ་སོ་རྒྱལ་ཁབ་ལ་དཔེར་ན་ཞེན་ཁོག་ཡོད། རྒྱལ་ཁབ་ལ་དཔེར་ན་འདི་ཡོད། ཤ་ཚ་སེམས་ན་ཡོད། ལབ་པ་དེ་ཚིག་ཙམ་ཅིག་མ་གཏོགས། རེད་བ། སྐྱོན་བརྗོད་བྱེད་མཁན་མི་འདུག་བ། ཁ་ཚེ་དོན་གྲུབ་ལགས་དང་ལ་དངོས་གནས་ཁོ་རང་འདི་བྱས། དེ་ནས་ང་ཚོ་ད་ཅིག་བསྟན་འཛིན་ལུང་རྟོགས་ལགས་ཁོང་རྣམ་པ་གཉིས་ཀྱིས་དཔེར་ན་གསུང་ཆོས་དེའི་ནང་དུ་ཏོག་ཙམ་ད་བརྡ་ལན་འདྲ་བོ་སྤྲད་འདུག་མ་གཏོགས། དངོས་གནས་བྱས་པ་ན་ད། རང་བཙན་གཙང་མ་ལ་ང་ཚོ་འཐབ་རྩོད་བྱེད་མཁན་ལབ་ཚོ་ཚར་བ་རེད་ལབ་སོང་ན། དེ་ནས་ད་ང་ཚོ་དངོས་གནས་ཁོ་རང་ཅིག་དེ་དཔེར་ན་ད་ཅིག་ང་རང་ཚོ་ད་དགྲ་དགའ་གཉེན་སྡུག་གི་གཏམ་རེད་བ་དེ། དེ་དགྲ་ལ་དགའ་ཡག་གི་སྐད་ཆ་རེད་བ། རང་བཙན་གཙང་མ་ལབ་མཁན་དེ་རྒྱ་མི་གིས་ང་ཚོ་ཁ་ནས་གླེང་ཆོག་གི་མེད་ཟེར་ལབ་པ་རེད་དེ། སྐྱབས་མགོན་རིན་པོ་ཆེས་དངོས་གནས་ཁོ་རང་ད་འདི་བྱས་བསྡད་པའི་སྐབས་སུ། རང་བཙན་གཙང་མའི་གི་དཔེར་ན་སྐད་ཆ་བཤད་པ་ན་རང་བཙན་གཙང་མ་ལབ་མཁན་དེ་མིང་ནས་དཔེར་ན་ད་རོ། མིང་ཙམ་གྱིས་དཔེར་ན་ཁ་ནས་གླེང་པ་ཡིན་ན་བོད་རྒྱ་ཞི་མོལ་གྲོས་མཐུན་ཡོང་ཡ་མེད་ལབ་མཁན་དེ་རྒྱ་མི་གི་དམིགས་ཡུལ་རེད་དེ། ད་དེ་རྒྱ་མི་གི་དམིགས་ཡུལ་དེ་ང་ཚོས་སྒྲུབ་ཀྱི་ཡོད་རེད་བས། རང་བཙན་གཙང་མ་དཔེར་ན་ཅིག་སྤྱི་འཐུས་གྲོས་ཚོགས་ནང་དུ་དཔེར་ན་ང་ཚོ་མི་རེ་དཔེར་ན་ཅིག་རོ། མི་རེ་རེ་བྱས་ནས་ད་ཡར་ཕྱག་བརྐྱངས་བྱས་ནས་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་ལས་གལ་སྲིད་རྒྱལ་ཁ་ཐོབ་པའི་དབང་དུ་བྱས་པ་ན་ང་ཚོ་ཚར་རེད། དེ་འདྲའི་སྐད་ཆ་བཤད་མཁན་གྱི་མི་ཐོན་གྱི་འདུག་དེ་འདྲའི་སྐད་ཆ་བཤད་མཁན་དེ་ཚོ་ག་རེ་དེ་ཚོ་རྒྱ་ཚོང་བའི་གཏམ་རེད་བ། སོ་སོ་རྒྱལ་ཁབ་བཙོང་ཡག་གི་གཏམ་ངོ་མ་རེད་བ་དེ་ཚོ། དེ་ལ་དངོས་གནས་བྱས་པ་ན་ང་ཚོ་བོད་མིའི་སྒྲིག་འཛུགས་ཕྱོགས་ནས་ད་དེ་ལ་མ་འདི་བྱེད་དགོས་རེད་མ། དེ་ཚོ་དཔེར་ན་བརྟག་དཔྱད་བཏང་དགོས་རེད། དེ་ཚོ་དཔེར་ན་ཚིག་ཐོན་ཡག་གི་དཔེར་ན་ཅིག་ཧ་ལས་ཡག་དཔེར་ན་སྐད་གསང་མཐོན་པོ་ཞུ་བྱས་ནས་བཤད་ཡག་ལ་ཁོང་ཚོ་ལ་སྤོབས་པ་དེ་སུས་སྤྲད་ཤག་དེ་ཚོ་ལ་དངོས་གནས་ཁོ་རང་རྒྱ་མི་གིས་དངུལ་སྤྲད་ཀྱི་ཡོད་པ་དེ་གསལ་པོ་ཆགས་འདུག་རེད་བ། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་རྒྱ་མི་གཅིག་རྒྱ་མི་སོ་པ་རེད། རྒྱ་མི་གཅིག་རེད་གཉིས་རེད་གསུམ་རེད། རང་བཙན་གཙང་མ་ལ་འཐབ་རྩོད་བྱས་ནས་ང་རང་ཚོ་གི་རྒྱལ་ཁབ་དེ་རང་བཙན་གཙང་མ་ཡིན་པའི་ཐོག་ནས་ཚུར་ལེན་ཡ་དེ་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་གི་འདུན་པ་རེད་བ། དམིགས་ཡུལ་རེད་བ། ད་ལྟ་བར་དུ་མི་ལོ་70མ་ཡིན་ཙམ་དཔེར་ན་ལོ་70ཕལ་ཆེར་ལྷག་ཙམ་རེད་འགྲོ་བས། དེའི་སྐབས་སུ་30དུས་དྲན་ང་ཚོ་འབོད་སྒྲ་དེ་ག་རེད། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་གི་ཡིན་ལབ་མཁན་དེ་ང་ཚོ་འབོད་སྒྲ་རེད་བ། ཡང་སོང་ཙང་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་གི་ལབ་མཁན་དེ་འབོད་སྒྲ་དེ་ལ་ནུས་པ་ཡོད་མ་རེད། དེ་ལ་ང་ཚོས་ཆེ་མཐོང་སྤྲད་དགོས་ཀྱི་མ་རེད། ཡང་ན་དེ་ཚིག་ཙམ་གྱི་རེད་བས། དཔེར་ན་ལོ་གཅིག་ལ་30དུས་དྲན་ཉི་མ་གཅིག་རང་གཅིག་སྐད་རྒྱབ་བྱས་ནས་དེའི་སྐབས་སུ་དཔེར་ན་ད་ག་ཚ་ཁ་ནས་མར་གླེང་ཡ་གཅིག་པོ་རེད་བས། ད་དུང་རང་བཙན་གཙང་མ་ལ་དཔེར་ན་འཐབ་རྩོད་བྱེད་མཁན་དེ་ཚོ་སྤྱི་འཐུས་ནང་སླེབས་པ་དེ་ཕལ་ཆེར་འགྲིག་གི་མེད་རབས། དེ་ནས་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་དེ་ཚོ་ཚང་མས་ད་ཅིག་ བཅའ་ཁྲིམས་ལ་རྩ་བ་ཉིད་ནས་གོང་དུ་བཀུར་ནས་དཔེར་ན་མ་ཕེབས་རབས། སྐད་ཆ་བཤད་སྟངས་དེ་ཚོ་བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་དགོས་རེད། བཅའ་ཁྲིམས་མགོ་ནས་མཇུག་བར་དུ་དཔེར་ན་ཅིག་མགོ་མཇུག་ལོག་མཁན་སུ་རེད། ད་དུང་ཅིག་དེའི་སྐབས་སུ་དངོས་གནས་ཁོ་རང་ཅིག་ག་ལ་ད། བ་གི་སོ་སོ་ཟླ་བ་ཚེ་རིང་གི་དཔེར་ན་འདི་ནས་ད་ཅིག་དམ་པའི་གླིང་གི་རེད་བ། དེ་ཚོ་དཔེར་ན་གཙང་མ་གཙང་རྐྱང་ཡིན་པ། དེ་ཚོ་བདེན་པ་ཡིན་པ། དྲང་པོ་ཡིན་པ། དེ་ཚོ་རེད་བ། བཅའ་ཁྲིམས་མགོ་ནས་མཇུག་བར་དུ་དཔེར་ན་ཅིག་རྩིས་མེད་བཏང་མཁན། བཅའ་ཁྲིམས་ལ་རྡོག་རོལ་བཏང་མཁན་དེ་ཚོ། ཁོང་ཚོ་ཟླ་བ་ཚེ་རིང་མདུན་ནས་དམ་པའི་གླིང་མཁན་དེ་ཚོ་རེད་བ། ཟླ་བ་ཚེ་རིང་དཔེར་ན་དམ་འབུལ་ཆགས་ཡག་གི་གཞི་ཁོ་རང་ཡོད་མ་རེད། དེའི་སྐབས་སུ་དངོས་གནས་ཁོ་རང་ཆེས་མཐོའི་ཁྲིམས་ཁང་ནང་ལ་དཔེར་ན་ཁྲིམས་ཞིབ་པའི་མིང་ཙམ་ཡང་ཡོད་མ་རེད། ཁྲིམས་ཁང་སྟོང་པ་རེད་བ། དེ་ང་ཚོ་དངོས་གནས་ཁོ་རང་ཅི་ཡོད་ད། བཙན་བྱོལ་ང་ཚོས་ད་ཅི་བོད་གཞུང་གི་ལབ་དགོས་རེད་བ། དེ་ནི་སྐྱབས་མགོན་རིན་པོ་ཆེ་དཔེར་ན་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་མང་གཙོ་གསོལ་རས་གནང་བའི་བཅའ་ཁྲིམས་གཅིག་ནས་115བར་དུ་དེའི་ནང་དུ་ཡོད་རེད་བ། དམ་འབུལ་ག་འདྲས་ལེན་དགོས་མཁན། བར་བརྒལ་ཚོགས་གཙོ་ག་འདྲས་ཆགས་དགོས་ཡོད་མེད། བར་བརྒལ་ཚོགས་གཙོ་ག་འདྲས་ཆགས་དགོས། ཁྲིམས་ཞིབ་པ་ཆེན་པོའི་མདུན་ནས་དམ་འབུལ་ལེན་བྱས་ཁོ་བར་བརྒལ་ཚོགས་གཙོ་ཆགས་ནས་དེའི་རྗེས་ལ་དེ་ནས་ད་ཅིག་སྤྱི་འཐུས་རྣམ་པས་དེ་ནས་བར་བརྒལ་ཚོགས་གཙོ་མདུན་ནས་དམ་འབུལ་ལེན་པ་ན་དམ་འབུལ་དེ་ཡང་དག་པ་ཅིག་ཆགས་ཀྱི་ཡོད་པ་དེ་ང་ཚོ་བཅའ་ཁྲིམས་ནང་དུ་ཡོད་རེད་བ། དེ་ང་ཚོ་ཁྲིམས་ཁང་སྟོང་པ་རེད་བ། ཁྲིམས་ཞིབ་པའི་མིང་ཙམ་ཡང་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་གི་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ཁོས་ཀྱི་མནའ་སྐྱེལ་རེད་དཔེར་ན་དམ་འབུལ་ལེན་པ་ལ་མ་གཏོགས་དེ་ང་ཚོ་དམ་འབུལ་ལེན་ས་གི་དཔེར་ན་གཞི་ཁོ་རང་མེད་བ། རེད་བ། གཞི་ཡོད་མ་རེད་བ། ཚང་མས་མཁྱེན་དགོས་རེད་བ། དཔེར་ན་ཟམ་གདོང་རིན་པོ་ཆེ་ཁོ་རང་འདྲ་བོ་ཆ་བཞག་པ་ན་ད་ཅིག་སྔོན་མ། བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་ཅིག་བདེན་པ་དོན་རྐྱང་དྲང་པོ་དྲང་རྐྱང་ཞུ་བའི་ཅིག་བྱེད་ཀྱི་ཡོད་རབས། ཅིག་བཅའ་ཁྲིམས་དེ་ལ་ཞུ་བའི་ཅིག་གུས་ཞབས་དང་བརྩི་བཀུར་ཡོད་རབས། ཅིག་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་བཅའ་ཁྲིམས་གོང་དུ་བཀུར་ནས་དཔེར་ན་འགྲོ་དགོས་ཀྱི་ཡོད་རབས། མང་པོ་ཅིག་དཔེར་ན་གསུངས་བསྡད་པ་རེད་མ་གཏོགས་ཁོ་རང་ངོ་མ་ད་ཅིག་དཔེར་ན་ཅིག་ག་ལ་ད། བཀའ་བློན་ཁྲི་པ་ལ་མ་ད་ཅིག་དགོངས་པ་ཞུ་བའི་དུས་ཚོད་དུ་རྫོགས་བྱས་ནས་དེའི་རྗེས་ལ་ད་ང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ད་ཅིག་རེད་ཆ་ཚང་འདྲ་བོ་ཅིག་ད་ནམ་རྒྱུན་ཡིན་ན་ཅིག་བོད་པའི་སྤྱི་ཚོགས་ནང་ལ་ད་མཁས་བཙུན་བཟང་གསུམ་ལ་ནི་དངོས་གནས་ཁོ་རང་སྔོན་མ་ཡིན་ན་ད་ཅིག་མཁས་བཙུན་བཟང་གསུམ་གྱི་དངོས་གནས་གུས་ཞབས་དང་བརྩི་བཀུར་ཡོད། ད་ཇོ་བོ་རིན་པོ་ཡོད། དྲང་པོ་དྲང་རྐྱང་བདེན་པ་བདེན་རྐྱང་རེད་བ། མཁས་པ་དང་བཙུན་པོ་དང་དྲང་པོ་ད་ཅིག་བཟང་པོ་དང་དེ་ནས་ད་སྐྱབས་མགོན་རིན་པོ་ཆེ་གི་གདོང་འདིང་བཞག་ས་གི་དཔེར་ན་བླ་མ་ཅིག་ཆགས་འདུག་གོ་རེད་བ། ད་དེའི་རྗེས་སུ། ད་དེའི་རྗེས་སུ་དངོས་གནས་ཁོ་རང་ད་རེད་ཆགས་ས་སླེབས་པའི་སྐབས་སུ། དེ་ནས་ཁོང་གིས་ད་ཁ་དཔེར་ན་ཅིག་ཞག་གཅིག་ལ་ནི་དེ་ནས་སྤྱི་ལེ་གཉིས་དོན་རེད་བ་ད། སྤྱི་ལེ་གཉིས་དོན་རེད་བ། ཁོ་རང་ངོ་མ་ཅིག་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ། ཅིག་སྤྱི་འཐུས་མང་མོས་འོས་བསྡུའི་ཐོག་ནས་གནས་དབྱུང་བཏང་བས་ན་སྤྱི་འཐུས་མང་མོས་ཐོག་ནས་དཔེར་ན་ཐག་གཅོད་གནང་བ་གང་ཡིན་པ་དེ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པས་ངོས་ལེན་ཡོད་ན་རེད། ཁས་ལེན་བྱས་ན་རེད། མ་བྱས་ན་རེད་རོ། དེ་ལས་དཔེར་ན་ལམ་ཁ་བྱེད་ཐབས་མེད་པ་རོ། ཁོ་རང་བཀའ་བློན་ཁྲི་པ་ནས་མར་དགོངས་པ་ཞུས་ཚར་བའི་རྗེས་སུ་ད་ང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ལ་བཅའ་ཁྲིམས་ཐོག་ནས་དཀའ་ངལ་འཕྲད་པའི་སྐབས་སུ་ད་མི་མང་གིས་ཐག་གཅོད་བྱེད་དགོས་ཀྱི་རེད་ཟེར་ལབ་དུས་ཨ་ནི་སྤྱི་འཐུས་ཀྱི་དངོས་གནས་ཁོ་རང་སྤྱི་འཐུས་ཀྱི་སྐུ་དབང་དེ་ལ་ད་དེའི་སྐབས་སུ་འདི་སྤྲད་ཡོད་མ་རེད། ཆེ་མཐོང་རྩ་བ་ནས་སྤྲད་ཡོད་མ་རེད། རིན་ཐང་ཁྱོན་ནས་སྤྲད་ཡོད་མ་རེད་བ། རེད་བ། རིན་ཐང་སྤྲད་ཡོད་མ་རེད་བ། དེ་མ་ཚད་དེའི་སྐབས་སུ་ཟམ་གདོང་རིན་པོ་ཆེ་ཕྱག་ནས་མར་གསུངས་ཡོད་ཙང་བཅའ་ཁྲིམས་ཐོག་ནས་ང་ཚོ་དཀའ་ངལ་འཕྲད་དེ་ཡོང་གི་ཡོད་མ་རེད། ཆེས་མཐོའི་ཁྲིམས་ཁང་ནང་ལ་དངོས་གནས་ཁོ་རང་ཁྲིམས་ཞིབ་པ་རྫུན་མ་བཞག་བྱས་ནས་ང་ཚོ་ངའི་ཁ་ཁྱོད་རྣ་ལ་ནས་དཔེར་ན་ལོ་4་ལྷག་ཙམ་ཅིག་ག་དེ་འདྲ་ཅིག་འགྲོ་བ་རེད་བ། དེ་འགྲོ་དགོས་ཡའི་རྒྱུ་མཚན་ཁྱོན་ཆགས་ཀྱི་མ་རེད། ཟམ་གདོང་རིན་པོ་ཆེ་ཕྱག་ནས་དངོས་གནས་ཁོ་རང་མ། ཚིག་གཉིས་སུ་མ་གསུངས་ན་འགྲིག་གི་ཡོད་རེད། ཨོ་སྤྱི་འཐུས་མང་མོས་འོས་བསྡུའི་ཐོག་ནས་གནས་དབྱུང་བཏང་ཟིན་པ་རེད། དེ་ལ་ང་ཚོ་ངོས་ལེན་བྱེད་དགོས་ཀྱི་རེད། དེ་ལ་ཁས་ལེན་བྱེད་དགོས་ཀྱི་རེད། དེ་མ་གཏོགས་ལམ་ཁ་བྱེད་ཐབས་ཡོད་མ་རེད། དེ་གསུངས་ཚར་སོང་ན། རེད་བ། དེ་ནས་ང་ཚོ་ཆེས་མཐོའི་ཁྲིམས་ཁང་ནང་ལ་ཁྲིམས་ཞིབ་པ་མེད་པ་དཔེར་ན་ལོ་མང་པོ་ལྷག་དགོས་ཡ་གཅིག་ཆོལ་ཁ་གསུམ་གྱི་བར་ལ་ངའི་ཁ་དེ་ཁྱོད་རྣ་ལབ་དགོས་ཡ་གཅིག་དེ་ནས་ང་ཚོ་ད་ལྟ་བར་ན་ཉམས་པ་སླར་གསོ་ལབ་མཁན་དེ་ཚོགས་པ་དམིགས་ཡུལ་དཔེར་ན་དམིགས་ཡུལ་དེ་ལ་བཙུགས་བྱས་ནས་བཙུགས་པ་རེད་བ། དེ་བཙུགས་དགོས་ཡ་ལ་དགོས་པ་རྒྱུ་མཚན་ཁྱོན་ཆགས་དགོས་མ་རེད། དེའི་སྐབས་སུ་ང་ཚོ་དཀའ་ངལ་འདི་སེལ་འགྲོ་དགོས་རེད་བ། དེའི་སྐབས་སུ་དེ་ནི་ཟམ་གདོང་རིན་པོ་ཆེ་གསུངས་ཡོད་མ་རེད། ད་མི་མང་གིས་ཐག་གཅོད་བྱེད་དགོས་རེད། འོ་ད་དེ་འདྲ་བྱས་ནས་དེ་ནི་ད་ང་ཚོ་བཅའ་ཁྲིམས་ཐོག་ལ་དཀའ་ངལ་འཕྲད་པ་རེད་བ། དཀའ་ངལ་འཕྲད་པ་རེད་བ། ད་དེའི་སྐབས་སུ་དཔེར་ན་ང་ཚོ་ཆེས་མཐོའི་ཁྲིམས་ཁང་ནང་ལ་དངོས་གནས་ཀྱི་ཁྲིམས་ཞིབ་པ་གི་མིང་ཙམ་ཡང་མེད་པའི་སྐབས་སུ་རེད་བ། མིང་ཙམ་ཡང་མེད་པ་དང་། ཁྲིམས་ཞིབ་པ་སུམ་བརྒྱ་དཔེར་ན་ཅིག་སྤྱི་འཐུས་མང་མོས་འོས་བསྡུའི་ཐོག་ནས་གནས་དབྱུང་བཏང་ཟིན་པ་དེ་སྤེན་པ་ཚེ་རིང་གིས་ཧ་གོ་བཞིན་དུ། ཁོས་ཀྱི་ཁྲིམས་ཞིབ་དཔེར་ན་རྫུན་མ་དེ་ཚོའི་མདུན་ནས་དམ་འབུལ་ལེན་བྱས་ནས་ཁོ་སྲིད་སྐྱོང་ཡང་ཆགས་པ་ཡིན། དེའི་རྗེས་ལ་དེ་ནས་ཟླ་བ་ཚེ་རིང་སྤོབས་པ་སྐྱེས། དེ་ནས་ཁོ་རང་ཚོ་དཔུང་སྒྲིག་བྱས། དེའི་རྗེས་ལ་ཟུར་པ་དེ་ཚོ་ཡར་ལངས། རེད་བ། དེ་འདྲ་བྱས་ན་ང་ཚོ་དེ་ནས་ད་བཅའ་ཁྲིམས་ཐོག་ལ་དཀའ་ངལ་འཕྲད་བྱས་ནས་རེད་བ། ད་ཁ་ཚིག་ཉེ་ཆར་དཔེར་ན་ཟླ་བ་30་རྗེས་ལ་ད་ཅིག་ཁྲིམས་ཁང་དེ་གཙང་མ་གཙང་རྐྱང་ཆགས་རེད་མ་གཏོགས། དེ་འདྲ་ཅིག་ལྷག་པ་རེད་བ། དེ་ཙང་ད་ད་དུང་བཅའ་ཁྲིམས་གང་དུ་བཀོད་ཡོད་མ་རེད་ལབ་ཡིན་ཆོས་ར། དགེ་བཤེས་བློ་བཟང་ཕན་བདེ་མཆོག་དང་ད་ལྟ་ཨ་འབྲུག་ཚེ་བརྟན་གཉིས་ལ། དེ་ཙང་ལ་འདི་ལབ་མཁན་དེ་ཚོ་ཧམ་པ་ཚ་དྲགས་རེད། ད་བསོད་ནམས་རྡོ་རྗེ་ལབ་མཁན་ཁོ་རང་རེད། བསོད་ནམས་རྡོ་རྗེ་ལབ་མཁན་ཁོ་རང་ངོ་མ་བདེ་དོན་གྱི་སྐུ་ངོ་ཆེན་ཡིན་ལབ་རོགས། དེ་ཁོ་ཧ་གོ་གི་རེད་བ། བཅའ་ཁྲིམས་ཀྱི་འགྲོ་སྟངས་ཧ་གོ་གི་རེད། སྤྱི་འཐུས་ཀྱི་སྐུ་དབང་ཁོས་ཧ་གོ་གི་རེད་བ། སྤྱི་འཐུས་ཀྱི་དཔེར་ན་ཅིག་མང་མོས་འོས་བསྡུ་བཏང་ནས་གནས་དབྱུང་བཏང་ཟིན་པ་དཔེར་ན་རེད་བ། ཐུགས་ཐག་བཅད་པ་དེ་ལ་ནུས་པ་ག་ཚད་ཡོད་མེད། དེ་ལ་རིན་ཐང་ག་ཚད་ཡོད་མེད་དེ་བསོད་ནམས་རྡོ་རྗེ་ཧ་གོ་གི་ཡོད་ཀྱི་རེད་བ། ཧ་གོ་གི་ཡོད་ན། དེ་ནས་ཅིག་ཁོང་རང་ཚོ་དཔེར་ན་བློ་བཟང་ཕན་བདེ་མཆོག་ཡིན་ན་རེད། རེད་བ། དགེ་བཤེས་དཔེར་ན་ཨ་འབྲུག་ཚེ་བརྟན་མཆོག་རྣམ་པ་གཉིས་ལ་དེ་ནས་དཔེར་ན་བཅའ་ཁྲིམས་གོང་དུ་བཀོད་ཡོད་མ་ལ། ཁོང་རྣམ་པ་གཉིས་ཀྱིས་བཅའ་ཁྲིམས་གོང་དུ་མ་བཀོད་པའི་ཁོང་རྣམ་པས་ཕྱག་ལས་ག་རེ་གནང་ཡོད་རེད། བཅའ་ཁྲིམས་ཀྱི་དངོས་གནས་ཁོ་རང་ད་ཅིག་འབྲུ་དོན་དེ་ཚོ་ཇི་མ་ཇི་བཞིན་ཧ་གོ་གི་ཡོད་པ་ཡིན་ན། ཤེས་ཀྱི་ཡོད་ན། ད་དེ་འདྲ་རོ། དེ་ནས་ད་ལྟ་སྤྱི་བཏང་ཁོ་རང་ག་ལ་འདུག་ཅེས་མི་མང་ལ་ད་ཡང་ག་ལེ་ག་ལེ་མི་མང་གི་དཔེར་ན་ཀླད་པ་དཀྲུག་ཡ་དང་། ཅེས་མི་མང་ལ་གནོན་ཤུགས་སྤྲད་ཡ་དང་། མི་མང་ལ་འདི་བྱེད་ཡ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་རག་ཡ་གི་ཆེད་དུ་ཤར་ཕྱོགས་ཁུག་རྟ་ལབ་མཁན་དེ་ཁོ་ཐོན་ཡོང་གི་འདུག་བ། སྔོན་མ་མདོ་སྨད་ཀྱི་སྤྱི་འཐུས་ལ་ཡིན་ད། སྤྱི་འཐུས་མ་ཕིང་དེ། མི་ཁོ་རང་ལ་དངོས་གནས་ཁོ་རང་ཅིག་རང་ཚོད་ཟིན་ཐུབ་མཁན་མི་ཞིག་མ་རེད་བ། དངོས་གནས་ཁོ་རང་ཁོ་མདོ་སྨད་ཀྱི་དཔེར་ན། མི་མང་གི་དཔེར་ན་སྐུ་ཡི་སྐུ་ཚབ་ཏུ་གསུང་གི་གསུང་ཚབ་ཏུ་སྤྱི་འཐུས་ཡར་བསྐོས་བཞག་པའི་སྐབས་སུ་ཁོ་རང་གིས་ཐག་གཅོད་བྱས་པ་དེ་ལ་ཁོ་རང་ཚུགས་བརྟན་པོ་བཟུང་ཐུབ་དགོས་རེད་བ། དང་པོ་དཔེར་ན་ཅིག་སྤྱི་འཐུས་མང་མོས་འོས་བསྡུ་ཐོག་ནས་གནས་དབྱུང་བཏང་ནས་དཔེར་ན་ས་ཡིག་རྒྱག་མཁན་དེའི་ནང་ལ་ཡར་འཛུལ། དེ་ལས་རྗེས་ལ་ཡང་ཁོ་ལ་ཟུར་པ་དེ་ཚོ་གིས་དཔེར་ན་ཁོག་པ་འདྲ་བོ་རྒྱང་ག་རེ་བྱས་ན། དེ་ནས་ཡང་ཟམ་གདོང་རིན་པོ་ཆེ་དེ་ད་སྤྱིར་བཏང་ཁོ། དེ་ཁོ་ཚོ་ཁོ་ལ་ཁོག་པ་རྒྱག་མཁན་མང་པོ་བྱུང་ཡོད་རེད་བ། ཨོ་དེ་ནི་ཁོས་ད་ངས་ནོར་ཤག་ངའི་བསམ་བློ་བཏང་སྟངས་ནོར་ཤག་ད་ཡང་དེ་འདྲ་བྱས་ནས་ཨ་ནི་ཁོ་རང་ཕར་ཕྱོགས་ཕར་འགྲོ་རེད་བ། དེ་ཚོ་དང་ཁོ་རང་རང་ཚོད་མི་ཟིན་གྱི་བྱས་ཏེ། སྤེན་པ་ཚེ་རིང་ལ་དང་དོད་ཞེ་པོ་ཅིག་བྱས་ཤག་ཅིག་ཤར་ཕྱོགས་ཁུག་རྟ་ལབ་མཁན་དེ་བོད་ཀྱི་རྩ་དོན་དང་བོད་མི་རིགས་ལ་ཤ་ཚ་སེམས་ན་མེད་མཁན་གྱི་མི་ཅིག་ཡིན་པ་དེ་གསལ་པོ་ཞིག་ག་འདྲ་བྱ་དགོས་ལ། སྤེན་པ་ཚེ་རིང་ལབ་མཁན་དེ་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་ཁོ་རང་འཁྱོག་བཤད་བྱས་ནས་སྐད་རིགས་དེ་མི་རིགས་ཡོངས་སུ་རྫོགས་པ་ཁོ་མི་ཤེས་ནས་ཤེས་ཀྱི་ཡོད་མདོག་དང་ཚང་མ་འཁྱོག་བཤད་དང་ལོག་བཤད་བྱས་ནས་འགྲོ་བསྡད་པའི་སྐབས་སུ་རེད་བ། དེ་འདྲ་བྱེད་མཁན་མི་ཅིག་ཡང་བསྐྱར་ཡར་བཞག་དགོས་རེད། ད་ཁོས་ལབ་དགོས་རེད་ད། ཡང་བསྐྱར་ཡར་བཞག་དགོས་རེད། ད་ག་རེ་ལབ་དགོས་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ལབ་མཁན་དེ་བསམ་བློ་ཡག་པོ་ཞིག་བཏང་དང་། ད་བོད་མིའི་སྒྲིག་འཛུགས་ནང་ལ་ག་རེ་ག་རེ་ཆགས་བསྡད་ཀྱི་འདུག་ཟུར་པ་དེ་ཚོ་རེད། དེ་ནས་ཡར་དེ་ཉིད་ཀྱི་མི་དེ་ཚོ་ཚང་མ་དཔུང་སྒྲིག་བྱེད་ཡ། ད་ཡིན་ཆོག་དཔེར་ན་ལྷ་དང་སྲུང་མ་དེ་ཚོ་པུ་ར་བེད་སྤྱོད་བཏང་འགྲོ་གི་འདུག་ད། ཅིག་སྤེན་པ་ཚེ་རིང་ལ་དཔེར་ན་ཅིག་ཚིག་ཁོག་འདྲ་བོ་ཅིག་ད་ཕུལ་བ་རེད་ཟེར། དེ་གནས་ཆུང་གི་ཚིག་ཁོག་ཕུལ་བ་རེད་ལ། གནས་ཆུང་གི་ཚིག་ཁོག་ཕུལ་བ་དེ་ག་རེ་ཁོ་ལ་གང་ཡང་ཕན་མི་འདུག་གནས་ཆུང་ཁོ་ལ་དཔེར་ན་ཅིག་གནས་ཆུང་ཁོ་ལ་ཚིག་ཁོག་སྤྲད་པ་ཡིན་ན་རེད་བ། ཁོའི་ལག་པ་ལ་དཔེར་ན་ཚིག་ཁོག་གོན་པ་དེ་རེད་བ། དེ་ལ་ནུས་པ་སྐྱེད་མི་འདུག་ཁོ་ཅིག་ཡར་མར་དཔེར་ན་ཕྱིའི་རྒྱལ་ཁབ་དེ་ཚོ་ལ་སྐོར་སྐྱོད་འགྲོ་བའི་སྐབས་སུ་ཁོ་ལ་ཁ་ནོར་ཚིག་ནོར་མ་ཐེབས་ལ་ནི་ཕན་ཐོགས་མི་འདུག་རྒྱལ་རབས་དང་ལོ་རྒྱུས་ཐོག་ལ་འཁྱོག་བཤད་མ་བྱས་པ་ལ་ནི་ཕན་ཐོགས་མི་འདུག་དཔལ་འབྱོར་དཔེར་ན་ཅིག་ཉམས་པ་སླར་གསོ་བྱེད་དང་མི་ཉམས་གོང་འཕེལ་བྱེད་ལ་ནི་ཁོ་ལ་ཕན་ཐོགས་མི་འདུག་གནས་ཆུང་གི་ཚིག་ཁོག་དེ་ཁོ་ལ་གང་ཡང་ཕན་ཐོགས་མ་སོང་བ། རེད་བ། དཔལ་འབྱོར་བཀའ་བློན་ཡིན་ལབ་རེད། ད་ལྟ་ན་དཔལ་འབྱོར་ཐོག་ནས་རྦད་ཁོ་ར་ད་རྩ་བ་ཉིད་ནས་ག་བ་སླེབས་དུས་ནས་ཧ་གོ་གི་ཡོད་མ་རེད། ག་དུས་ནས་མེད་མེད་མུག་མུག་རྐྱང་རེད་བ། རེད་བ། ཆོས་རིག་བཀའ་བློན་ལབ་མཁན་དེ་ད་ཆོས་རིག་བཀའ་བློན་ལབ་ད་ད་ག་ས་མིང་ཙམ་གྱི་རེད་བ། དེ་ཚོ་ལ་ཁོ་ར་གཡོ་སྒྱུ་ཁྲམ་ཚོང་ཧམ་པ། སྲིད་དབང་སྒེར་འཛིན་ལབ་མཁན་གྱི་མི་དེ་དེ་འདྲ་ཅིག་ལབ་དགོས་རེད། སོ་སོ་ལ་འཇོན་ཐང་སྐར་མ་5་ཆོས་སྐྱབས་འགྲོ་སེམས་བསྐྱེད་དེ་ཚོ་མགོ་ནས་མཇུག་བར་དུ་ཧ་གོ་མི་གོ་མི་དེ་འདྲ་ཅིག་གི་དཔེར་ན་ད་ཅིག་ཆོས་རིག་བཀའ་བློན་ཡིན་ལབ་མཁན་ད་དེ་འདྲ་ཅིག་ད། ད་ཁོ་ལ་ཅིག་གནས་ཆུང་ཁོ་ལ་དཔེར་ན་ད་ཚིག་ཁོག་དེ་སྤྲད་བྱས་ནས་ཁོས་ཚིག་ཁོག་གོན་བྱས་ནས་ད་ང་ཚོ་གི་དཔེར་ན་ཚིག་ཁོག་དེ་ནུས་པ་འདྲ་བོ་ཅིག་ཐོན་གི་རེད་ཟེར་ལྟ་བསྡད་པའི་སྐབས་སུ་ཚིག་ཁོག་དེ་གོན་ལ་ད་དུང་སྡུག་རུ་ཆས་སོང་བ། རྒྱལ་རབས་དང་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱེད་ཡ་དཔེར་ན་ཅིག་དེའི་ཐོག་ལ་ནོར་བ་དང་འཁྲུལ་བ་དཔེར་ན་མང་རུ་མང་རུ་བཏང་ཡ་རེད། སྤྱི་ཚོགས་ནང་ལ་སྐད་ཆ་བཤད་པའི་སྐབས་སུ་ན་ཅིག་ཕན་ཚུན་དཔེར་ན་ཆོལ་ཁ་དང་ཉེ་རིང་བར་དུ་ཉེ་རིང་ཆགས་སྡང་གི་དཔེར་ན་གཏམ་བཤད་བྱས་ཏེ་མང་རུ་མང་རུ་འགྲོ་ཡ་རེད། བོད་ཀྱི་རྩ་དོན་སྒྲུབ་ས་ངོ་མ་སླེབས་པའི་སྐབས་སུ་འཇིགས་ཞུམ་ནས་རེད་བ། ཆགས་ནས་སྡང་ནས་དཔེར་ན་འཇིགས་ཞུམ་ཆགས་སྡང་གི་ཐོག་ནས་དེ་ནི་དཔེར་ན་ཅིག་སྐད་ཆ་བཤད་མ་ཐུབ་པ་བཤད་མ་དགོས་སར་དགྲ་དགའ་གཉེན་སྡུག་གི་སྐད་ཆ་བཤད་ནས་དགྲ་བོ་རྒྱ་མི་ལ་དཔེར་ན་ངོ་དགའ་དཔེ་ལེགས་འཁྲབ་ནས། རྒྱ་མི་ལ་དཔེར་ན་དེ་འདྲའི་དགྲ་བོ་འདུ་ཤེས་བཞག་གི་མེད། ད་དེ་འདྲ་བྱས་ནས་སྤེན་པ་ཚེ་རིང་གིས་དེ་ནི་ད་ལོ་5་དུས་ཁོས་ད་དེ་འདྲ་བྱས་ནས་འཁྱོལ་འགྲོ་དགོས་རེད་བ། ཤར་ཕྱོགས་ཁུག་རྟ་དཔེར་ན་ད་ཁོ་རང་ཞར་དེ་མེད་ན་ཁོས་མཐོང་གི་རེད་བ། འོན་ཏེ་མེད་ན་ཁོས་གོ་གི་ཡོད་རེད་བ། ད་དུང་ཁོས་མི་མང་དེ་ཚོ་གིས་ད་ཀླད་པ་དཀྲུག་ཡག་གི་ཆེད་དུ་ཡང་སྤེན་པ་ཚེ་རིང་ཡར་བཞག་དགོས་རེད། སྤེན་པ་ཚེ་རིང་ངས་སྒེར་སྒོ་ནས་ཁྱོན་ནས་མ་དགའ་བ་གི་རྩ་བ་ཉིད་ནས་མེད། ད་ཇོ་རིན་པོ་མེད། ཁོ་རང་གི་དཔེར་ན་སྒེར་གྱི་ཐོག་ལ་ཁོ་རང་ག་རེ་བྱས་ནས་བྱས་ང་ལ་ཇུས་གཏོགས་ཡོད་མ་རེད། ཁོ་སྲིད་སྐྱོང་གི་མིང་ཅིག་འཁྱེར་བྱས་ནས་ཁོ་བོད་མིའི་སྒྲིག་འཛུགས་ཀྱི་གླ་ཆ་ཟ། དེ་ནས་ཁོ་འཇོན་གྱི་མེད་ན་དཔེར་ན་ཅིག་དཔོན་པོ་གསུམ་བཞི་ཞིག་གི་དཔེར་ན་གོ་གནས་དེ་ཁོ་རང་གིས་ཕར་འཇུ། དེ་བྱས་དེ་ལ་ང་ཚོ་ བོད་ཀྱི་རྩ་དོན་ལ་གནོད་ཀྱི་ཡོད་རེད། བོད་ཀྱི་དཔེར་ན་དཔལ་འབྱོར་ལ་གནོད་ཀྱི་ཡོད་རེད། བོད་ཀྱི་ཆོས་ལ་གནོད་ཀྱི་ཡོད་རེད། རིག་གཞུང་ལ་གནོད་ཀྱི་ཡོད་རེད། དེ་ཚོ་ལ་སྤེན་པ་ཚེ་རིང་ཁོ་རང་གིས་ཟིན་མེད་པ་ན་མི་རེ་རེ་དཔེར་ན་དེ་རྐུབ་བཀྱག་རེ་རེ་སྒང་ལ་མི་རེ་རེ་སླེབས་ཡོད་རེད། དེ་ཚོ་ལ་དེ་ག་དུས་ནས་འུ་ཐུག་ནས་སྐད་ཆ་བཤད་དགོས་ཡ་ཡོད་མ་རེད་ཁོ། དུས་ཚོད་འདང་མི་འདུག་ཁ་སང་སྔོན་མ་ཡིན་ན་ད་ཁོ་ཅི་ཡིན་ན་ཁོ་ལས་འགུལ་སྤེལ་ཕྱོགས་ཐོག་རྩ་བ་ཉིད་ནས་ཁོ་འཐུས་ཤོར་འགྲོ་གི་མ་རེད། ད་དེའི་རྗེས་ལ་ཁོ་སྐད་ཤོར་གི་འདུག་བ། མཚམས་མཚམས་དུས་ཚོད་ཀྱི་འདང་མ་འདང་བྱས་ནས། དུས་ཚོད་མ་འདང་ཐོག་ལ་དཔེར་ན་དུས་ཚོད་མ་འདང་ནས་གལ་སྲིད་འཐུས་ཤོར་ཕྱིན་པ་ཡིན་འཐུས་ཤོར་ཕྱིན་པ་རེད། བསམ་བློ་བཏང་དགོས་རེད། དེའི་སྐབས་སུ་ཁོ་དུས་ཚོད་འདང་ས་རེད་དམ་མ་རེད། འཇོན་ས་རེད་དམ་མ་རེད། རེད་བ། འཇོན་གི་མེད་པ་ནས་དེ་ནི་ཁོ་རང་གི་དཔེར་ན་སྤྱི་འཐུས་རྣམ་པ་དེ་ཚོ་ལ་ཁོང་གི་ཕར་འདི་བྱེད་དགོས་རེད། ནུས་པ་མཉམ་སྤུངས་བྱེད་དགོས་རེད། ཁོ་རང་གི་དགའ་ས་ཁོ་རང་གི་ཉེ་ས། ཁོ་རང་ལ་དཔུང་སྒྲིག་བྱེད་ས་གི་མི་དེ་ཚོ་ཡིན་གཅིག་མིན་གཅིག་ཡར་སྐུ་ངོ་ལ་བཞག་དགོས་ལབ་ནས་ཁོ་ཨུ་ཚུགས་རྒྱག་དགོས་ཡ་ཡོད་མ་རེད། སྤེན་པ་ཚེ་རིང་ལགས་ཉིད་དེ་བོད་དངོས་གནས་ཁོ་རང་སྤྱི་པ་ལ་ཤ་ཚ་སེམས་ན་ཡོད་མཁན། བོད་མི་མང་ལ་དངོས་གནས་ཁོ་བོད་མི་རིགས་རེད་བ། བོད་མི་དངོས་གནས་ཁོ་རང་ཁོ་ཐུགས་སུ་བཅངས་ནས་ཁོ་ནས་ལས་འགུལ་སྤེལ་མཁན་གྱི་མི་ཅིག་ཡིན་ན། དེ་ཁོ་ཚོ་ཁོ་རང་གི་དཔེར་ན་ཅིག་དགའ་ས་གི་མི་དེ་ཚོ་གདམ་གི་མ་རེད། བོད་པ་སྤྱི་ལ་སུ་ཕན་ས་རེད། བོད་སྤྱི་པ་ལ་སུ་ཕན་ཐོགས་ས་རེད། འོ་དེ་འདྲ་བཏང་ནས་ཡར་བཀའ་བློན་དེ་ཡར་དཔེར་ན་འདེམས་བསྐོ་བྱེད་བཅུག་དགོས་རེད་བ། ཁོ་རང་གི་དགའ་ས་ཉེ་ས། འོ་ཁོ་རང་གི་དགའ་ས་ཉེ་ས་དེ་ཚོ་ད་ཡར་གདམ་དགོས་སོ། ཁོ་རང་གི་དགའ་ས་ཉེ་ས་དེ་ཚོ་ག་ལ་འདུག་ང་ཚོ་བཅའ་ཁྲིམས་ཐོག་ནས་དཔེར་ན་བཅའ་ཁྲིམས་མགོ་ནས་མཇུག་བར་དུ་དཔེར་ན་ཅིག་རྩིས་མེད་བཏང་མཁན་དང་རྡོག་རོལ་བཏང་མཁན་དེ་ནང་ལ་ཡོད་རེད་བ། དེ་ན་ཡོད་མཁན་དེ་ཚོ་ན་དུས་ནམ་དུ་ཡང་ང་ཚོ་དེ་བྱེད་ཐུབ་ཀྱི་མ་རེད་བ། རེད་བ། དེ་སོང་ཙང་ད་ཅི། ཤར་ཕྱོགས་ཁུག་རྟ་ཁོ་རང་ཤར་དུ་མེད་ན་ཡག་པོ་ལྟ་དགོས་རེད་ད། ཨ་རི་གི་ཐོག་ནས་རོགས་སྐྱོར་དེ་ཆད་བསྡད་ཡོད་རེད། ཁེ་ན་ཌ་གི་རོགས་སྐྱོར་དེ་ཆད་ཡོད་རེད། དེ་མ་ཡིན་པ་དེ་ནས་ད་ང་རང་ཚོ་དངོས་གནས་ཁོ་རང་དང་པོ་དཔེར་ན་ཅི་སྔོན་མ་བཀའ་ཤག་སྐབས་15་པ་དཔེར་ན་སྲིད་ཟུར་བློ་བཟང་སེང་གེ་མཆོག་སྐབས་སུ་དཔེར་ན་ད་ཅི་དངོས་གནས་ཁོ་རང་སྐུ་ངལ་སྐྱོན་བྱས་ནས་དེའི་སྐབས་སུ་དཔལ་འབྱོར་ཡག་ཐག་ཆོད་བཟོས་བཞག་རྒྱུ་དེ་ད་སྤེན་པ་ཚེ་རིང་ཁོ་རང་སླེབས་བྱས་ནས་ཚང་མ་དཔེར་ན་སོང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 ་མ་གཏོགས་ད་ཚུར་དཔེར་ན་ཡོང་སྒོ་ཅི་ཡོད་མ་རེད། ཡོང་ཆོག་ཅི་ཡོད་མ་རེད། དེ་ཚོ་ཚང་མ་བསམ་བློ་ཡག་པོ་བཏང་དགོས་རེད། ཅི། ཤར་ཕྱོགས་ཁུག་རྟ་ཁོ་རང་མདོ་སྨད་རེད། ཁོ་རང་ཨ་མདོ་རེད། ཨ་མདོ་ཡིན་པའི་རྒྱུ་མཚན་ཡིན་ཁོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དོ། དེ་རྒྱབ་སྐྱོར་དེ་རྒྱབ་སྐྱོར་ཡང་དག་པ་མ་རེད་ད། རྒྱབ་སྐྱོར་དེ་འདྲ་བྱེད་ཡ་དེ། རེད་བ། ཅི་བོད་མི་རིགས་ལ་དངོས་གནས་ཆོལ་ཁ་གསུམ་ཆ་ལ་དཔེར་ན་ཕན་ཐོགས་ཡས་མི་ཞིག་ང་ཚོ་སྲིད་སྐྱོང་ལ་ཡར་དཔེར་ན་སླེབས་ན་བསམ་བསམ་གྱི་ཚང་མས་རེ་བ་བྱེད་ཀྱི་ཡོད་རེད་མ་གཏོགས། ངའི་ཕ་ཡུལ་གཅིག་པ་ཅིག་ཡར་སླེབས་ན་དྲན་གྱི་ཡོད་མ་རེད། རེད་བ། དེ་ངོ་མ་བྱས་རེད། སྤེན་པ་ཚེ་རིང་ཁོ་ཡར་བཞག་མཁན་དེ་ག་ལོག་འདུག་ཁོ་རང་ཚོ་གི་དཔེར་ན་ཕྱོགས་ཞེན་ཐོག་ནས་བཞག་རེད། ཁོ་རང་ཚོ་གི་དཔེར་ན་སྤེན་པ་ཚེ་རིང་ལ་ཁོ་རང་ཚོ་གི་དཔེར་ན་ཅིག་གྲོགས་པོ་དགའ་བོ་ཉེ་བོ་ཡིན་པའི་རྒྱུ་མཚན་ཁོ་ཡིན་ནའི་ཡང་རྐུབ་བཀྱག་སྒང་ལ་ཡར་བཞག་པ་རེད། རེད་བ། རྐུབ་བཀྱག་སྒང་ལ་དཔེར་ན་དགའ་བོ་ཉེ་བོ་གི་དཔེར་ན་ཚུལ་དུ་བཞག་པ་ནང་བཞིན་གྱི་ལས་འགུལ་མ་གཏོགས་ཁོང་ཚོ་གི་ཁོ་རང་གི་དཔེར་ན་ཅིག་ཆོལ་ཁ་གསུམ་ཆ་ལ་ཕན་ཐོགས་ཡས་ཀྱི་ལས་འགུལ་རྩ་བ་ཉིད་ནས་ཁོ་རང་སྤེལ་མ་སོང་ཁོས། ད་དུང་ཡང་ཁོས་ཁམས་པ་ལ་དངོས་གནས་ཁོ་རང་དགྲ་གི་འདུ་ཤེས་འདྲ་བོ་བཞག་བྱས་ནས་ཁོས་ག་དུས་ན་ཁམས་པས་ཀྱི་འགྲིག་གི་མེད་ན་ཁམས་པས་བྱེད་ཀྱི་མེད་ན་ཁམས་པས་རེག་གི་མེད་ན། དེ་སོང་ཙང་ད་ཅིག་ཞེ་དྲག་ཞེ་དྲག་སྐད་ཆ་མང་པོ་མང་པོ་བཤད་མི་བྱེད་གལ་མི་འདུག་ཨ་ནི་བོད་མི་སྒྲིག་འཛུགས་ལབ་མཁན་དེའི་ནང་ལ་ཡོད་པའི་མི་དེ་ཚོ་ཚང་མ་དཔུང་སྒྲིག་བྱེད་ཡ་རེད། ལྷ་སྲུང་མ་ཡོངས་ཀྱིས་ཡོངས་སུ་སྐྱོབ་པ་དེ་ནས་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ཚིག་གོ་འདྲ་བོ་སྤྲད། ད་ཚིག་གོ་དེ་ག་རེ་ཕན་ཐོགས་པ་རེད། ཚིག་གོ་དེ་ག་རེ་དེ་ཝེ་ཌིང་རིང་རེད་བས། ཆང་ས་རྒྱག་ཡ་གི་ཚིག་གོ་སྤྲད་རེད་བས། ཆང་ས་རྒྱག་ཡིན་ན་ཧ་མ་གོ། དེ་མ་གཏོགས་སྤེན་པ་ཚེ་རིང་གི་ཚིག་གོ་གོན་དེ་ལས་ནུས་པ་བཏོན་པ་ཅིག་ངས་མཐོང་མ་སོང་། སྤེན་པ་ཚེ་རིང་གིས་དཔེར་ན་ཅིག་གནས་ཆུང་གི་ཚིག་གོ་གོན་བྱས་ནས་ཁོས་ཀྱི་བོད་ཀྱི་རྩ་དོན་ལ་དམིགས་བསལ་གྱི་དཔེར་ན་ནུས་པ་ནི་གས་ཐོན་ཡོད་མ་རེད། རེད་བ། ཁོས་ཀྱི་ཚིག་གོ་གོན་བྱས་ནས་ཅིག་ཆོལ་ཁ་གསུམ་ཆ་གི་དཔེར་ན་ནུས་པ་སྤུངས་ཡ་ལ་ནི་ཁོས་ཀྱི་ལས་འགུལ་གང་ཡང་སྤེལ་ཐུབ་མ་སོང་། ཁོས་ཀྱི་ཚིག་གོ་གོན་བྱས་ནས་བོད་ཀྱི་དཔལ་འབྱོར་ཐོག་ལ་ཁོ་རང་དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་བསྡད་པའི་སྐབས་སུ་དཔལ་འབྱོར་ཐོག་ལ་ཅིག་ཉམས་པ་སླར་གསོ་བྱེད་པ་ནི་མི་ཉམས་གོང་འཕེལ་བྱེད་ལ་ཁོས་ཕན་ཐོགས་མ་སོང་། ཡིན་ནའི་ཁོ་རང་ཕྱིའི་རྒྱལ་ཁབ་ལ་དཔེར་ན་སྐོར་སྐྱོད་ཅིག་འགྲོ་བསྡད་པའི་སྐབས་སུ་འཆམ་འཆམ་ཅིག་ལ་འགྲོ་བ་ཙམ་མ་གཏོགས་དངོས་གནས་ཁོ་རང་བོད་ཀྱི་རྩ་དོན་སྒྲུབ་ས་ལ་དཔེར་ན་ཅིག་སྐད་ཆ་བཤད་ས་ལ་སླེབས་པའི་སྐབས་སུ་ཁོས་ཀྱི་སྐད་ཆ་བཤད་མ་ཐུབ་རེད། དེ་ལ་དཔེར་ན་ཁོ་ལ་ཅིག་འཇིགས་པ་མེད་པ་ཞུམ་པ་མེད་པ་ཆགས་པ་མེད་པ་སྡང་བ་མེད་པའི་སྒོ་ནས་དཔེར་ན་གཏམ་བཤད་བྱེད་ཀྱི་ནུས་པ་དེ་འདྲ་ཚིག་གོ་ཁོ་ལ་སྤྲད་ཐུབ་མི་འདུག་དེ་ནས་ད་ཚིག་གོ་གོན་ནས་ག་བྱེད་བ་ད། ད་དུང་ཁོ་གནས་ཆུང་གི་གནང་བ་རེད་ཟེར། གནས་ཆུང་གིས་ཅིག་བྱས་རེད། སྲུང་མ་གིས་བྱས་པ་རེད། སྲུང་མ་བྱས་པ་རེད། སྲུང་མ་བྱས་པའི་ཚིག་གོ་ཡིན་ན་ཁོ་ལ་ནུས་པ་དམིགས་བསལ་མེད་ན་སྲུང་མ་བྱས་པའི་ཚིག་གོ་ཡིན་ན་ག་རེ་ཕན་ཐོགས་ཡོད་དེ། ག་ལ་ག་རེ་ཡོད་རེད། གཅིག་པ་གཅིག་རྐྱང་རེད། ཚོང་ཁང་ནས་ཉོས་ནས་དཔེར་ན་ཚིག་གོ་བཏགས་བསྡད་པ་དེ་གཅིག་པ་གཅིག་རྐྱང་རེད། དེ་ལ་ནུས་པ་གང་ཡང་ཡོད་མ་རེད། དེ་ཚོ་ད་ག་ཚད་རེད། ད་ཅིག་སྲུང་མ་ལ་ནི་ཅིག་ལྷ་མེད་ན་ཡིན་མདོག་མདོག་ཅིག་རེད་བ། ཡར་འཁྲབ་ཀྱི་ནས་མར་འཁྲབ་ཀྱི་ནས་དེ་ནི་ད་ག་རེ་བྱས་ན་ཁོ་རང་ཚོ་འདོད་པ་རེད། མི་མང་ཉུང་ཆུང་དེ་ཚོ་ཁོ་རང་ཚོ་གི་ད་རེད་བ། མགོ་སྐོར་ག་རེ་བཏང་བཏང་རེད། མགོ་སྐོར་བཏང་རེད་བ། དེའི་ཁོ་ཚོ། སྤེན་པ་ཚེ་རིང་གི་འཇོན་མི་འདུག་སྤེན་པ་ཚེ་རིང་གི་བྱེད་མི་འདུག་ལབ་དུས། ད་གནོན་ཤུགས་ཆེན་པོ་ཅིག་སླེབས་ཡོང་ས་རེད་བསམ་ས་བྱེད་དུས། ཡིན་ནའི་ཡར་དཔེར་ན་ཟུར་པ་དེ་ཚོ་དང་དེ་ནས་ཡར་བོད་མི་སྒྲིག་འཛུགས་ནང་ཡོད་ཆོག་གི་མི་ངན་དེ་ཚོ་གི་དེ་ནས་སྲུང་མ་མཉམ་དུ་ད། ཁོང་ཚོ་གི་ད་འདི་བྱེད་རེད་བ། གཉེན་སྒྲིག་བསྒྲིགས་ནས། འོ་ད་སྤེན་པ་ཚེ་རིང་ཁྱོད་ཀྱི་དངོས་གནས་ཅིག་ཚིག་ཁོག་ཅིག་སྤྲད་བྱས་ནས་ཁྱོད་ཀྱིས་ཅིག་ལབ་ཤོག་ད་ཁོས་ཞུ་བའི་འཇོན་གི་འདུག་ཁོས་ཞུ་བའི་ག་སོང་ན་མི་མང་དེ་ཚོ་ཏོག་ཙམ་ཁ་བཙུམ་འགྲོ་གི་རེད། སྲུང་མ་ལ་ཡིད་ཆེས་བྱེད་ཀྱི་རེད། དེ་མ་གཏོགས་ད་གནོན་ཤུགས་ཆེན་པོ་ཞིག་རག་འདུག་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་ཡ་དང་དེ་ནི་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་རྒྱ་ནག་ལ་དཔེར་ན་ཅིག་ངོས་འཛིན་བྱེད་ཡ་གི་དཔེར་ན་ཐོབ་ཐང་ཡོད་མདོག་མདོག་གི་སྐད་ཆ་བཤད་ཡ་དེ་དེ་སྔོན་མ་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ཁོ་རང་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་བཅས་དེ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ངོས་ནས་སློབ་མ་ཅིག་ནང་པ་དེ་མ་ཡིན་པ་དེ་ནི་དད་པའི་རྗེས་སུ་འབྲངས་པའི་རོ་རྗེས་འབྲང་གི་སློབ་མ་དེ་ཚོ་ལ་མ་གཏོགས་རྒྱ་ནག་ལ་དང་རྩ་བ་ཉིད་ནས་ཁོ་རང་བྱུང་ན་འབྲེལ་བ་ཁོ་རང་ཇུས་གཏོགས་བྱས་ནས་མེད་གསུངས་ཚར་བ་དེ་ཚོ་སྤེན་པ་ཚེ་རིང་གིས་ཡིན་ན་ལོག་བཤད་འདྲ་པོ་འཁྱོག་བཤད་འདྲ་བྱས་བསྡད་པའི་སྐབས་སུ་ད་སྤེན་པ་ཚེ་རིང་ཁོ་རང་ལ་ཏོག་ཙམ་འདྲ་ཅིག་ད་གནོན་ཤུགས་ཆེན་པོ་སླེབས་འདུག་བསམ་ཚར་འདྲ་བོ་བྱས་ནས་དེ་ནི་ཁོས་ད་གནས་ཆུང་མཉམ་པོ་དེ་ནི་གྲོགས་པོ་སྒྲིག་རེད་བ། རེད་བ། གྲོགས་པོ་སྒྲིག་བྱས་ནས་དེ་ནི་ཁོ་ལ་ཚིག་ཁོག་རག་རེད་བ། དེ་མ་གཏོགས་གནས་ཆུང་གི་ཚིག་ཁོག་དེ་ཚིག་ཁོག་གནང་ཡས་ཁ་ར་ཁོ་ཚོ་གནས་ཆུང་གི་དངོས་གནས་ཁོ་ར་ཅིག་གཞན་སེམས་ཤེས་པའི་མངོན་ཤེས་ཀྱི་རྐྱེན་བྱས་ནས་སྤེན་པ་ཚེ་རིང་ལབ་མཁན་དེ་དངོས་གནས་ཁོ་ར་ཧ་ལས་ཀྱི་དཔེར་ན་གཞན་དོན་སྒྲུབ་པའི་གི་ནུས་པ་ཆེན་པོ་ཡོད་པ། ཁོ་ལ་དངོས་གནས་ཁོ་ར་བོད་མི་རིགས་ལ་ཤ་ཚ་སེམས་ལ་ཡོད་མཁན། མི་ཡང་དག་པ་ཅིག་ཡིན་མཁན་ཅིག་མངོན་ཤེས་ཀྱི་ཐོག་ནས་ད་ཅིག་རེད་བ། དེ་ཡང་དཔེར་ན་ཚིག་ཁོག་དེ་གི་སྤེན་པ་ཚེ་རིང་སྲུང་སྐྱོབ་བྱེད་ཡ། སྤེན་པ་ཚེ་རིང་གིས་དཔེར་ན་ལས་འགུལ་ག་རེ་སྤེལ་བ་ན་དེ་ལ་ནུས་པ་ཐོན་ཡ་གི་ཆེད་དུ་དཔེར་ན་ཚིག་ཁོག་དེ་གནང་བ་ཡིན་ན་ནུས་པ་གང་ཡང་ཐོན་མ་སོང་བ། ནུས་པ་གང་ཡང་ཐོན་མ་སོང་བ་དེ་ག་རེ་བསྟན་དགོས་རེད། ཚིག་ཁོག་དེ་ལ་སྐར་མ་5་ཅིག་ནུས་པ་མེད་པ་བསྟན་དགོས་ར། དེ་གཅིག་པ་གཅིག་རྐྱང་རེད། མི་དཀྱུས་མ་གི་ཆང་ས་རྒྱབ་པའི་ཁོ་ཚོ་ཚིག་ཁོག་ཡོད་ཀྱང་གནས་ཆུང་མཉམ་པོ་ལ་དཔེར་ན་སྤེན་པ་ཚེ་རིང་ཆང་ས་ལ་རྒྱག་ཡིན་རྒྱུ་མ་རེད་བ། ཆང་ས་རྒྱག་པ་ནི་ཁྱོ་ག་སྐྱེ་དམན་གཉིས་ཀྱི་བར་དུ་གི་འབྲེལ་བ་དེ་ཡག་པོ་ཅིག་བསྡད་པ་ན་དེ་ཕྱི་ལོགས་ཞེ་དྲག་ཇུས་གཏོགས་ཡོད་མ་རེད། སྤེན་པ་ཚེ་རིང་ལ་གནས་ཆུང་གིས་དཔེར་ན་ཚིག་ཁོག་གནང་བ་རེད། ཚིག་ཁོག་དེ་ག་རེ་བྱས་ད་ཚིག་ཁོག་གི་ནུས་པ་ག་རེ་ཐོན་རེད། ཚིག་ཁོག་གི་ནུས་པ་ག་རེ་ཐོན་རེད། ང་རང་ཚོ་དངོས་གནས་ཁོ་རང་ཅིག་ནམ་རྒྱུན་ཡིན་ན་དཔེར་ཅིག་ལྷ་བླ་མའི་གི་དཔེར་ན་བྱིན་རླབས་དང་སྲུང་མ་དཔེར་ན་ཅིག་རོ་དངོས་གྲུབ་རག་ལབ་པའི་སྐབས་སུ་མི་དེ་ལ་དངོས་གནས་ཁོ་རང་ཅིག་ལས་འགུལ་སྤེལ་ཕྱོགས་དེ་ལ་བསོད་ནམས་ཆེ་རུ་འགྲོ་ཡ་ནུས་པ་ཆེ་རུ་འགྲོ་ཡ། ད་སྤེན་པ་ཚེ་རིང་གིས་དཔེར་ན་ཅིག་གནས་ཆུང་གི་ཚིག་ཁོག་དེ་གོན་བྱས་ནས་ཁོ་ག་རེ་ཕན་ཐོགས་སོང་། ཁོ་དཔེར་ན་ཆ་བཞག་པ་ན་སྲིད་སྐྱོང་ལེན་པ་སྐབས་སུ་ཡར་མར་དཔེར་ན་སྐོར་སྐྱོད་འགྲོ་བའི་སྐབས་སུ། འཇིགས་པ་མེད་པ་ཞུམ་པ་མེད་པ་ཆགས་པ་མེད་པ་སྡང་བ་མེད་པ། འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ། ད་ལྟ་བར་དུ་བོད་མི་ས་ཡ་གཅིག་ལྷག་ཙམ་དཔེར་ན་སྲོག་འཕྲོག་གི་ཡིན་པ། ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན་དེ་རྒྱ་མི་ཡིན་པ། དངོས་གནས་ཁོ་ཡང་དངོས་ཡོད་དཔེར་ན་གནས་ཚུལ་ཤེས་ས་ལ་སླེབས་པའི་སྐབས་སུ། རྒྱ་ལ་དཔེར་ན་དགྲ་བོ་གི་འདུ་ཤེས་མེད་ལབ་མཁན་དེ་གནས་ཆུང་གི་ཚིག་ཁོག་དེ་ཡི་ནུས་པ་རེད་བས། ཁོ་རང་དཔེར་ན་སྲིད་སྐྱོང་གི་དཔེར་ན་ད་ངོ་བོའི་སྒོ་ནས་འགྲོ་བའི་སྐབས་སུ། ད་ཁོ་དཔལ་འབྱོར་བཀའ་བློན་བྱས་ལ་དཔེར་ན། གནས་ཆུང་དཔེར་ན་ཁོ་ལ་ཚིག་ཁོག་གཡོག་བྱས་ནས་ཁོ་དཔལ་འབྱོར་བཀའ་བློན་ཡིན་པའི་རྒྱུ་མཚན་གྱིས་ཁོས་ཀྱི་ང་རང་ཚོ་གི་དཔེར་ན་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་གང་ཡིན་པ་དེ་ཉམས་པ་སླར་གསོ་བྱེད་ཡ་མི་ཉམས་གོང་འཕེལ་གྱི་དཔེར་ན་ནུས་པ་བཏོན་ཡས་ཀྱི་ཆེད་དུ་རོ་བ་གནས་ཆུང་གི་ཚིག་ཁོག་བསྐོན་ཡོད་ན། དེ་ནས་ད་ང་ཚོ་ད་ལྟ་དཔེར་ན་བོད་མི་སྒྲིག་འཛུགས་ཀྱི་ནང་ལྟ་དང་དཔལ་འབྱོར་གྱི་གནས་སྟངས་ག་འདྲ་ཆགས་ཤག་དེ་ནས་ཁོ་ད་ཆོས་རིག་བཀའ་བློན་གྱི་ཐོག་ནས་དེ་ནས་ཁོ་གནས་ཆུང་གི་དཔེར་ན་ཅིག་ཚིག་ཁོག་བསྐོན་བྱས་ནས་ཁོ་ཆོས་རིག་བཀའ་བློན་གྱི་མིང་འཁྱེར་དུས་རོ། ད་ཆོས་ཀྱི་ཐོག་ནས་རོ། མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཁོས་ག་རེ་བྱས་ཡོད་རེད། ཁོ་རང་གི་སྐྱབས་འགྲོ་སེམས་བསྐྱེད་དེ་དཔེར་ན་ཧ་གོ་གི་མ་རེད་ལབ་ན་ཕལ་ཆེར་ཕར་ད་ང་ཕལ་ཆེར་རྫུན་མ་ཡིན་གྱི་མ་རེད། དེ་འདྲ་སོང་ཙང་ད་ཅིག་བསམ་བློ་ཡག་པོ་ཞིག་བཏང་དང་ད་དུང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དགོས་རེད། ཤར་ཕྱོགས་ཁུག་རྟ་ལབ་མཁན་འདུག་ཨ། དེ་སྔོན་མ་མདོ་སྨད་ཀྱི་སྤྱི་འཐུས་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་རེད། དེ་ད་ལྟ་བཅའ་ཁྲིམས་མགོ་ནས་མཇུག་བར་དུ་དཔེར་ན་མགོ་མཇུག་ལོག་པའི་སྐབས་སུ་ཁོ་རང་དེའི་ནང་ལ་མགོ་གཉིས་མ་འཁྲབ་བསྡད་མཁན་རེད་ད། དང་པོ་ང་ཚོ་དངོས་གནས་སྤྱི་འཐུས་མང་མོས་འོས་བསྡུ་ཐོག་ནས་གནས་དབྱུང་བཏང་འདུག་དཔེར་ན་ས་ཡིག་རྒྱག་བྱས་ནས་ད་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ཕུད་དགོས་ཀྱི་འདུག་ལས་ཀ་བྱེད་སྟངས་འགྲིག་མི་འདུག་ཟེར་ལབ་དེ་ཁོ་ཚོ་ཁོས་ས་ཡིག་རྒྱག་པ་རེད། རྗེས་ལ་ཁོ་རང་གིས་ད་བསམ་བློ་འགྱུར་བ་ད་འགྲིག་མི་འདུག་ངས་དེ་ཏོག་ཙམ་བྱུང་མི་འདུག་ངས་བསམ་བློ་ཡག་པོ་ཞིག་མ་བཏང་ཅིག་ཅིག་ཅིག་ཡར་མར་བྱས་ནས་ཨ་ནི་ཕར་ཕྱོགས་ལ་ཕར་འཁྲབ་ར། ཤར་ཕྱོགས་ཁུག་རྟ་ལབ་མཁན་མི་དེ་འདྲ་བྱེད་ར་བ། ཁོ་རང་མདོ་སྨད་ཀྱི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན་པ་བྱས་ལ་ཁོ་རང་གིས་རང་ཚོད་ཟིན་ཐུབ་ཡོད་མ་རེད། རང་ཚོད་ཟིན་ཐུབ་ཡོད་མ་རེད། ཡ། མི་ཕར་ཕྱོགས་ཀྱིས་ག་རེ་བྱེད་བྱེད་ག་པར་འཐེན་འཐེན་ག་པར་ཁྲིད་ཁྲིད། དེ་འདྲ་མི་བྱེད་ར་བ་ཤར་ཕྱོགས་ཁུག་རྟ་ལབ་མཁན་དེ། དེ་ནས་ཁོ་ཕར་ཕྱོགས་ཕར་འགྲོ། དེ་ནས་རྣམ་རྒྱལ་ཚིགས་བཅད་མཉམ་པོ་དཔུང་སྒྲིག་བྱས་ནས། དེ་ནས་ང་ཚོ་ད་ཅིག་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བྱང་ཨ་རི་གི་དཔེར་ན་སྤྱི་འཐུས་གཅིག་དང་བཅས་པའི་ང་རང་ཚོ་གི་ད་ཅིག་སྐྱབས་མགོན་རིན་པོ་ཆེ་མཐོང་གྲོལ་ཆེན་པོའི་མདུན་ནས་དམ་འབུལ་བྱེད་མཁན་དེ་ཚོ་ལ། ད་ཅིག་གཞི་མེད་སྐྱོན་འཛུགས་བྱེད་ཡ། མ་ཉེས་ཁ་གཡོག་བྱེད་ཡ། ཆེད་དུ་དེ་ནས་ཁོ་རྣམ་རྒྱལ་ཚིགས་བཅད་མཉམ་པོ་ལ་དཔུང་སྒྲིག་བྱས་ནས། ཨེ་ནས་རྣམ་རྒྱལ་ཚིགས་བཅད་གཏམ་ངན་ལུང་པ་གང་བཤད་ཡིན་པ་དེའི་སྐབས་སུ། སྐྱབས་མགོན་རིན་པོ་ཆེ་མཐོང་གྲོལ་ཆེན་པོའི་མདུན་ནས་དམ་འབུལ་བྱས་པ་དེ་དམ་འབུལ་ཡང་དག་པ་ཆགས་ཀྱི་མེད་པ་དེ། རྒྱ་གར་གྱི་དཔེར་ན་ས་རྡུལ་འབར་བ་འདྲ་བོ་ཅིག་གིས་དཔེ་བཞག་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་མདོག་མདོག་གིས། ཅེས་ང་ཚོ་གི་སྤྱན་རས་གཟིགས་པ་སྐུ་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་དུས། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་དེ་ལ། རྣམ་རྒྱལ་ཚིགས་བཅད་ཀྱིས་རྒྱ་གར་གྱི་ས་རྡུལ་འབར་བ་ཅིག་ལ་དཔེ་བཞག་བྱས་ནས་སྐྱབས་མགོན་རིན་པོ་ཆེ་མཐོང་གྲོལ་ཆེན་པོ་དེ་མདུན་ནས་དཔེར་ན་དམ་འབུལ་ལེན་མཁན་དེ་ཚོ་དམ་འབུལ་ཡང་དག་པ་ཆགས་ཀྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་ཁོང་ཚོ་སྤྱི་འཐུས་ཡང་དག་པ་ཆགས་ཀྱི་ཡོད་མ་རེད། ཁོང་ཚོ་སྤྱི་འཐུས་ཆགས་ཡ་ལ་ཟླ་བ་ཚེ་རིང་གི་མདུན་ནས་དམ་འབུལ་ལེན་དགོས་རེད། ནས་དཔེར་ན་ཅིག་ གནོན་ཤུགས་སྤྲད་མཁན་ནང་ལ་རོ། རྣམ་རྒྱལ་ཚེ་རྒྱལ་ལབ་མཁན་གྱི་སྐྱེ་དམན་དེ་ཆ་ལ་དེའི་སྐབས་སུ་ད་ལྟ་འདི་ཡོད་བ། ཤར་ཕྱོགས་ཁུག་རྟ་ལབ་མཁན་གྱི་དེ། ཁོང་ཚོ་གཉིས་ཀྱིས་དཔུང་སྒྲིག་བྱས་ནས་ང་ཚོ་གི་དཔེར་ན་ཅིག་སྤྱི་ཚོགས་ནང་ལ་གཏམ་ངན་ལུང་པ་གང་ཁོས་བསྐྱངས་ཡིན་པ། ད་ལྟའི་ཁོས་ལག་གཅིག་ཏུ་ཁོས་སྐད་ཆ་བཤད་ཤུགས་ཀྱིས་ངས་ཕྱོགས་བཞི་མཚམས་བརྒྱད་ག་བ་ལ་བལྟས་པ་ན། ཁྱོད་བལྟས་པ་ན་ག་རེ་ཧ་ལས་ཡོད་རེད། ཁྱོད་ག་རེ་རེད། མི་ངན་ཁྱོད་ག་རེ། ཁྱོད་རང་རང་ཚུགས་བཟུང་མི་ཉན་མི་ཅིག་རེད། ཁྱོད་རང་རང་ཐག་མི་ཆོད་མཁན་གྱི་མི་ཅིག་རེད། ཁྱོད་ཀྱི་ཕྱོགས་ནས་དཔེར་ན་ཅི་སྤེན་པ་ཚེ་རིང་ལ་ཡང་བསྐྱར་དཔེར་ན་ལོ་5་ཡི་དཔེར་ན་སྲིད་སྐྱོང་མཐོང་གི་ཡོད་པ་ན། དེ་ང་ཚོ་བོད་རིགས་སྤུན་ཟླ་གི་དཔེར་ན་ཐག་གཅོད་བྱས་ཡོད་མ་གཏོགས་ཁྱོད་ཐག་གཅོད་བྱས་གལ་མ་རེད། མདོ་སྨད་ཀྱི་སྤྱི་འཐུས་ལངས་གི་ཡོད་མ་རེད། རོ། མདོ་སྨད་ཀྱི་སྲིད་སྐྱོང་བསྐོ་གི་ཡོད་མ་རེད། རོ། མདོ་སྨད་ཀྱི་སྲིད་སྐྱོང་བསྐོ་གི་ན་ཁྱོད་རང་ཚོ་སྤེན་པ་ཚེ་རིང་བསྐོས་བྱས་འགྲིག་རེད། ཁྱོད་རང་ཚོ་ཕ་ཡུལ་གཅིག་པ་དེ་འགྲིག་གི་ཡོད་མ་རེད། དེ་ང་ཚོ་དངོས་གནས་ཆོལ་ཁ་གསུམ་ཆ་ལ་དངོས་གནས་ཁོ་ར་གཅིག་བོད་རིགས་སྤུན་ཟླ་ཤ་ཚ་སེམས་ནད་ཀྱི་དཔེར་ན་གཅིག་འདུ་ཤེས་དཔེར་ན་ཐུགས་སུ་བཅངས་ཐུབ་མཁན་གྱི་མི་གཅིག་དགོས་ཀྱི་ཡོད་རེད། དེ་ང་ཚོ་སྤེན་པ་ཚེ་རིང་མཐོང་གི་ཡོད་མ་རེད། ལོ་5་སྤེན་པ་ཚེ་རིང་ལ་གོ་སྐབས་རག་ཡོད་རེད། རོ། ཆོལ་ཁ་གསུམ་གཅིག་གཅིག་ཏུ་སྒྲིལ་ཡ། རོ། ཅེས་རྒྱལ་རབས་དང་ལོ་རྒྱུས་ཐོག་ནས་བོད་ཀྱི་དཔེར་ན་གནས་ཚུལ་གང་ཡིན་པ་དེ་འཛམ་བུ་གླིང་ལ་མེད་ན་འཁྱོག་བཤད་མ་བྱས་པ་བྱས་ནས། རོ། དེ་ཡང་དཔེར་ན་འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་བཤད་ཀྱི་དཔེར་ན་གཏམ་བཤད་རག་ཡས་ཀྱི་གཏམ་བཤད་བྱེད་སྐོར་ལ་གོ་སྐབས་རག་པའི་སྐབས་སུ་ཁོ་གོ་སྐབས་དེ་ལེན་ཡོད་མ་རེད། ད་དེ་འདྲ་མི་གཅིག་ཡར་བཞག་དགོས་རེད་ལབ་པའི་སྐབས་སུ། དེ་ནས་ཤར་ཕྱོགས་ཁུག་རྟ་གི་སྐད་ཆ་དེ་ལ་ད་ནུས་པ་འདུག་ཨེ། མཐོང་འདུག་ཨེ། དེ་ལ་ད་ཁྱོད་རང་ཚོ་དཔེར་ན་དེ་ང་ཚོ་ད་བོད་རིགས་སྤུན་ཟླ་དེ་ཚོ་ཤར་ཕྱོགས་ཁུག་རྟ་སྐད་ཆ་བཤད་ས་དེ་ཡག་པོ་ཅིག་ཉན་དང་། སྤེན་པ་ཚེ་རིང་གི་ཕ་ཡུལ་གཅིག་པ་རེད། རེད་བ། ཕ་ཡུལ་གཅིག་པ་ཡིན་ན་སོ་སོ་སྒེར་གྱི་སྒོ་ནས་ག་རེ་བྱས་ན་འགྲིག་གི་རེད། ཁྱོད་རང་ཚོ་རྒྱུ་ནོར་ལོངས་སྤྱོད་དཔེར་ན་སོ་རང་སོ་སོ་དཔེར་ན་བདག་ཏུ་བཟུང་བའི་རྒྱུ་ནོར་ལོངས་སྤྱོད་དེ་ཚོ་སོ་སོ་ཕ་ཡུལ་གཅིག་པ་ལ་སྤྲད་ན་འགྲིག་གི་ཡོད་རེད། གཡར་ན་འགྲིག་གི་ཡོད་རེད། རེད་བ། དེ་སོང་ཙང་སྲིད་སྐྱོང་ལབ་མཁན་དེ་རེད་བ། ཤར་ཕྱོགས་ཁུག་རྟ་གི་དཔེར་ན་ཅིག་ཆ་བཞག་པ་ན་ཁོ་རང་བསམ་བློ་བཏང་དགོས་རེད། དེ་མདོ་སྨད་གཅིག་པུ་ལ་བདག་གི་ཡོད་མ་རེད། དེ་ཆོལ་ཁ་གསུམ་ཆ་ལ་དཔེར་ན་ཡོད་རེད། ཆོལ་ཁ་གསུམ་ཆ་གི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་མཚོན་ཐུབ་ཀྱི་ཡོད་རེད་ད། དངོས་གནས་ཁོ་རང་ད་སྲིད་སྐྱོང་མིང་དོན་མཐུན་པའི་སྲིད་སྐྱོང་ཡང་དག་པ་ཅིག་ཡིན་ན། སྤེན་པ་ཚེ་རིང་ལགས་དེ་ངས་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་གི་དཔེར་ན་ཅིག་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་མཚོན་ནུས་པའི་མི་ཅིག་རྩ་བ་ཉིད་ནས་ཁོ་རང་ངོས་ལེན་བྱེད་ཀྱི་མེད། རེད་བ། དེ་ངོས་ལེན་མ་བྱེད་དགོས་པའི་རྒྱུ་མཚན་དེ་ངས་སྔོན་མ་ནས་ངོས་ལེན་བྱེད་ཀྱི་མེད་ལབ་པ་ཡིན། དེ་ནང་བཞིན་ལོ་4་ལོ་5་དེ་སྟོང་པ་སྟོང་རྐྱང་ནང་རྫོགས་སོང་བ་ང་ལ་འགྱོད་པ་ཁྱོན་ནས་མེད་ད། དངོས་གནས་འགྱོད་པ་ཁྱོན་ནས་མེད། སྐད་ཆ་བཤད་པ་ནང་བཞིན་གྱི་སྤེན་པ་ཚེ་རིང་གི་ལས་འགུལ་སྤེལ་འགྲོ་གི་འདུག་ཤར་ཕྱོགས་ཁུག་རྟ་ལབ་མཁན་དེ་ག་ལ་དོ་རང་ཚོད་མི་ཟིན་མཁན་མི་ཅིག་རེད་ཁོ། ཁོ་རང་ཚོད་ཡོད་མ་རེད་ད། མི་ག་བ་ཁྲིད་ཁྲིད་རེད་ཁོ། ཁོ་ལ་ག་བ་ཁྲིད་ཁྲིད་རེད་ད། ད་དུས་ཀྱི་སྤེན་པ་ཚེ་རིང་སྤེན་པ་ཁོ་རང་མདོ་སྨད་ཡིན་པའི་རྒྱུ་མཚན། སྤེན་པ་ཚེ་རིང་ཨ་མདོ་ཡིན་པའི་རྒྱུ་མཚན་གྱིས་ཁོ་དེ་བྱེད་ཀྱི་འདུག་དེ་བྱས་ན་རྒྱབ་སྐྱོར་དེ་ཡང་དག་པ་མ་རེད། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ག་ཚོད་སྔོན་མ་ང་ཚོ་གི་ལབ་ཚར་རེད། སྤྱིར་བཏང་ཁོ་རང་ད་ཅིག་ད་ལོ་དཔེར་ན་ཅིག་རོ་བ་སྲིད་སྐྱོང་འོས་མི་ནང་ལ་ཆོལ་ཁ་གི་ཁྱད་པར་ཡོད་མ་རེད། མདོ་སྟོད་མདོ་སྨད་དབུས་གཙང་སུ་སླེབས་ན་སླེབས། ད་དུང་ང་ཚོ་གི་དབུས་གཙང་གི་མི་མང་མང་པོ་ལ་ང་ཚོ་གི་རྒྱ་དཔེར་ན་ཆ་བཞག་པ་ན་ཞུ་བ་འཐེན་ཡོད་རེད། ངས་གི་དཔེར་ན་ཕེ་སི་བུག་ནང་མང་པོ་བྲིས་ཡོད་རེད། དེའི་ནང་ལ་བུད་མེད་མང་པོ་གི་མིང་བཏོན་ཡོད་རེད། དེ་ཚོ་མདོ་སྟོད་མཁན་མ་རེད། རོ་བ། ཡིན་ན་ཡང་ཁོང་རྣམ་པ་ལ་དངོས་གནས་ཁོ་རང་གཅིག་ཕྱོགས་ཞེན་གྱི་བློ་དེ་ཁྱོན་ནས་མེད་ཀྱང་། སྤེན་པ་ཚེ་རིང་ནང་བཞིན་གྱི་ཕྱོགས་ཞེན་བློ་རོ། ག་དུས་ན་ཁམས་པ་ལ་དགྲ་གི་འདུ་ཤེས་བཞག་དེ་ཉིད་དོ། དེ་འདྲ་མ་བྱས་ན་དྲག་རེད་མ་གཏོགས་ཇོ་རིན་པོ་ཡག་པོ་རེད་མ་རེད་ད། ཇོ་ཤག་རྣམ་པ་ཡག་པོ་རེད་མ་རེད། མི་ལབ་མཁན་དེ་འུ་ཐུག་སོང་ན་གྲངས་མང་ཉུང་སྐད་ཆ་མ་རེད་ད། ཇོ་རིན་པོ་སྐད་ཆ་མ་རེད། དེ་སོང་དེ་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས། ལོ་5་ཁྱོད་ཚོས་ཅི་ཅི་ཅི་ཡས་སྐྱབས་མགོན་རིན་པོ་ཆེ་ལག་ཤ་ནང་བཞིན་བེད་སྤྱོད་བཏང་འགྲོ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 ། ཁྱོད་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡར་ལས་འགུལ་སྤེལ་བའི་སྐབས་སུ་གང་བྱུང་མང་བྱུང་བཤད། བཅའ་ཁྲིམས་ནང་ལ་ཁྱོན་ནས་ཁོ་རེ་བཅའ་ཁྲིམས་ཀྱི་ཁྱོན་ནས་གོང་དུ་ཁྱོན་ནས་མ་བཀུར་བ་བྱས། སྐྱབས་མགོན་རིན་པོ་ཆེ་ལག་ཤ་ནང་བཞིན་བེད་སྤྱོད་བཏང་འགྲོ་དུ་སོང་ན། ཉི་མ་གཅིག་དངོས་གནས་གསུམ་ལ་སོགས་ལ་འུ་ཐུག་སོང་ན་ཡག་པོ་རེད་མ་རེད་ད། དངོས་གནས་ཡག་པོ་རེད་མ་རེད། ད་ལྟ་བར་དུ་ད་ཁྱོད་རང་ཚོ་ཧ་གོ་ར། ད་ལྟ་ཁྱོད་རང་ཚོ་གི་ཡར་བཞག་ཆོག་ཆོག་གི་མི་ངན་རོ་བ་དཔོན་ངན་དེ་གི་སྐད་ཆ་དཔེར་ན་ག་དུས་ན་ཕྱོགས་ཞེན་གྱི་གཏམ་ངན་རྐྱང་བཤད་ན་ཁམས་པ་ག་ཚད་ཀྱི་དཔེར་ན་སེམས་པ་བསད་ཡོད་རེད། དེ་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། ཇོ་རིན་པོ་བསམ་བློ་བཏང་དགོས་རེད། ཉི་མ་གཅིག་འུ་ཐུག་ཟེར་ན་དེ་ནས་རྩིས་འོང་ས་དང་རྩིས་འོང་ས་དེ་ཡོད་མ་རེད་ད། ཇོ་རིན་པོ་ཡོད། དེའི་སྐབས་སུ་རྩིས་འོང་ས་དང་གུས་ཞབས་བརྩི་བཀུར་བྱེད་ས་དེ་གཅིག་རེད་གཉིས་རེད། ཇོ་རིན་པོ་ཡོད་མ་རེད་ད། དེའི་སྐབས་སུ། རེད་བ། འགྲོ་ས་གཅིག་མ་གཏོགས་ནི་ཡོད་མ་རེད། ང་ཚོ་ཚང་མ་འགྲོ་དགོས་རེད་བ། འོ་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། ཇོ་རིན་པོ་རེད། སྤེན་པ་ཚེ་རིང་ཁོ་རང་ད་ཡར་མ་སླེབས་ན་ཡག་ཤོས་རེད་རོ། ཡར་སླེབས་པ་ཡིན་ན་དེ་ནས་ཡག་པོ་རྩ་བ་ཉིད་ནས་ཡོང་མ་རེད་ད། ཇོ་རིན་པོ་ཡོང་མ་རེད། རྩ་བ་ཉིད་ནས་ཡོང་མ་རེད་ད། ཡག་པོ་ཡོང་མ་རེད། སྤེན་པ་ཚེ་རིང་གི་ལས་འགུལ་ཡང་དག་པ་ཅིག་སྤེལ་ན་སྤེན་པ་ཚེ་རིང་ལབ་མཁན་མི་དེ་ཆོལ་ཁ་གསུམ་དེ་དངོས་གནས་ཁོ་རང་གཅིག་ཏུ་བསྒྲིལ་ནས་དཔེར་ན་ཅིག་འགྲོ་ཐུབ་མཁན་ཅིག་དང་ཁམས་པ་ལ་ག་དུས་ཡིན་ན་ཁོས་ཀྱི་པར་བཤད་མ་བསྡད་མ་གཏོགས་ཁམས་པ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 ་མང་པོ་མ་ལབ་མ་གཏོགས་ཉི་མ་གཅིག་ཇོ་རིན་པོ་ལ་ཤོག་ག་འགྲོ་འགྲོ་དུ་མཐོང་མ་རེད་ད། ཇོ་ཤག་རྣམ་པ་མཐོང་མ་རེད་ཁྱོད་ཚོ། ཁྱོད་རང་ཚོ་ཅིག་གྲངས་ཀ་མང་ཉུང་ཡིན་མདོག་མདོག་བྱས་མ་ན་གྲངས་མང་ཉུང་ཁེལ་ཡོད་མ་རེད་ད། སྔོན་མ་ང་ཚོ་དེའི་བར་རྙོག་དྲ་བྱུང་ཚར་བ་གྲངས་མང་ཉུང་ཐོག་ནས། ད་ཡར་ལབ་དུས་སྐྱག་པ་ཤོར་ཤོར་ཚུལ་ཡིན་པ་ངོ་མ་དེ་ཚོ་ཚང་མ་བསམ་བློ་ཡག་པོ་བཏང་རེད་བ། དེ་རྙོག་དྲ་དེ་དང་པོ་ཡང་བསྐྱར་མ་བསླང་། སོ་ཁ་སློབ་གྲྭ་སྐབས་སུ་ང་ཚོ་ཧ་གོ་གི་ཡོད། ཁྱོད་རང་ཚོ་བློ་ཁོག་ག་ཚོད་ཡོད་མེད། དེའི་སྐབས་སུ་ག་ཚོད་ཀྱི་འདི་བྱས་ཡོད་མེད། དེ་རྙོག་དྲ་དེ་མ་བསླངས་ན་ཡག་པོ་ཡོད་རེད། རེད་བ། ཁྱོད་རང་ཚོ་མདོ་སྟོད་འདི་མེད་ལ་མདོ་སྟོད་ཀྱི་མི་མང་དེ་གྲངས་དགོས་ནས་ཉུང་ཉུང་རེད་བསམ་ས་དེ་ཅི་ནས་ཁྱོད་ཚོ་གི་བརྙས་བཅོས་མ་བཏང་མ་གཏོགས། མི་མང་ཁ་བཙུམ་བསྡད་ན་དེའི་བར་ནས་མི་ཁ་ཤས་འུ་ཐུག་ནས་བ་ར་བུ་རུ་བྱས་སོང་ན་རྙོག་དྲ་ཆེན་པོ་ལངས་གི་རེད་ད། དེ་སོང་ཙང་ཆོལ་ཁ་གསུམ་ཆ་དེ་གཅིག་ཏུ་སྒྲིལ། ཆོལ་ཁ་གསུམ་ཆ་གི་ཕྱོགས་ཞེན་གྱི་བློ་དེ་ཕར་སྤང་། ཇོ་རོང་པོ། ད་ལོ་གི་དངོས་གནས་ཁོ་རང་སྲིད་སྐྱོང་ཡར་སླེབས་པ་ཡིན་ན་དངོས་གནས་ཆོལ་ཁ་གསུམ་ཆ་གཅིག་ཏུ་སྒྲིལ་ཡས་ཀྱི་དཔེར་ན་གཅིག་ཏུ་སྒྲིལ་ཐུབ་མཁན་གྱི་མི་གཅིག་ཡར་བསྐོས། རེད་བ། ཁོས་ཀྱི་ཁས་ལེན་དམ་བཅའ་ནང་བཞིན་མ་བྱས་པ་ཡིན་ན་ང་རང་ཚོ་མཉམ་དུ་གི་དངོས་གནས་ཁོ་རང་སྐྱོན་བརྗོད་བྱས། དེ་ལ་ཡང་། ངས་སྤེན་པ་ཚེ་རིང་སྔོན་མ་ལབ་ཡིན་པ་རྒན་དགོས་ནས་ང་སྤེན་པ་ཚེ་རིང་མ་དགའ་བའི་ཁྱོན་ནས་མེད། ད་ལོ་ཡར་དཔེར་ན་སྲིད་སྐྱོང་སུ་སླེབས་སོང་ན་ཁོས་ཀྱི་ཁས་ལེན་དམ་བཅའ་བྱས་པ་ནང་བཞིན་གྱི་ཁོས་ཀྱི་ཁས་ལེན་དམ་བཅའ་དེ་མ་འགྲུབ་པ་བྱས་ནས་ཁོས་ཀྱི་དཔེར་ན་ལམ་ཁ་ལོག་པ་ལ་དཔེར་ན་ཕྱིན་པ་ཡིན་ན་ང་ཚོ་100%ནས་100ང་ཚོ་ལངས་གི་རེད། 100%ནས་100ང་ཚོ་ལངས་ནས་དངོས་གནས་འདི་བྱེད་ཀྱི་རེད། ང་ཚོ་གི་སྐྱོན་བརྗོད་བྱེད་ཀྱི་རེད། སྤེན་པ་ཚེ་རིང་གཅིག་པོ་ལ་སྐྱོན་བརྗོད་བྱེད་དགོས་ཡ་ཡོད་མ་རེད། རེད་བ། དེ་སོང་ཙང་ཡང་བསྐྱར་ཁོ་ལོ་ལྔ་ཡར་བཞག་དགོས་ལ་ཤར་ཕྱོགས་ཁུག་རྟ་ལབ་མཁན་དང་། ཤར་ཕྱོགས་ཁུག་རྟ་ལབ་མཁན་དེ་མི་ངན་ཅིག་རེད་ད། མི་ངན་ཇོ་རོང་པོ་རེད། རྒྱ་གཅིག་རྒྱ་ཁྱི་རེད། རྒྱ་མི་གི་ཁྱི་ངོ་མ་དེ་ཤར་ཕྱོགས་ཁུག་རྟ་ལབ་མཁན་དེ་རེད་ད། ཁོ་དཔེར་ན་ཅིག་མདོ་སྨད་ཀྱི་ཡ་ཅིག་ཁོ་སྤྱི་འཐུས་ཡིན་ལབ་ཡིན་མ་གཏོགས་ཁོ་རང་རང་ཐོག་ཚུན་པོ་རྩ་བ་ཉིད་ནས་ཁོ་ལ་ཡོད་མ་རེད། རང་ཚོད་རྩ་བ་ཉིད་ནས་ཟིན་ཐུབ་མ་རེད་ད། ཁོ་མི་གི་ག་པར་ཁྲིད་ཁྲིད་རེད། ཁོ་ཕར་ཁྲིད་ནས་ཁྲིད་ཚུར་ལ་ཁྲིད་ཐུབ་མཁན་དེ་འདྲ་ཅིག་གི་ཁོ་ཡ་སྤྱི་འཐུས་འདྲ་བོ་ཅིག་ཁོ་ད་དུང་ཁོ་སྤྱི་འཐུས་ཀྱི་མིང་འཁྱེར་ནས་ཁོ་བསྡད་རེད་བ། དེ་ཚོ་ད་ཁ་ཚེ་དོན་གྲུབ་ལགས་དང་ལགས་ཀྱིས་མར་བཀའ་མོལ་གསུངས་ཤག་དེ་མ་དཔེར་ན་བསྟན་འཛིན་ལུང་རྟོགས་ལགས་མར་ལོ་ཁོང་གིས་དཔེར་ན་བཀའ་མོལ་གསུངས་ཤག་སྤྱིར་བཏང་རང་བཙན་གཙང་མ་ལ་དཔེར་ན་འཐབ་རྩོད་བྱེད་མཁན་དེ་ཚོ་སྤྱི་འཐུས་ནང་ལ་ཡར་དཔེར་ན་སླེབས་ཡ་དེ། ཕལ་ཆེར་ད་ཅིག་བོད་ཀྱི་རྩ་དོན་ལ་གནོད་ཀྱི་ཡོད་པའི་སྐད་ཆ་བཤད་འདུག་དེ་ཚོ་དངོས་གནས་ཁོ་རང་རྒྱ་མི་གི་དངོས་གནས་དགྲ་དགའ་གཉེན་སྡུག་གི་སྐད་ཆ་ལབ་མཁན་དེ་དེ་འདྲ་ལབ་དགོས་རེད་ད། ང་ཚོ་1959། བོད་དེ་དཔེར་ན་རྒྱ་མི་གིས་དཔེར་ན་དྲག་པོས་བཙན་འཛུལ་བྱས་ནས་ང་ཚོ་ཚུར་བྲོས་ཡིན་པའི་སྐབས་སུ། རོ། རང་བཙན་གཙང་མ་མ་གཏོགས་ཡོད་མ་རེད་དེའི་སྐབས་སུ། དེ་ང་ཚོ་ང་རང་ཚོ་དངོས་གནས་ཁོ་རང་རྒྱལ་ཁབ་དེ་ཚུར་ལེན་དགོས་ཡོད་པ་ནས་རྒྱ་མི་མཉམ་པོ་འཐབ་རྩོད་བྱས་ན་བོད་ཀྱི་རྩ་དོན་དེ་རང་བཙན་གཙང་མ་མ་གཏོགས་དབུ་མའི་ལམ་ལབ་མཁན་དེ་མིང་ཙམ་ཡང་ཡོད་མ་རེད་དེ་དུས། མིང་ཙམ་ཡང་ཡོད་མ་རེད། དེ་སོང་ཙང་། ད་ང་ཚོ་དབུ་མའི་ལམ་གྱི་ཐོག་ནས་དཔེར་ན་གྲུབ་འབྲས་ཐོན་གྱི་མི་འདུག་ལབ་དགོས་རྒྱུ་མཚན་ག་སོང་སྐྱབས་མགོན་རིན་པོ་ཆེས་གྲུབ་འབྲས་ཐོན་གྱི་མི་འདུག་ལབ་དགོས་མ་རེད། ངས་ཁ་སང་དགོང་མོ་མང་པོ་ལབ་ཡིན་པ། ང་ཚོ་དཔེར་ན་ག་རེ་བྱས་ནས་ང་རང་ཚོ་ད་དུང་ཁ་ཁུ་སིམ་པོ་བྱས་བསྡད་ནས་ཞུ་གི་ཅིག་ད་ཅིག་བོད་ལ་དཔེར་ན་འགྲོ་དགོས་མཁན་དེ་ཚོ་ལས་སླ་པོ་ཅིག་འགྲོ་ཐུབ་ཀྱི་ཡོད་ས་རེད་བ། ད་ཅིག་རྒྱ་ལ་དཔེར་ན་ངོ་དགའ་དཔེ་ལེན་འདྲ་བོ་འཁྲབ་བྱས་ནས། ང་ཚོ་གི་ང་རང་ཚོ་གི་རྒྱལ་ཁབ་ཅིག་ཡོད་ར་དེ་འཆམ་འཆམ་འགྲོ་ས་ལ་བྱས་པ་དང་ང་རང་ཚོ་གི་རྒྱལ་ཁབ་དེ་ང་རང་ཚོ་ཚུར་ལེན་བྱས་ནས་ང་རང་ཚོ་གི་དཔེར་ན་ཅིག་རེད་བ། ཆོས་དད་རང་མོས་རང་སྲིད་རང་སྐྱོང་གི་དཔེར་ན་རྒྱལ་ཁབ་ཅིག་ཆགས་པ་ལ། ཆོས་དད་རང་མོས་རང་སྲིད་དཔེར་ན་རང་སྲིད་རང་སྐྱོང་གི་རྒྱལ་ཁབ་ཅིག་ཆགས་ན་ཡག་གི་རེད་མ་གཏོགས་ང་ཚོ་འཆམ་འཆམ་འགྲོ་ས་གི་ང་ཚོ་ཡར་མར་ལྟ་སྐོར་དང་ཅིག་གཟིགས་སྐོར་འགྲོ་ས་གི་རྒྱལ་ཁབ་ནང་བཞིན་ཅིག་དུས་དང་རྣམ་པ་ཀུན་ཏུ་བསྡད་པ་ཡིན་ན་དེ་ང་ཚོ་ཡག་གི་རེད་དྲན་གྱི་མི་འདུག་ད། བོད་ནང་ལ་འགྲོ་མཁན་གྱི་ད་ཅིག་ཡང་སེ་ཡང་སེ་ལོ་གཅིག་ལ་ཚར་གཉིས་གསུམ་འགྲོ་མཁན་གྱི་བོད་པ་དེ་ཚོ་དབུ་མའི་ལམ་དེ་ལ་ད་ཅིག་ཁོང་ཚོ་གིས་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་ག་ལ་བོད་ནང་འགྲོ་བདེ་པོ་འདྲ་ཆགས་བསྡད་དགོས་རེད་བ། དེ་སོང་ཁོ་རང་ཚོ་འཆམ་འཆམ་འགྲོ་ས་དང་ལྟ་སྐོར་འགྲོ་ས། དེ་སོང་ལ་ད་ཅིག་བོད་ལ་ཡང་སེ་ཡང་སེ་འགྲོ་དགོས་མཁན་དེ་ཚོ་གིས་དབུ་མའི་ལམ་ལ་དཔེར་ན་ཅིག་ག་ལ་ད་ཆེ་མཐོང་སྤྲད་དགོས་ཡ་ཅིག་དང་ཅིག་དེ་ལ་དཔེར་ན་ཞུ་བ་ཅིག་འདི་རིན་ཐང་སྤྲད་དགོས་ཡ་རྒྱུ་མཚན་དེ་ག་ལ་འདུག་ཁོང་ཚོ་གིས་རེད་བ། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་དབུ་མའི་ལམ་དེ་སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་ལམ་སྲོལ་གཏོད་པའི་ལམ་ཡིན་པའི་རྒྱུ་མཚན་གྱིས་མ་རེད་ད། ཁོ་རང་ཚོ་ཅིག་འགྲོ་ཁ་བདེ་བོ་ཆེད་དུ་འགྲོ་བདེ་ཡ་ཆེད་དུ་རེད་བ། ཕར་འགྲོ་བྱས་ཕ་གི་ལ་བསྡད་བྱས་འདི་བྱས་བྱས་རེད་བ། དེའི་ཆེད་དུ་རེད་མ་གཏོགས་གཞན་དངོས་གནས་ཁོ་རང་བོད་མི་རིགས་ལ་ཤ་ཚ་སེམས་ལ་ཡིད་གཉིས་བྱས་ན། ད་ལྟ་བར་དུ་ང་རང་ཚོ་བོད་མི་སྤུན་ཟླ་དཔེར་ན་160མ་ཟིན་ཙམ་ཅིག་གིས་དཔེར་ན་སྐུ་ལུས་མེར་སྲེག་བཏང་བ་དེ་རང་བཙན་གཙང་མའི་དོན་དག་ལ་མེ་སྲེག་བཏང་། བོད་མི་ས་ཡ་རྩིས་གསུམ་ནས་སྐུ་སྲོག་འཕྲོག་པའི་སྐབས་སུ་དབུ་མའི་ལམ་ལབ་མཁན་དེ་མིང་ཙམ་ཡང་ཡོད་མ་རེད། དེ་ང་ཚོ་ང་རང་ཚོ་རྒྱལ་ཁབ་དོན་དག་ལ་འཐབ་རྩོད་བྱས་ནས། ཆོས་དད་རང་མོས་རང་སྲིད་རང་སྐྱོང་དུ་བསྡད་པའི་རྒྱལ་ཁབ་དེའི་དོན་དག་ལ་དཔེར་ན་ང་རང་ཚོ་གི་དཔེར་ན་བོད་རིགས་སྤུན་ཟླ་ས་ཡ་གཅིག་ལྷག་ཙམ་གྱི་སྐུ་སྲོག་ཕྱིན་པ་རེད་བ། ད་དེ་ཚོ་ལ་གདུང་སེམས་མཉམ་སྐྱེད་མེད་པའི་རྟགས་རེད་བ། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་དཔེར་ན་སྤྱི་འཐུས་དང་སྤྱི་འཐུས་ནང་ཡང་སླེབས་བྱས་ནས། ཨེ་ནས་ཡར་ལག་པ་བརྐྱངས་བྱས་ནས་དཔེར་ན་ཅིག་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ཐོབ་པ་ཡིན་ན་ད་ཚར་བ་རེད། ད་དེ་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་ཁོ་རང་ཅིག་ནང་ལ་བདེ་སྲུང་བློན་ཆེན་ལབ་མཁན་དེ་ད་ང་རང་ཚོ་དངོས་གནས་ཁོ་རང་སྤྱི་པའི་གི་སྡེ་དངོས་གནས་ཁོ་རང་སྲུང་སྐྱོབ་བྱེད་མཁན་ཅིག་ཡིན་ན། ད་དེ་ང་ཚོ་སྤྱི་པའི་གི་སྡེ་དེ་ཚོ་ཚང་མ་དཀྲུག་མཁན་རེད་བ། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་སླེབས་ཚར་ན་ཚར་བ་རེད་ལབ་ན་ག་ལ་བར་ད། དེ་སོང་ན་ཅིག་ཕྱོགས་ཞེན་གྱི་སྨྱོ་དེ་ཅིག་རེད་བ། ཕྱོགས་ཞེན་གྱི་སྨྱོ་ལུང་ཚན་གྱི་དཔེར་ན་ཞེན་ཁོག་དེ་ཤུགས་ཆེན་པོ་ཅིག་ཆགས་བསྡད་པའི་སྐབས་སུ། དངོས་གནས་ཁོ་རང་ད་ཅིག་དགྲ་དགའ་གཉེན་སྡུག་གི་སྐད་ཆ་བཤད་མཁན་སུ་རེད་ཤག་ རེད་བ། དཔེར་ན་རྒྱལ་ཚོགས་ཀྱི་གཏམ་སུས་བཤད་ཀྱི་འདུག་རེད་བ། དེ་ཚོ་ཚང་མ་དངོས་གནས་ཁོ་རང་ཧ་གོ་ཐུབ་མི་འདུག་ད་དུང་ཅིག་བསོད་ནམས་རྡོ་རྗེ་ལགས་ཉིད་དང་ཧམ་པ་ཚ་བ་ཞུ་ཅིག་འདོན་དགོས་འདུག་བཅའ་ཁྲིམས་ལ་ཉིད་དེ་མགོ་ནས་མཇུག་བར་དུ་སྐར་མ་5་གཅིག་པོ་ཤེས་ཀྱི་མི་འདུག་བ། དགེ་བཤེས་བློ་བཟང་ཕན་བདེ་འདྲ་བོ་ཆ་བཞག་པ་ནས་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ནས་བཅའ་ཁྲིམས་ཀྱང་ནི་བཅོས་མ་བྱེད་ཀྱི་བཅའ་ཁྲིམས་གོང་དུ་བཀུར་བྱས་ནས་མར་ཕེབས་མཁན་གྲས་རེད། ཁོང་རྣམ་པས་ཀྱི་དངོས་གནས་ཁོ་རང་ཅིག་སྐུ་ལས་བསྐྱོན་པ་ལ་བརྟེན་བྱས་ནས་ང་རང་ཚོ་ད་ལྟ་ཆེས་མཐོའི་ཁྲིམས་ཁང་ནང་ལ་ཁྲིམས་ཞིབ་པ་མིང་དོན་མཐུན་པའི་ཁྲིམས་ཞིབ་པ་ལབ་མཁན་དེ་ང་རང་ཚོ་ཡང་བསྐྱར་བོད་ནས་འཛུགས་སྐྲུན་བྱེད་ཐུབ་ཡག་གི་ནུས་པ་དེ་ལོ། སྤྱི་འཐུས་རྣམ་པ་དེ་ཚོ་གིས་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གི་ལམ་ཁ་ལ་ཕེབས་ནས། ཁོང་རྣམ་པ་ལ་དཔེར་ན་གནོན་ཤུགས་སྤྲད་མཁན་དེ་ཚོ་ལ་ང་ཚོ་དཔེར་ན་ཉམས་པ་སླར་གསོ་ནང་ལ་ལས་འགུལ་སྤེལ་མཁན་དེ་ཚོ་གིས་ང་རང་ཚོ་གི་ད་ནུས་པ་གང་ཐུབ་ཀྱི་དཔེར་ན་ཤུགས་བཏོན་བྱས་ནས་ད་ལྟ་ང་རང་ཚོ་གི་ཆེས་མཐོའི་ཁྲིམས་ཁང་ནང་ལ་མིང་དོན་མཐུན་པའི་ཁྲིམས་ཞིབ་པ། ངས་ཁ་ཁྱོད་ནང་ལ་མ་རྫུན་མ་བདེན་པ་ཟེར་ནས་བདེན་རྫུན་གྱི་དཔེར་ན་རྩ་བ་ཉིད་ནས་ཁོ་རང་ཅིག་རེད་བ། ཚིག་ཁྱོན་ནས་གླེང་མ་དགོས་པ་བྱས་ནས་ད་ལྟ་དཔེར་ན་ཁྲིམས་ཞིབ་པ་ཡང་དག་པ་ཡོད་དགོས་ཡ་དེ་རེད་བ། ཨ་འབྲུག་ཚེ་བརྟན་མཆོག་ཅིག་རེད་བ། དགེ་བཤེས་བློ་བཟང་ཕན་བདེ་མཆོག་བྱས། དེ་མ་ཡིན་པ་ང་རང་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ། ཆོལ་ཁའི་སྤྱི་འཐུས་རྣམ་པ། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ལམ་ཁ་ལ་ཕེབས་བྱས་ནས། བཅའ་ཁྲིམས་ལ་དངོས་གནས་གུས་ཞབས་དང་བརྩི་བཀུར་བྱས་ནས་གོང་དུ་བཀུར་ནས་ཕེབས་པའི་ང་ཚོ་མཇུག་འབྲས་དེ་ག་རེ་བྱུང་བ་ལབ་དུས། ཆེས་མཐོའི་ཁྲིམས་ཁང་ནང་ལ་ཁྲིམས་ཞིབ་པ་ཡང་དག་པ་ཅིག་ང་ཚོ་འཛུགས་སྐྲུན་བྱེད་ཐུབ་པ་བྱུང་བ་རེད། ཡང་སོང་ཙང་ད་ཅིག་དེའི་སྐབས་སུ་ང་ཚོ་དཔེར་ན་བཅའ་ཁྲིམས་གོང་དུ་མ་བཀུར་མཁན་ཁོང་རྣམ་པ་ཡིན་ན། ཁོང་རྣམ་པ་ལ་རྒྱལ་ཁ་ག་འདྲས་སེ་ཐོབ་ཀྱི་རེད། དེ་ང་ཚོ་བཅའ་ཁྲིམས་དེ་དཔེར་ན་གོང་དུ་ཅི་ཇི་མ་ཇི་བཞིན་ཕྱིན་བྱས་ནས་ང་ཚོ་ལ་རྒྱལ་ཁ་ཐོབ་ཀྱི་རེད་མ་གཏོགས། དེ་མ་གཏོགས་ང་ཚོ་གིས་དཔེར་ན་དཔུང་སྒྲིག་བྱས་ནས་དཔེར་ན་ཅེས་ཆེས་མཐོའི་ཁྲིམས་ཁང་ནང་ལ་ད་ལྟ་དཔེར་ན་མིང་དོན་མཐུན་པའི་ཁྲིམས་ཞིབ་པ་དེ་ཚོ་བཞག་ཆོག་གི་མ་རེད་བ། ཡིན་ན་ཡང་དཔེར་ན་ཁྲིམས་ཞིབ་པ་རྫུན་མ་དེ་ཚོ་དུས་ཚོད་མ་རྫོགས་པ་བྱས་ནས་ཁོ་རང་ཚོ་དགོངས་པ་ཞུས་ནས་འགྲོ་དགོས་པའི་རྒྱུ་མཚན། ཁོ་ཚོ་ད་ལྟ་བར་དུ་ཁོ་རང་ཚོ་དགོངས་པ་མ་ཞུས་ནས་བསྡད་བར་དུ་ཁོ་ཚོ་བསྡད་པ་གང་ཡིན་པ་དེ་ཁོ་རང་ཚོ་རེད་བ། གཡོ་སྒྱུ་ཁྲམ་གསུམ་རེད་བ། ང་རང་ཚོ་གི་དཔེར་ན་སྤྱི་འཐུས་ལྷན་ཚོགས་ཀྱི་མང་མོས་འོས་བསྡུའི་ཐོག་ནས་བསྐོ་ཐག་བཅད་པ་ཐག་གཅོད་གནང་བ་དེ་ལ་གུས་ཞབས་དང་བརྩི་བཀུར་མ་བྱས་པར་རིན་ཐང་ཁྱོན་ནས་མ་སྤྲད་པའི་རེད་བ། མ་སྤྲད་པའི་རྟགས་དེ་རྟགས་མཚན་དེ་དོན་པ་རེད་བ། བསོད་ནམས་རྡོ་རྗེ་ཁོ་རང་སྐད་ཆ་བཤད་དགོས་ན་སྐད་ཆ་བཤད་ན་འགྲིག་གི་རེད་ཁོ། སྐད་ཆ་བཤད་སྟངས་ཡིན་ཁོ་དངོས་གནས་ཁོ་རང་ཅིག་བཤད་དགོས་ཡིན་ན་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སྐད་ཆ་བཤད་དགོས་རེད། དགེ་བཤེས་བློ་བཟང་ཕན་བདེ་མཆོག་དང་དཔེར་ན་ཨ་འབྲུག་ཚེ་བརྟན་རྣམ་པ་གཉིས་ཁྱོན་ནས་ག་རེ་བྱས་ཡོད་རེད། ཁོང་རྣམ་པ་གཉིས་ཡོད་ན་མེད་ན་རེད། ཅིག་དཔེར་ན་སྤྱི་འཐུས་གཞན་ཡང་དཔེར་ན་གྲོས་ཚོགས་ཚོགས་པའི་སྐབས་སུ་གྲོས་ཚོགས་ནང་ལ་ཅིག་གཏམ་ངན་ལུང་པ་གང་དཔེར་ན་ཅིག་ག་དུས་ན་ང་རང་ཚོ་གི་ད་ཅིག་ཡང་མ་སྤེན་པ་ཚེ་རིང་ལ་སྐོར་སྐྱོད་འགྲོ་བསྡད་པའི་སྐབས་སུ་ནི་དེ་མ་ཡིན་པ། ཅིག་ག་དུས་ན་འཁྱོག་བཤད་འདྲ་བྱེད་བསྡད་པའི་སྐབས་སུ་དེ་ལ་ཡང་ནོར་བཅོས་བྱེད་མཁན་སྐྱོན་བརྗོད་བྱེད་མཁན་ཁོང་རྣམ་པ་རེད་བ། ད་སོང་ཙང་ཁོང་ཚོ་མི་ཡི་རེད་དོ། ད་ཅིག་སྤྱི་འཐུས་དེ་ཚོ་ཚང་མ་སྤེན་པ་ཚེ་རིང་ཡག་ཡིན་དེ་ཁོང་ཚོས་བཞག་ཡག་གི་དཔེར་ན་རྩིས་རེད་དོ་བ། ད་ལྟ་ཤར་ཕྱོགས་ཁུག་རྟ་དེ་གིས་སྤེན་པ་ཚེ་རིང་ཡག་རབས་ལོ་5་ཡོད་དོ། ཁོས་ལས་ཀ་ཞེ་པོ་བྱེད་རབས། སྐར་མ་5་ཅིག་སྟོན་བཞག་ཆོག་མ་རེད། སྤེན་པ་ཚེ་རིང་གིས་ལས་ཀ་བྱེད་ཆོག་ག་རེ་སྟོན་བཞག་ཆོག་རེད་ཁོས། ཤར་ཕྱོགས་ཁུག་རྟ་གིས་ཡག་རབས་ག་ལ་འདུག་སྤེན་པ་ཚེ་རིང་སྐོར་སྐྱོད་འགྲོ་བྱས་ནས་ཡང་མ་གཞིས་ཆགས་ཁག་དེ་ཚོ་ལ་སྐད་ཆ་གཞིས་ཆགས་ཁག་འགྲོ་ཡ་དེ་ཚོ་གལ་ཆེན་པོ་གང་ཡང་མ་རེད། བོད་ཀྱི་རྩ་དོན་སྒྲུབ་དགོས་ཀྱི་རེད། འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་སླེབས་པའི་སྐབས་སུ་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དེའི་སྐོར་ལ་ཁོ་རང་གིས་འཇིགས་པ་མེད་པ་ཞུམ་པ་མེད་པ་ཆགས་པ་མེད་པ་སྡང་བ་མེད་པའི་སྒོ་ནས་བཤད་དགོས་ཀྱི་རེད། ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན་སུ་ཡིན་པ། དགྲ་དང་གཉེན་ལ་གཉིས་དེ་གའི་རྣམ་དབྱེ་ཤེས་པ་བྱེད་དགོས་རེད། ཧ་གོ་བ་ཁྱད་པར་ཧ་གོ་བ་བྱེད་དགོས་རེད། དགྲ་ལ་དགྲ་ཡི་འདུ་ཤེས་བཞག་དགོས་ཀྱི་རེད། རྒྱ་མི་ལ་དགྲ་བོ་འདུ་ཤེས་བཞག་པ་ཡིན་ན་རྒྱ་མི་ལ་སྙིང་རྗེ་བྱེད་པ་དེ་སྙིང་རྗེ་ཡུལ་མ་ཡིན་པ་དེ། ང་རང་ཚོ་ནང་པ་སངས་རྒྱས་ཀྱི་ཡིན་པའི་ཆ་ནས་ཆོས་ཀྱི་ནང་ལ་བཤད་ཀྱི་ཡོད་རེད། སངས་རྒྱས་བསྟན་ལ་གནོད་བྱེད་ལ་བཟོད་པ་སྒོམ་པར་མི་བྱའོ་ལ་ད། ད་དེ་ལས་ལྷག་པ་སངས་རྒྱས་བསྟན་ལ་གནོད་པ་བྱེད་མཁན་ག་བ་ཡོད་རེད། བོད་ནང་དུ་ང་རང་ཚོ་གི་དགོན་པ་ག་ཚོད་རྩ་མེད་བཏང་རེད། བླ་མ་གྲྭ་པ་བཙུན་པ་བཙུན་མ་ག་ཚད་ཅིག་གི་དཔེར་ན་སྲོག་འཕྲོག་ཡོད་རེད། ད་དེ་ཚོ་སྲོག་འཕྲོག་མཁན་དེ་ཚོ་རྒྱ་མི་རེད་བ། ད་དེ་ཚོ་ལ་བཟོད་པ་སྒོམ་དགོས་རེད། ད་དུང་དེ་ཚོ་ནང་པ་སངས་རྒྱས་ཡིན་མདོག་མདོག་ཅི། བྱང་ཆུབ་སེམས་དཔའ་མེད་ཡིན་ན་ཡིན་མདོག་མདོག་བྱས་ནས། དེ་ཚོ་དཔེར་ན་ཆོས་ཀྱི་ནང་ལ་བཤད་དགོས་ཡོད་རེད། ཆོས་ནང་ལ་གསུངས་ཡོད་རེད། སངས་རྒྱས་བསྟན་ལ་གནོད་བྱེད་ལ་བཟོད་པ་སྒོམ་པར་མི་བྱའོ། སངས་རྒྱས་ཀྱི་བསྟན་པ་བྱེད་མཁན་ལ་གནོད་པ་བྱེད་མཁན་ལ་བཟོད་པ་སྒོམ་པ་ནི་དེ་བཟོད་པ་ཡང་དག་པ་ཆགས་ཀྱི་མེད་རེད། ད་དེ་སོང་ཙང་ང་ཚོ་ཅིག་ད་བོད་མི་གི་དཔེར་ན་ད་ཅིག་ད་ལོ་ཡ་2026་གི་སྲིད་སྐྱོང་ཡ་དཔེར་ན་ད་འདེམས་བསྐོ་བྱེད་པའི་སྐབས་སུ་དེའི་ནང་ལ་ད་ཞལ་འགེབས་འདྲ་བོ་ཆ་བཞག་པ་ན་རེད་བ། ད་དེ་སོ་སོ་འདོད་པ་རེད་བ། སུ་ལ་བླུགས་ན། ད་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ཐུགས་ལ་བཅངས་དགོས་དེ་ག་ལ་འདུག་ང་རང་ཚོ་དངོས་གནས་ཁོ་རང་བོད་མི་སྒྲིག་འཛུགས་དེ་ད་ག་མ་ག་དཔེར་ན་ཅིག་བོད་མི་སྒྲིག་འཛུགས་མིང་ཙམ་ཅིག་བྱུང་འགྲིག་གི་ཡོད་མ་རེད། སྲ་བརྟན་ཡོང་བ་ལ་ང་ཚོ་དཔལ་འབྱོར་གྱི་ཐོག་ནས་ངེས་པར་དུ་ང་ཚོ་ཆ་རྐྱེན་དེ་དགོས་ཀྱི་ཡོད་རེད། དཔལ་འབྱོར་གྱི་དཔེར་ན་ཆ་རྐྱེན་སྒྲུབ་ཐུབ་མཁན་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ནས་སྤྱིར་བཏང་ཁོ་རང་ད་ཅིག་སྲིད་སྐྱོང་ཡར་སླེབས་པའི་སྐབས་སུ་ཡིན་ན་ བཀའ་བློན་ཡོད་པ་ལ་བཀའ་བློན་ཡོངས་སུ་རྫོགས་པ་གྲངས་ཚང་བ། དམངས་གཙོ་གི་དངོས་གནས་ཁོ་རང་ལམ་ལུགས་དང་མཐུན་པའི་སྒོ་ནས་དམངས་གཙོ་གི་དཔེར་ན་སྒྲིག་གཞི་གོང་དུ་བཀུར་ནས་འགྲོ་ཐུབ་མཁན་གྱི་མི་ཅིག་ཡར་སླེབས་པ་ཡིན་ན། དེ་ནས་ཨ་རིའི་ཕྱོགས་ནས་ང་ཚོ་ལ་ཅིག་ཡང་དཔེར་ན་ཅིག་ཁ་ལ་འཇིགས་སྐྲག་སྐུལ་ཡག་གི་ཡི་གེ་དེ་འདྲ་སླེབས་ཡག་གི་དཔེར་ན་ཉེན་ཁ་མེད་པ། ཨ་རི་གིས་བལྟས་པའི་སྐབས་སུ་ནའང་འདུག་ད། བཙན་བྱོལ་དངོས་གནས་བོད་དེ་བོད་གཞུང་དེ་ཡག་པོ་འདུག་དངོས་གནས་ཁོང་ཚོ་ད་ཅིག་བཀའ་བློན་དེ་བ་གྲངས་ཚང་ཚང་དངོས་གནས་ཁོ་རང་དམངས་གཙོ་གི་དཔེར་ན་ལམ་དང་མཐུན་པ་བྱས་ནས་འགྲོ་གི་འདུག་ཨོ་ད་དེ་འདྲ་ཅིག་ང་ཚོ་ངེས་པར་དུ་དགོས་རེད་མ་གཏོགས། དེ་སོང་ཙང་ད་ང་ཚོ་གི་ཅིག་སྐད་རྒྱབ་པ་ཙམ་མ་རེད། ད་ཨ་རི་གིས་སྤེན་པ་ཚེ་རིང་ལ་མཛུབ་གུ་བཙུགས་ཀྱི་ཡོད་མ་རེད་མ་གཏོགས་དོ། ང་ཚོ་ཕུན་སུམ་ཚོགས་པ་ཅིག་ང་ཚོ་གི་བཙན་བྱོལ་བོད་གཞུང་དེ་རེད་བ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཅིག་ཡོད་པ་ཨ་རི་གཞུང་གིས་རྩ་བ་ཉིད་ནས་ཁོ་རང་མཐོང་གི་ཡོད་མ་རེད། ད་དངོས་གནས་མཐོང་གི་ཡོད་མ་རེད། དེ་སོང་ཙང་ང་རང་ཚོ་ལ་རྒྱབ་སྐྱོར་གྱི་པེ་ཤ་དེ་ཅིག་མེད་པ་བཟོ་དགོས་པའི་རྒྱུ་མཚན་དེ་རེད་བ། ཅིག་ནད་ཡམས་ལ་རག་ལས་པ་གཅིག་པུ་མ་རེད། ད་ནད་ཡམས་ལ་ཁག་བཀལ་གྱི་ཡོད་མ་རེད། དེའི་སྔོན་ལ་ང་ཚོ་གི་འཇིགས་སྐྲག་སླེབས་ཚར་རེད། རེད་བ། ཨ་རི་གཞུང་གིས་བཙན་བྱོལ་བོད་གཞུང་ལ་དངོས་གནས་ཁོ་རང་ཆ་འཕྲིན་འཇོག་ཚར་ཡོད་རེད། དམངས་གཙོ་གི་ལམ་དང་། དམངས་གཙོ་གི་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་བྱས་ནས་ཕྱིན་པ་ཡིན་ན་ང་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ལབ་དུས་རེད་བ། དེའི་སྐབས་སུ་དེ་ང་ཚོ་ག་རེ་གོ་དགོས་རེད། དེའི་སྐབས་སུ་དམངས་གཙོ་གི་ལམ་དང་མཐུན་པའི་སྒོ་ནས་ང་ཚོ་འགྲོ་གི་ཡོད་རེད། ཡང་ན་ང་ཚོ་ཁྲིམས་ཁང་ནང་ལ་ཁྲིམས་ཞིབ་པ་མིང་དོན་མཐུན་པའི་ཁྲིམས་ཞིབ་པ་ཡོད་མ་རེད། དེ་དམངས་གཙོའི་ལམ་དང་འགལ་གྱི་ཡོད་རེད་དེ། རེད་བ། དེ་ལ་ཇུ་ཌི་ཤི་རི་ལབ་ར་དེ་ཡོད་མ་རེད། ལེ་ཇི་སི་ལེ་ཊིབ་ཡོད་མ་རེད། དེ་ང་ཚོ་ཁེ་བི་ནེ་ཊི་ནང་མི་ནི་སི་ཊར་ཚང་གི་ཡོད་མ་རེད། དེ་ཚོ་ལ་གང་ཅིའི་ཐོག་ནས་ང་ཚོ་དམངས་གཙོ་གི་ལམ་དུ་མཐུན་གྱི་ཡོད་མ་རེད། རེད་བ། ད་དེ་ཚོ་ཚང་མ་དཔེར་ན་ཅི་ང་རང་ཚོ་ཨ་རི་གི་ནང་དུ་ཡོད་པའི་དེ་ནས་ཅི་དཔོན་པོ་དེ་ཚོ་གིས་ཁོང་རྣམ་པས་དཔེར་ན་ཞྭ་མ་བསམ་པའི་ཁྱད་པར་ཙམ་ཞིག་རེད་མ་གཏོགས་ཁོང་རྣམ་པས་མཁྱེན་གྱི་ཡོད་རེད། ཁོང་ཚོས་ང་ཚོ་ལ་རྒྱབ་སྐྱོར་བྱས་ཡོད། ཁོང་ཚོས་ང་ཚོ་ལ་དངོས་གནས་སྔོན་མ་སྐྱབས་མགོན་རིན་པོ་ཆེ་ཆུ་ཚོད་20དབུ་ཁྲིད་མཛད་བསྡད་པའི་སྐབས་སུ་རེད། དེའི་སྐབས་སུ་དེ་ནས་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཆ་བཞག་པ་ཡིན་ན་ཁོང་ཡོད་པའི་སྐབས་སུ་ང་ཚོ་ཨ་རི་གཞུང་དེ་ཡང་ང་ཚོ་རྒྱབ་སྐྱོར་དཔེ་ཡག་པོ་རག་གི་ཡོད་རེད། རྒྱབ་སྐྱོར་སྤྲད་ཀྱི་ཡོད་རེད། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་རག་གི་ཡོད་རེད། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ག་ཚོད་རག་གི་ཡོད་མེད་སྲིད་ཟུར་བློ་བཟང་སེང་གེ་དཔེར་ན་སྲིད་སྐྱོང་ཡིན་པའི་སྐབས་སུ་ཁོང་གིས་ཅོག་ཙེ་སྟེང་དུ་བཞག་ཡོད་ར། དཔལ་འབྱོར་བློན་ཆེན་གྱིས་ག་ཚོད་ཅིག་ཡོད། དེའི་སྐབས་སུ་ང་ཚོ་མ་རྩ་ག་ཚོད་འདུག་དང་པོ་སྲིད་ཟུར་མཆོག་ཡར་དཔེར་ན་ཕེབས་པའི་སྐབས་སུ་རེད་བ། ག་ཚོད་སྐད་ཆ་བཤད་ཀྱི་འདུག་དེ་ཚོ་ཚང་མ། ཡིན་ན་ཡང་སྲིད་ཟུར་མཆོག་གི་དཔེར་ན་ལོ་10རེད། ཁོང་གི་བཀའ་ཤག་རེད། བཀའ་ཤག་ནང་དུ་ཡོད་པའི་བཀའ་བློན་ཡོངས་སུ་རྫོགས་པས་སྲིད་ཟུར་མཆོག་མཉམ་དུ་དངོས་གནས་ཁོ་རང་ནུས་པ་མཉམ་དུ་སྤུངས། དེ་ནས་ད་སྐྱབས་མགོན་རིན་པོ་ཆེ་ཡང་དཔེར་ན་ཐུགས་རྗེ་ཆེ་ལབ་པ་ཉིད་ད་ང་ཚོ་བཤད་མ་དགོས་རེད། ག་དུས་ན་ད་ཅི། དེ་སོང་ཙང་ག་ཚོད་ཡོད་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་ལག་ཆ་ནང་བཞིན་བེད་སྤྱོད་གཏང་དགོས་སྐད་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་ཆེ་ལ་མེད་པ་བྱས་ནས་ང་ཚོ་ལས་འགུལ་ཅི་ཡང་སྤེལ་ཐུབ་ཡ་ཡོད་མ་རེད། དེ་ང་རང་ཚོ་ཡིན་ཤག་ཤག་རེད་རེད་བ། ཡིན་ན་ཡང་། སྲིད་ཟུར་བློ་བཟང་སེང་གེ་དཔེར་ན་ཕྱག་ལས་གནང་པ་དེ་ལ། ད་དེ་ལ་ཡང་དེའི་སྐབས་སུ་འཁྱོག་བཤད་བྱེད་མཁན། ཁོས་བྱེད་ཆོག་མ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་རེད། སྐྱབས་མགོན་རིན་པོ་ཆེ་ལག་ཆ་ནང་བཞིན་བེད་སྤྱོད་བཏང་། བདེན་པ་དང་ཀྱང་དྲང་པོ་དྲང་རྐྱང་སྐད་ཆ་བཤད་པ་རེད། སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་མི་ཡི་ལས་འགུལ་མ་སྐད་ཅིག་མི་ཡི་གི་དཔེར་ན་གཡོ་འགུལ་མ་བྱས་པས་ན་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་མཚན་ཙམ་བཏོན་པ་དེ་ཅོག་ཙེ་སྟེང་དུ་པེ་ཤ་སླེབས་ཀྱི་མ་རེད་ད། ཅོག་ཙེ་སྟེང་དུ་ང་རང་ཚོ་གི་དངོས་གནས་ཁོ་རང་རྒྱལ་ཁབ་ཀྱི་དཔེར་ན་རྒྱབ་སྐྱོར་ཐུབ་ས་སླེབས་ཀྱི་མ་རེད། དེ་དཔེར་ན་རྒྱབ་སྐྱོར་སླེབས་ཡ་ལ། དེ་ལ་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་ལ། དཔེར་ན་ལུགས་དེ་ནས་སྐུ་ངལ་བསྐྱོན་ནས་ཕེབས་དགོས་རེད། ཡར་ཕེབས་མར་ཕེབས་རོགས། དཔེར་ཅི། ཕྱི་ལོགས་ཀྱི་དཔེར་ན་ཕྱིའི་རྒྱལ་ཁབ་ཀྱི་དཔེར་ན་དཔོན་པོ་དེ་ཚོ་མཉམ་དུ་མཇལ་འཕྲད་བྱས། ཁོང་རྣམ་པ་མཉམ་དུ་དངོས་གནས་གསུང་བཤད་གནང་། དེ་འདྲ་བྱས་ནས་ང་ཚོ་གི་དཔལ་འབྱོར་བསྡུ་སྒྲུབ་བྱེད་དགོས་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་གཅིག་པོ་ལ་ཐལ་མོ་སྦྱར་བྱས་ནས་བསྡད་དེ་ནས་ཡོང་གི་མ་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་ཆེ་ལ་མེད་པའི་སྒོ་ནས་ང་ཚོས་ལས་འགུལ་གང་ཡང་སྤེལ་ཐུབ་ཀྱི་མ་རེད། ང་ཚོ་ལ་ནུས་པ་ཐོན་གྱི་མ་རེད་དེ། ཡིན་ནའང་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་ཆེ་ལ་གཅིག་པོ་ང་ཚོ་བསམ་བསྡད་ནས་བསྡད་བཞག་ན་འགྲིག་གི་ཡོད་མ་རེད། དེ་འགྲིག་གི་མེད་པ་དེ་ང་རང་ཚོ་ཧ་གོ་གི་འདུག་ང་རང་ཚོ་གི་དཀའ་ལས་མ་བརྒྱབ་པ་ན་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་གི་ལུས་ངག་ཡིད་གསུམ་གྱི་དད་པ་ཡོད་རེད། དེ་ན་ཅོག་ཙེ་དེ་ཚོ་ཟ་ཡ་འཐུང་ཡ་དེ་ཚོ་སླེབས་ཀྱི་འདུག་ང་རང་ཚོ་གི་དཀའ་ལས་ཁྱོན་ནས་མ་བརྒྱབ་པ་ན། དེ་འདྲ་སོང་ཙང་ད་ཅི། སྐད་ཆ་དཔེར་ན་ཅི་ཡ་དཔེར་ན་ད་ཅི། སྲིད་སྤྱི་གཉིས་ཀྱི་དཔེར་ན་ད་འོས་ཤོག་དེ་མགྱོགས་པོ་ཅིག་སླེབས་རན་གྱི་ཡོད་རེད། དེའི་ཐོག་ལ་ཅི། ཉེ་རིང་ཆགས་སྡང་གི་ཁྱོན་ནས་གཏམ་བཤད་ཁྱོན་ནས་མ་བྱེད་པ་ཅིག་མི་ལ་ཕར་གནོན་ཤུགས་སྤྲད་ཡ་ཅིག་དང་། ཕར་ཕྱོགས་ཀྱི་དཔེར་ན་མི་ཡག་པོ་ཅིག་ཡར་སླེབས་ས་རེད་བསམ་ས་དེ་ཚོ་ལ་སྒོ་བཀག་ཡ་ཅིག་དང་། ཅི་གཏམ་བཤད་མ་བྱེད་པ་ན་ཡག་པོ་ཡོད་རེད། ངས་ཁ་སང་སྔོན་མ་ལབ་ཚར་ཡིན་པ། སྲིད་སྤྱི་གཉིས་ཀྱི་དཔེར་ན་ཅི་འོས་ཤོག་བྱེད་པ་སྐབས་སུ་ད་ལྟ་སྲིད་སྐྱོང་ནང་ལ། ངས་དངོས་གནས་ཁོ་རང་བུད་མེད་ཀྱི་མིང་མང་པོ་བཏོན་ཡིན། བུད་མེད་དེ་ཚོ་དཔེར་ན་འདོད་འདོད་མ་རེད། རེད་བ། དངོས་གནས་མ་རེད་ད། དེ་ནང་ལ་ཁམས་པ་གཅིག་ཡོད་མ་རེད། རེད་བ། ཡིན་ན་ངས་ཁ་ལག་དུས་ཅི་སྲིད་སྐྱོང་ཡར་འདེམས་བསྐོ་བྱས་ཏེ་སོ་སོ་གི་ད་ཅི་བསམ་བློ་བཏང་སྟངས་འགྲོ་རོགས། ཆོལ་ཁ་གསུམ་དང་གཅིག་ཏུ་སྒྲིལ་ནས་ཕེབས་ཐུབ་མཁན་བྱེད། ཆོལ་ཁ་གསུམ་གྱི་བར་དུ་ལ་ཉེ་རིང་ཕྱོགས་ནས་གཏམ་བཤད་རྩ་བ་ཉིད་ནས་མ་བྱེད་མཁན་བྱེད། སྤེན་པ་ཚེ་རིང་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས། སྤྱི་བཏང་ཁོ་རང་ཆོལ་ཁའི་གི་མིང་བཏོན་ནས་སྐད་ཆ་བཤད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་སྤྱི་བཏང་ཁོ་རང་འགྲིག་གི་མེད་པ་ནི་ཆོལ་ཁ་གསུམ་ཆ་འགྲིག་གི་ཡོད་མ་རེད། སྤྱི་ཡོངས་ལ་བསླབ་བྱ་རྒྱག་གི་སྐད་ཆ་བཤད་ནས་ང་ཚོ་འགྲིག་གི་མི་འདུག་ང་ཚོ་བྱེད་ཀྱི་མི་འདུག་ལབ་སོང་ན་ང་ཚོ་ཁམས་པ་ལ་དམིགས་བསལ་གནོད་ག་ཡོད། ཁམས་པ་གི་མིང་བཏོན་ནས་སྐད་ཆ་བཤད་རྒྱུ་ལ་དེ་སྤེན་པ་ཚེ་རིང་གི་དམིགས་ཡུལ་ག་རེད། སྤེན་པ་ཚེ་རིང་གི་ཀུན་སློང་ག་རེད། ང་ཚོ་གི་ཤེས་ཡོད་ར་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ བོད་རིགས་སྤུན་ཟླ་དེ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་ཡོད་ལབ་པས་ན། དངོས་གནས་ཁོ་རང་མདོ་སྨད་དང་དབུས་གཙང་གཉིས་ནས་ཆོལ་ཁ་གསུམ་ཆ་གི་དཔེར་ན་ང་ཚོ་གི་མདོ་སྟོད་དེ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་བྱ་གི་ཡོད་ན། ཁམས་པའི་གི་མིང་བཏོན་པའི་སྐབས་སུ་མདོ་སྨད་ཀྱི་མི་ག་ཚད་ཅིག་ལངས་སོང་། དབུས་གཙང་གི་མི་ག་ཚད་ཅིག་ལངས་ནས་སྤེན་པ་ཚེ་རིང་ལ་བཤད་སོང་། མི་གཅིག་གིས་བཤད་གི་མི་འདུག་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཆ་བཞག་པ་ན་དབུས་གཙང་རེད། ཁོང་ལ་སྐྱོན་བརྗོད་བྱས་ལ་ཁོང་ལ་དཔེར་ན་གཞི་མེད་སྐྱོན་འཛུགས་བྱས་ག་རེ་བྱས་ག་ལྟོས་ནས་ངས་ལངས་བྱས་ནས་བཤད་གི་ཡོད། རེད་བ། དངོས་གནས་བྱས་པ་ན་ཅི་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འདྲ་བོ་ཆ་བཞག་པ་ན་མདོ་སྟོད་མ་རེད་བ། ཁམས་པ་མ་རེད་བ། དེ་ཚོ་དང་ང་ཚོ་ཆོལ་ཁ་གསུམ་ཆ་གི་དཔེར་ན་ཅིག་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་བྱ་ལབ་པའི་སྐབས་སུ་ཆོལ་ཁ་གསུམ་ཆ་དེ་རྩ་ཆེན་པོ་མ་རེད་བ། ང་རང་ཚོ་བོད་རིགས་སྤུན་ཟླ་དེ་གཅིག་ཏུ་སྒྲིལ་བྱས་ནས་གོང་བུ་གཅིག་དེ་ང་ཚོ་རྩ་ཆེན་པོ་རེད་བ། དེ་སོང་ཙང་ངས་ལབ་དགོས་རེད། མདོ་སྨད་དང་དབུས་གཙང་ཕྱོགས་ནས་དཔེར་ན་ཅིག་ཁམས་པ་ལ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་ཡོད་ལབ་མཁན་དེ་མིང་ཙམ་གྱིས་མ་གཏོགས། དོན་གྱི་ཐོག་ལ་ད་ལྟ་རེད་བ། ཁམས་པ་ལ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་ཡོད་པའི་རྣམ་པ་གཅིག་གིས་སྟོན་མ་སོང་ལབ་དགོས་པའི་རྒྱུ་མཚན་དེ་ཡིན། སོ་སོ་ཆོལ་ཁ་ལ་དཀའ་ངལ་འཕྲད་པའི་སྐབས་སུ་སོ་སོ་གི་མི་དེ་ཡར་ལངས་ནས་སྐད་ཆ་བཤད་དགོས་ཀྱི་ཡོད་པས་ན། ཨ་ནི་ཆོལ་ཁ་གསུམ་ཆ་གཅིག་སྒྲིལ་གྱི་དཔེར་ན་ཆོལ་ཁ་གསུམ་ཆ་ལ་གཅིག་སྒྲིལ་ཡོད་ལབ་མཁན་ཅིག་དང་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་ཡོད་ལབ་མཁན་དེ་རེད་བ། དེ་མིང་དེ་ལ་རྩ་བ་ཉིད་ནས་ཁོ་རང་དེ་ལ་ཆེ་མཐོང་མི་འདུག་བ། དེ་ལ་ནུས་པ་མི་འདུག་བ། དེ་ལ་དགོས་པ་རྒྱུ་མཚན་མི་འདུག་བ། དེ་མ་གཏོགས་དེ་ནི་ཅི་ཡིན་ཨ་འབྲུག་ཚེ་བརྟན་མཆོག་ཡིན་ན་རེད། ད་ལྟ་དགེ་བཤེས་དཔེར་ན་ཁོ་བློ་བཟང་ཕན་བདེ་མཆོག་རྣམ་པ་གཉིས་ལ་ཅི། ཚུར་བཀར་བྱས་ནས་ཚུར་ཟུར་དུ་བཀར་བྱས་ནས་ཁོང་ཚོ་གཉིས་སྤྱི་འཐུས་ཡར་བཞེངས་བཅུག་རྒྱུ་ཡོད་མ་རེད། ག་རེ་ལབ་དགོས་རེད། ཁོང་རྣམ་པ་གཉིས་ལ་སྤྱི་འཐུས་ཡར་བཞེངས་མ་བཅུག་ཁོང་རྣམ་པས་ཕྱག་ལས་སྡུག་ཅག་ག་རེ་གནང་བྱུང་། བོད་ཀྱི་རྩ་དོན་ལ་གནོད་དགོས་དཔེར་ན་གནོད་དགོས་ཡག་གི་དཔེར་ན་གསུང་བཤད་ག་དུས་གནང་སོང་། ཁོང་རྣམ་པ་ནང་བཞིན་གང་མང་མང་དགོས་ཀྱི་ཡོད། ད་དུང་གང་མང་མང་དེ་འདྲ་ཡར་དགོས་ཀྱི་ཡོད་ད། འཇིགས་པ་མེད་པ་ཞུམ་པ་མེད་པ་འཕྱ་བ་མེད་པ་སྡང་བ་མེད་པ། དང་པོ་ཡར་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ན་རེད། ཆོལ་ཁའི་གི་སྤྱི་འཐུས་ཡིན་ན་རེད། གང་བྱུང་ང་ཚོ་བོད་རིགས་སྤུན་ཟླ་དཔེར་ན་ཆོལ་ཁ་གསུམ་ཆ་གི་སྐུ་ཡི་སྐུ་ཚབ་ཏུ་གསུང་གི་གསུང་ཚབ་ཡར་འདེམས་བསྐོ་བྱས་པའི་སྐབས་སུ་ལྷ་བླ་མ་དཔང་དུ་བཙུགས་བྱས་ནས་ངས་མི་མང་གི་ཞབས་ཕྱི་ཞུས་པའི་སྐབས་སུ་རེད་བ། ཅེས་སོ་སོ་དགའ་ས་ཉེ་ས་ཡིན་ན་བོད་ཀྱི་རྩ་དོན་ལ་གནོད་དགོས་ཡག་གི་ལས་འགུལ་སྤེལ་གྱི་འདུག་ན་སྐད་ཆ་བཤད་ཀྱི་འདུག་ལ་དེ་ལ་འཇིགས་པ་མེད་པ་ཞུམ་པ་མེད་པ་འཕྱ་བ་མེད་པ་སྡང་བ་མེད་པའི་སྒོ་ནས་ངས་སྐད་ཆ་བཤད་ཀྱི་ཡིན། ཡང་མི་མང་གིས་དཔེར་ན་བསྐོས་བཞག་ཆོག་གི་སོ་སོ་ལ་དཔེར་ན་གོ་གནས་ཐོབ་པ་ཡིན་ན། གོ་གནས་ལ་བལྟས་ནས་བསྡད་ཀྱི་མེད། དཀོན་མཆོག་དཔང་དུ་བཙུགས་ཡིན། བདེན་པ་བདེན་དྲང་དྲང་དྲང་པོ་དྲང་བཞག་བྱེད་ཡིན། ཁོང་རྣམ་པས་གི་དེ་འདྲ་བྱས་ནས། དཀོན་མཆོག་དཔང་དུ་བཙུགས་བྱས་ནས་ཁོང་རྣམ་པས་རེད་བ་དམ་འབུལ་བྱས་ཡོད་རེད། དེ་དམ་འབུལ་བྱས་པ་ནང་བཞིན་ཁོང་རྣམ་པས་ཕྱག་ལས་གནང་གི་ཡོད་རེད། དེ་སོང་ཙང་། དེ་མ་གཏོགས། དེ་ནས་ཁོང་རྣམ་པས་དཔེར་ན་ཅིག་བདེན་པ་མ་དྲང་པོ་བྱས་དང་ཅིག་ཆོལ་ཁ་གསུམ་ཆ་བར་དུ་ལ་དཔེར་ན་རྡབ་རྡབ་སིག་སིག་དཀྲུག་དཀྲུག་བཏང་དགོས་ཡ་སྐད་ཆ་བཤད་ཡ། ད་ལོ་དཔེར་ན་ཁོང་རྣམ་པ་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ཡར་དཔེར་ན་བཞེངས་མི་ཆོག་དགོས་ཡ། རེད་བ། དེ་འདྲ་གི་ལས་འགུལ་ག་རེ་སྤེལ་ཡོད་རེད། བསོད་ནམས་རྡོ་རྗེ་ལགས་ཉིད་ཁོ་ལ་དབང་ཆ་གང་ཡང་ཡོད་མ་རེད། རེད་བ། ཇི་ལྟར་ཁོ་ར་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་འདེམས་མཁན་དེ་རེད་བ། ཁོང་རྣམ་པ་ང་རང་ཚོ་དགེ་བའི་བཤེས་གཉེན་གྱི་བླ་མ་དང་མཁན་པོ་དང་རེད་བ། གྲྭ་པ་དེ་ཚོ་གིས་བདམས་འགྲོ་གི་རེད། ཁོང་རྣམ་པས་མཁྱེན་གྱི་ཡོད་རེད། རེད་བ། ད་ལྟ་བར་དུ་དཔེར་ན་ཅིག་དགེ་བའི་བཤེས་གཉེན་དཔེར་ན་ཨ་འབྲུག་ཚེ་བརྟན་མཆོག་དང་བློ་བཟང་ཕན་བདེ་མཆོག་རྣམ་པ་གཉིས་ཕྱོགས་ནས་ལས་འགུལ་སྤེལ་སྟངས་དེ་ང་རང་ཚོ་དངོས་གནས་ཁོ་རང་གཤིས་རྒྱུད་དྲང་པོ་རེད་བ། རྣམ་དཔྱོད་དེ་ལྡན་པའི་གང་ཟག་དེ་ཚོ་གིས་མཐོང་གི་ཡོད་རེད། དེ་སོང་ཙང་དེ་ལ་གང་ཡང་དཀྲུག་ཐུབ་ཡ་གང་ཡང་ཡོད་མ་རེད། ཁྱོད་རང་ཚོ་གི་ལ་དཔེར་ན། དེ་ནང་བཞིན་དཔེར་ན་ད་ཅིག་བསོད་ནམས་རྡོ་རྗེ་ལགས་ཉིད་དེ། ངས་ཁ་སང་སྔོན་མ་ལབ་ཚར་བ་ངོ་ཚ་ཡ་མེད་ཀྱང་ཁྱོད་རང་ཁོ་རང་། ལྕགས་སྡོང་ཅིག་དཔེར་ན་ཁྱེར་བསྡད་པའི་སྐབས་སུ་ཁོ་ལ་ངོ་ཚ་ཡ་གང་ཡང་ཡོད་མ་རེད་མ་གཏོགས་དེ་མ་གཏོགས་ཁོ་རང་བསམ་བློ་ཡག་པོ་བཏང་དགོས་རེད། ཁོ་ག་ཚོད་སྤྱི་འཐུས་ལངས་ཀྱི་ལབ་རོགས་ཁོ་ལ། ལབ་རོགས་ཁོ་བྱང་ཨ་རི་གི་སྤྱི་འཐུས་ལངས་ཤིག་ལབ་འདུག་ཁོ་ཡ་ད་དུང་མི་ལ་རང་བཙན་གྱི། དཔེར་ན་ཅིག་བྱང་ཨ་རི་གི་སྤྱི་འཐུས་ནང་ལ་ད་འོས་པ་དེ་འོས་ཤོག་འགྲོ་གི་གཅིག་ཁྱོད་རང་རེད་འདུག་བསམ་བློ་ཡག་པོ་བཏང་དགོས་རེད། ད་དུང་ཁོ་དེ་གྲོས་ཚོགས་ག་རེ་བྱེད། སྤྱི་ཚོགས་དྲ་རྒྱའི་ཐོག་ལ་དོན་བྱས་ནས་ཨོ། མི་ལ་རང་བཙན་ལ་ཐུགས་རྗེ་ཆེ་ཟེར་ངོ་ཚ་ཡ་མེད་རྒྱུ་ར། ད་དུང་དཔེར་ན་ཁྲི་8་ལྷག་ཙམ་གྱི་དཔེར་ན་ཟ་ཆོག་ཏུ་ཕར་རྩིས་སྤྲད་དང་། ཇི་ལྟར་ཁོ་ར་དཔེར་ན་སྤྱི་འཐུས་ལངས་པ་ཡིན་ན་རེད། སྲིད་སྐྱོང་ལངས་པ་ཡིན་ན་རེད། བཀའ་བློན་ཡིན་ན་རེད། དེ་ཚོ་ཚང་མ། ག་རེ་དགོས་རེད་ལབ་དུས་གཙང་མ་གཙང་རྐྱང་། བུ་ལོན་མེད་ཀྱོག་སྤྱི་རྒྱུ་སྒེར་བདག་མ་བྱེད་མཁན་རེད་བ། དེ་ཁོ་ཚོ་ཅིག་སྤྱི་ཚོགས་ནང་ལ་རྡབ་རྡབ་སིག་སིག་དཀྲུག་དཀྲུག་མ་བཏང་མཁན། Character Certificate ལབ་ཡོད་དོ། དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་སོང་ཙང་ད་བསོད་ནམས་རྡོ་རྗེ་ལ་ Character Certificate དེ་རག་གི་རེད། རྒྱ་གར་གཞུང་གི་ནང་ལ་གལ་སྲིད་ཁོ་ཡོད་པའི་དབང་དུ་བྱས་ན་རག་གི་རེད། ཁྲི་8་དང་ག་ཚོད་ཅིག་དཔེར་ན་ཟ་ཚར་རྒྱུ་དེ་བུ་ལོན་མ་སྤྲད་པས་ན། ད་དུང་ཁོ་བྱང་ཨ་རི་གི་དཔེར་ན་ཅིག་ག་ལ་ད་སྤྱི་འཐུས་ནང་ལ་ཁོ་འོས་ཤོག་འདྲ་བོ་འདུག་ལབ་ན་མ་རེད། ག་ཚོད་མི་ལ་རང་བཙན་གི། དེ་འདྲ་འདྲ་བོ་བྱས་ནས་སྐད་ཆ་བཤད་བསྡད་མཁན་གྱི་མི་དེ་ཚོ་གི་རེད་བ། ཁ་ལ་རྩ་བ་ཉིད་ནས་ཁོ་ར་ལྟ་རྒྱུ་ཡོད་མ་རེད། བྱེད་སྟངས་ཁོ་ར་ངས་བསོད་ནམས་རྡོ་རྗེ་གིས་ད་ལྟ་ང་ཚོ་དགེ་བཤེས་དཔེར་ན་ཨ་འབྲུག་ཚེ་བརྟན་མཆོག་དང་གོ་ར་འཇམ་པ་དཔེར་ན་དགེ་བཤེས་བློ་བཟང་ཕན་བདེ་མཆོག་གཉིས་ལ་ཁོང་ཚོ་གིས་ད་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་བླུག་རྒྱུ་ཡོད་མ་རེད་ལབ་མཁན་གྱི་ཁོས་གི་དཔེར་ན་བསོད་ནམས་རྡོ་རྗེ་གི་ཚིག་དེ་ལ་ངས་ནུས་པ་གང་ཡང་མཐོང་གི་མེད་རེད་བ། དེ་གི་སྐར་མ་ལྔ་གཅིག་དེ་ལ་ཁྱད་པར་འགྲོ་གི་མ་རེད། ཁོང་རྣམ་པ་ཅིག་ཡར་བཞེངས་འགྲོ་གི་རེད། ཁོང་རྣམ་པ་ཅིག་ཐོབ་ཐོབ་ཅིག་ཐོབ་གི་དྲན་འདུག་ཁོང་རྣམ་པ་ཅིག་ངེས་པར་དུ་ཡར་སླེབས་དགོས་ཀྱི་རེད། ཁོང་རྣམ་པ་ཅིག་ངེས་པར་དུ་ཡར་སླེབས་དགོས་ཡ་རྒྱུ་མཚན་དེ་ལ་དཔེར་ན་དགེ་མཚན་ཆེན་པོ་ཡོད་རེད། སྤྱི་བཏང་ཁོ་ར་ཅིག་གྲོས་ཚོགས་ནང་ལ་ཅིག་མི་གཅིག་དབང་འཛིན་གྱི་གཞུང་འཛིན་ཡ། གཞུང་ཐོག་ལ་དཔེར་ན་ཅིག་འཁྱོག་བཤད་བྱེད། རྒྱལ་རབས་དང་ལོ་རྒྱུས་ཐོག་ནས་འཁྱོག་བཤད་བྱེད་མཁན། དེ་ཚོ་ལ་དངོས་གནས་ཁོ་ན་སྐྱོན་འཛུགས་བྱེད་མཁན། དེ་ཚོ་ལ་ནོར་བཅོས་བྱེད་མཁན་ཁོང་རྣམ་པ་ནང་བཞིན་མེད་པ་ཡིན་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་དུང་ཡར་སྤེན་པ་ཚེ་རིང་ཡར་སླེབས་ཏེ་ཁོང་ཚོ་ཚང་མ་མར་ཕུད་པ་ཡིན་ན། དེ་ནས་ད་དངོས་གནས་ཁོ་རང་སྲིད་དབང་སྒེར་འཛིན་རེད། དེ་ནས་ཁོ་རང་ཚོ་དར་ནག་དུས་སུ་བདག་པོ་རྒྱག་ཡ་རེད་ད། ཇི་ལྟར་ད་ལྟ་བར་དུ་ཅིག་བོད་མིའི་སྒྲིག་འཛུགས་ལ་ཉན་ཏེ་མིང་ཙམ་ཅིག་མ་གཏོགས། ཅིག་ཆོལ་ཁ་གསུམ་ཆ་ལ་དཔེར་ན་ཅིག་དངོས་གནས་ཁོ་རང་ཅིག་ཆོལ་གསུམ་བོད་རིགས་སྤུན་ཟླའི་གི་དཔེར་ན་འདུ་ཤེས་བཞག་ནས་སྤེན་པ་ཚེ་རིང་ཁོ་རང་གིས་ཁྲིད་ཡོད་མ་རེད། དར་ནག་དེ་ཚོ་གིས་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་བྱས་ནས་རེད་བ། ད་ལྟ་བར་དུ་དེ་འདྲ་ཅིག་འགྲོ་བསྡད་པ་རེད་བ། ཨོ་དེ་འདྲ་བྱས་ནས། ཨོ་ད་དེ་སྐད་ཆ་བཤད་ཀྱི་ཆེད་དུ་དོན་ཡིན་པ། དེ་ནས་ད་ང་ཚོ་དངོས་གནས་ཁོ་རང་སྲིད་སྤྱི་གཉིས་ཀྱི་འོས་ཤོག་དེ་མགྱོགས་པོ་སླེབས་རན་གྱི་འདུག་ཚང་མ་དངོས་གནས་ཁོ་རང་ད་ཅི། ཆོལ་གསུམ་བོད་རིགས་སྤུན་ཟླ་ཐུགས་སུ་བཅངས། དེ་ནས་ད་ཅི་ཡར་སྲིད་སྐྱོང་ལ་སླེབས་པའི་སྐབས་སུ་ནས་ང་ཚོ་ད་ད་ལྟ་དཀའ་ངལ་རབ་དང་རིམ་པ་ཅིག་དཔེར་ན་འཕྲད་བསྡད་པ་དེ་ཚང་མ་ལ་ཐོས་བསམ་ཡག་པོ་བྱས། དཔལ་འབྱོར་ཐོག་ནས་དཀའ་ངལ་ག་ཚད་ཅིག་འཕྲད་བསྡད་ཀྱི་འདུག་རེད་བ། དེ་ནས་ད་ཅི་སྤྱི་བཏང་ཁོ་རང་དམངས་གཙོ་གི་ལམ་དང་མཐུན་པའི་སྒོ་ནས་དམངས་གཙོ་གི་འགྲོ་སྟངས་ཀྱི་དབང་དུ་བྱས་པ་ན། ད་དེའི་ཐོག་ནས་ང་རང་ཚོ་གི་ད་ལྟ་སྤྱི་བཏང་ཁོ་རང་བོད་མིའི་སྒྲིག་འཛུགས་ནང་ལ་ག་རེ་ཚང་གི་མི་འདུག་དེ་ཚོ་ཚང་མ་དཔེར་ན་ཡང་དག་པ་ཡོང་ཡ་ཅིག་ལ་ང་ཚོ་ངེས་པར་དུ། ད་ད་ལོ་ཡིན་ན་ཡང་ཅིག་ང་རང་ཚོ་གི་འདེམས་བསྐོ་བྱེད་ཡ་གི་དཔེར་ན་སྲིད་སྐྱོང་བྱེད་རོགས་དེ་དངོས་གནས་ཁོ་རང་མི་མ་ནོར་བ་ཅིག་འདེམས་བསྐོ་བྱེད་དགོས་དེ་གལ་ཆེན་པོ་རེད། དེ་འདྲ་ཅིག་ད་མདོ་དོན་མདོ་སྨད་དབུས་གཙང་གི་ད་ཁྱད་པར་ཡོད་མ་རེད། ད་ངས་ཁ་སང་སྔོན་མ་ནས་ལབ་ཡིན་རེད་བ། ཆོལ་ཁ་གི་ཁྱད་པར་ཡོད་མ་རེད། སུ་སླེབས་ན་འགྲིག་གི་ཡོད་རེད། ཡིན་ན་ཡང་ད་སྤེན་པ་ཚེ་རིང་ནང་བཞིན་ཡར་སླེབས་པ་ཡིན་ན། དེ་ནས་ཡང་ན་ནི་ཁོས་ཇོ་རིན་པོ། ད་ཡག་པོ་ཡོང་རྩ་བ་ཉིད་ནས་རེད་མི་འདུག་རེད་བ། སྤེན་པ་ཚེ་རིང་ཡར་སྲིད་སྐྱོང་ལ་སླེབས་སོང་ཟེར་ན། ང་ནི་དངོས་གནས་ཁོ་རང་ད། ཅེས། ད་ང་རང་གི་བསམ་བློ་བཏང་བ་ན་དེ་རྩ་བ་ཉིད་ནས་ཁོ་རང་ད་བཟོད་སྒོམ་བྱེད་ཐུབ་ས་མ་རེད་དྲན་གྱི་འདུག་རེད་བ། དེ་ནས་ཡང་ན་ད་རྙོག་དྲ་ཆེ་ཐག་ཆོད་ཅིག་ལངས་ཡ་རེད་དངོས་གནས། རྙོག་དྲ་ཆེ་ཐག་ཆོད་ཅིག་ལངས་ཡ་རེད་མ་གཏོགས་དེ་རྩ་བ་ཉིད་ནས་ཁོ་འགྲིག་ཡོད་མ་རེད་ད། དེ་ཚོ་ལ་ཅིག་འོས་ཤོག་དེ་དཔེར་ན་ཅིག་གྲངས་ཀ་བརྒྱབ་པའི་སྐབས་སུ་ན་ཆུ་ཚོད་བཞིན་དུ་དཔེར་ན་ང་ཚོ་གྲངས་ཀ་བརྒྱབ་བྱས་ནས་འགྲོ་ཡས་རེད་མ་གཏོགས། ཅིག་གྲངས་ཀ་དེ་ཚོ་ཅིག་སླེབས་མི་འདུག་ལབ་ཡིན་དེ་མ་ཡིན་པ་བྱས་ནས་འོས་ཤོག་གྲངས་ཀ་རྒྱག་མཁན་དེ་ཚོ་ཆོལ་ཁ་གསུམ་ཆ་གི་དཔེར་ན་མི་བཞག་རེད་བ། དེའི་སྐབས་སུ་དེ་ནས་ད་འོས་གཞི་ལྷན་ཁང་གི་འགན་འཛིན་ཡང་བསྐོས་ཚར་ཡོད་རེད། འོས་གཞི་ལྷན་ཁང་གི་འགན་འཛིན་གཅིག་པོ་མ་ཡིན་པ་དེའི་ནང་དུ་ཕྱག་ལས་གནང་མཁན་དེ་ཚོ་གིས་འོས་ཤོག་གི་སྐབས་སུ་དཔེར་ན་ཅིག་རོ། དཔུང་སྒྲིག་གི་ཐོག་ནས་དཔེར་ན་དཔུང་སྒྲིག་གི་རྣམ་པ་འདྲ་བོ་བསྟན་ཡང་འོས་ཤོག་རྐུ་མ་བརྒྱབ་ཇག་པ་བརྒྱབ། སྔོན་མ་ལ་དྭགས་ནས་དཔེར་ན་འོས་ཤོག་རྐུ་མ་བརྒྱབ་ནས་ཇག་པ་བརྒྱབ་ནས་དཔེར་ན་ཅིག་འཛིན་བཟུང་བྱས་ཡོད་རེད་རོ། དཔེར་ན་ཅིག་དཔང་རྟགས་ར་སྤྲོད་དུ་བཅས་པའི་སྒོ་ནས་འཛིན་བཟུང་བྱས་ཡོད་དེ། ཡིན་ན་ཡང་སྤྱི་ཚོགས་ནང་དུ་རྩ་བ་ཉིད་ནས་དེའི་སྐོར་ལ་ཁྱོན་ནས་ཁོ་རང་ཁྱབ་བསྒྲགས་མ་བྱས་གསལ་བསྒྲགས་མ་བྱས་དེ་འདྲ་མ་བྱས་པ་བྱས་ནས། ཅིག་འོས་ཤོག་དེ་ཅིག་འོས་གཞི་ལྷན་ཁང་གི་འགན་འཛིན་ལ་ཡིན་དང་། འོས་གཞི་ལྷན་ཁང་གི་དཔེར་ན་འགན་འཛིན་མཉམ་པོ་ཕྱག་རོགས་དཔེར་ན་ཕྱག་ལས་གནང་མཁན་དེ་ཚོ་གི་ལས་འགུལ་དེ་ག་རེ་ཟེར་ན་འོས་ཤོག་གྲངས་ཀ་རྒྱག་ཡ་གཅིག་པོ་མ་ཡིན་པ་བྱས་ནས་འོས་ཤོག་བླུགས་བསྡད་པའི་སྐབས་སུ་དེ་ཚོ་ལ་དཔེར་ན་ཁྲིམས་དང་སྒྲིག་གཞི་དེ་ཚོ་ངེས་པར་དུ་བཞག་བྱས་ནས་དེ་ཚོ་ཕར་མི་མང་ལ་ཁྱབ་བསྒྲགས་བྱས་ནས། ཅིག་འོས་ཤོག་དེ་ཡར་དཔེར་ན་ང་ཚོ་དཔེར་ན་བསྡུ་སྒྲུབ་བྱེད་པའི་སྐབས་སུ་དེའི་བར་ལ་དཔེར་ན་ཅིག་རེད་བ། ཅིག་ནག་དང་ཉེས་པ་བྱེད་མཁན་དེ་ཚོ་དང་ཁྲིམས་འགལ་ཐོག་ནས་དཔེར་ན་ལས་འགུལ་མ་སྤེལ་ཡ་ཆེད་དུ་རེད་བ། འོས་གཞི་ལྷན་ཁང་གི་འགན་འཛིན་ཡིན་ན་རེད། འགན་འཛིན་མཉམ་པོ་ཕྱག་ལས་གནང་མཁན་དེ་ཚོ་གིས་ངེས་པར་དུ་ཁྲིམས་དང་སྒྲིག་གཞི་བཞག་དགོས་རེད། འོས་ཤོག་གལ་སྲིད་རྐུ་མ་རྒྱག་པ་དཔེར་ན་རེད་བ། འཇུས་པ་ཡིན་ན་རེད་བ། འཇུས་པ་ན་འོས་ཤོག་བླུགས་ས་དེ་དང་འོས་ཤོག་བླུགས་མཁན་གྱི་དཔེར་ན་མི་འཇུ་བ་དེ་གཉིས་ཀ་ལ་དཔེར་ན་ད་ཉེས་པ་ག་རེ་ཡོད་མེད། དེ་སོགས་དེ་འདྲ་བྱེད་དུས་ད་བཞེངས་མཁན་དེ་ཚོ་ཡིན་ན་ཡ། སོ་སོ་དཔེར་ན་ཅིག་འོས་ཤོག་ཡང་ང་ད་དཔེར་ན་ཅིག་སྲིད་སྐྱོང་ཡང་བཞེངས་ཀྱི་ཡོད་ཟེར་ན་ང་སྲིད་སྐྱོང་ཡང་ལངས་ཀྱི་ཡོད་ཟེར་བ། དེ་སོང་ཙང་། དེ་ནས་གང་སོང་ང་ལ་དཔེར་ན་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། འོས་ཤོག་དེ་ཚོ་རྐུ་མ་བརྒྱབ་ནས་ཇག་པ་བརྒྱབ་ནས་དེ་འདྲ་རྩ་བ་ཉིད་ནས་བྱས་མ་མྱོང་། བདེན་པ་བདེན་དྲང་བྱེད་ཤོག་དྲང་པོ་དྲང་རྐྱང་བྱེད་ཤོག་ཟེར་ལབ་མཁན་དེ། ཡ་ཅིག་སྲིད་སྐྱོང་གི་འོས་མི་ལ་བཞེངས་མཁན་དེ་ཚོ་ཚང་མས་མར་ཁྱབ་བསྒྲགས་གནང་དགོས་ཀྱི་རེད། དེ་ངེས་པར་དུ་ཁྱབ་བསྒྲགས་གནང་དགོས་ཀྱི་རེད་མ་གཏོགས། དེ་ཁྱབ་བསྒྲགས་གནང་པ་ནི་ཁྱད་པར་ག་རེ་ཡོད་རེད་འདུག་རྗེས་མ་གལ་སྲིད་འོས་ཤོག་གི་དཔེར་ན་ཕར་ཕྱོགས་ཀྱི་དཔེར་ན་རྐུ་མ་བརྒྱབ་ནས་ཇག་པ་བརྒྱབ་ནས་མི་དཔེར་ན་ཅིག་འཛིན་བཟུང་བྱས་པ་ཡིན་ན་རོ། འོས་ཤོག་བླུགས་མཁན་དེ་མ་སོང་བླུགས་ས་དེ་ལ་རྩ་བ་ཉིད་ནས་ཅིག་སོ་སོ་ཁ་བ་ཁ་རྐྱང་ཆགས་ཡ་གི་དེ་ལ་དཔེར་ན་ནུས་པ་ཅིག་ཡོད་རོ། དེ་སོང་ཙང་ཅིག་འོས་མི་ལངས་མཁན་དེ་ཚོ་ཚང་མ་ཅིག་ང་ལངས་ཀྱི་ཡིན་ངས་བྱེད་ཀྱི་ངས་བྱེད་ཀྱི་དེ་གཅིག་པོ་མ་ལབ་པ་བྱས་ནས། འོས་ཤོག་བླུགས་པའི་སྐབས་སུ་ལ་དཔེར་ན་བདེན་པ་བདེན་རྐྱང་བྱེད་ཤོག་ང་ལ་དཔེར་ན་རྒྱབ་སྐྱོར་བྱེད་མཁན་དེ་ཚོ་དྲང་པོ་བྱེད་ཤོག་རྐུ་མ་རྒྱག་མ་ཡོང་། ཇག་པ་རྒྱག་མ་ཡོང་ཟེར་བ། དཔུང་སྒྲིག་བྱས་མ་ཡོང་ཟེར་བ། དེ་ཚོ་ཚང་མ་མར་གསལ་བཤད་བྱས་རེད་བ། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སྒོ་ནས་ད་རྒྱབ་སྐྱོར་བྱས་རེད་བ། དེ་འདྲ་བྱས་པ་ཁོ་ཚོ་དེ་ནས་འོས་ཤོག་བླུགས་པའི་སྐབས་སུ་ཅིག་འོས་ཤོག་ཕར་ཕྱོགས་དཔེར་ན་བླུགས་མཁན་དེ་ཚོ་གི་མིང་རྫུན་མ་བླུགས་རྐུ་མ་རྒྱག་ཇག་པ་རྒྱག་འཛིན་བཟུང་བྱས་སོང་ན་འོས་ཤོག་བླུགས་ས་དེ་དཀར་པོ་དཀར་རྐྱང་ཆགས་འདུག་ར། ངས་ཁ་སང་སྔོན་མ་ལབ་ཡིན། ང་སྤྱི་ཚོགས་དྲ་རྒྱའི་ནང་ཐོན་རྗེས་ནས་ངས་མི་མང་ལ་མར་ལབ་ཚར་ཡིན། དེ་ངས་བྱས་ཡོད་མ་རེད། རེད་བ། ངས་དཔེར་ན་བདེན་པ་ཆེ་ཤོས་ལ་ཡིན། དྲང་པོ་ཆེ་ཤོས་ལ་ཡིན། དེ་ནང་བཞིན་འོས་གཞི་ལྷན་ཁང་འགན་འཛིན་གྱིས་མར་མི་མང་ལ་མར་གསལ་བསྒྲགས་བྱས་ནས། འོས་ཤོག་འདི་འདྲའི་བླུགས་ནས་རྐུ་མ་རྒྱག་ཇག་པ་རྒྱག་པ་ཡིན་ན་འོས་ཤོག་བླུགས་མཁན་དང་བླུགས་ས་དེ་གཉིས་ཆ་ལ་དཀའ་ངལ་འཕྲད་ཀྱི་རེད་ད་རེད་བ། ཨོ་དེ་འདྲ་བྱས་ན་མར་གསལ་བཤད་གནང་དགོས་ཡ། དེ་ནས་འཇུས་པའི་དབང་དུ་བྱས་ལ་དེ་ལ་ཉེས་པ་ག་རེ་ཡོད་མེད། དེ་ཚོ་ཚང་མ་མར་ཁྱབ་བསྒྲགས་བྱེད་དགོས་མ་གཏོགས། འོས་གཞི་ལྷན་ཁང་འགན་འཛིན་ལབ་མཁན་དང་ཅི་ཡ་དེ་ལས་ཀ་ལས་མཁན་དེ་ཚོ། ཡར་མར་ཅི་ཡ་ཅི་རེད་བ། གཞིས་ཆགས་དང་དཔེར་ན་འཁོར་སྐྱོད་འགྲོ་བྱས་ནས་འོས་ཤོག་བླུགས་པའི་སྐབས་སུ་གྲངས་ཀ་རྒྱག་སྟངས་དང་དེ་གཅིག་པོ་མི་སུ་ལངས་ཀྱི་ཡོད་མེད་དེ་གཅིག་པོ་སྐད་མ་རེད་ད། རེད་བ། འོས་མི་གིས་དཔེར་ན་འོས་མི་གཅིག་པོ་གྲངས་ཀ་རྒྱག་དེ་བཞག་ཡོད་མ་རེད། དེ་ཚོ་ལ་འོས་ཤོག་མ་བླུགས་གོང་ལ་ངེས་པར་དུ། དེ་ཁྲིམས་དང་སྒྲིག་གཞི་ངེས་པར་དུ་བཞག་དགོས་ཀྱི་རེད། གཙང་མ་གཙང་རྐྱང་དྲང་པོ་དྲང་རྐྱང་བདེན་པ་བདེན་རྐྱང་རྐུ་མ་རྒྱག་ཆོག་མ་རེད། ཇག་པ། གལ་སྲིད་འོས་ཤོག་རྐུ་མ་འདྲ་བོ་རྒྱབ་བྱས་པ་ཡིན་ན་ང་ཚོ་གི་ད་ལྟ་ཉེས་པ་འདི་ཡོད་ཟེར་ན་མར་གཏན་འབེབས་བྱེད་དགོས་ཀྱི་རེད། གཏན་འབེབས་བྱས་པ་ཡིན་ན་རྗེས་མ་ང་རང་ཚོ་གི་འོས་ཤོག་དེ་གཙང་མ་ཡོང་ཡ་ལ་དཔེར་ན་དགེ་མཚན་ཆེན་པོ་ཡོད་རེད། ཡིན་ནའི་ལ་དྭགས་འདྲ་ཞིག་དཔེར་ན་སྤེན་པ་ཚེ་རིང་གིས་དཔེར་ན་ཅི། རྒྱ་རི་སྒྲོལ་མ་གི་མིང་ཐོག་བླུགས་ནས་སྤེན་པ་ཚེ་རིང་གི་མིང་ཐོག་བླུགས་འདི་འདྲ་འདྲ་བོ་བྱས་པའི་སྐབས་སུ་འཇུས་ཡོད་རེད། ཡིན་ན་དེའི་སྐབས་སུ་དཔེར་ན་འོས་གཞི་ལྷན་ཁང་འགན་འཛིན་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་རེད། སྤེན་པ་ཚེ་རིང་གིས་དཔེར་ན་དཔུང་སྒྲིག་བྱས་ནས་དེའི་སྐབས་སུ་མི་མང་ལ་ཁྱབ་བསྒྲགས་བྱས་ཡོད་མ་རེད། ལ་དྭགས་སྐུ་ངོ་གཅིག་པོ་གིས་ལབ་ཡོད་རེད་ད། ག་ཚོད་དེ་ཚང་མས་དཔེར་ན་ཧ་གོ་རེད་བ། དངོས་གནས་བྱས་ན་འོས་གཞི་ལྷན་ཁང་འགན་འཛིན་གྱིས་ལབ་དགོས་ཀྱི་རེད། ལ་དྭགས་ཀྱི་གཞིས་ཆགས་ནང་འདི་འདྲ་བྱས་འདུག་དེ་སོང་ཙང་བྱེད་མཁན་དེ་འདི་རེད། ཁོ་ལ་རྒྱབ་སྐྱོར་བྱེད་ས་མི་དེ་འདི་བྱས་ཤག་འདི་བྱས་ཤག་རྒྱ་རི་སྒྲོལ་མ་གི་མིང་ཐོག་བླུགས་ནས་སྤེན་པ་ཚེ་རིང་མིང་ལ་བྲིས་ཤག་འོ་དེ་འདྲ་བྱས་ནས་ཡག་པོ་མ་རེད་ཟེར་ནས་མར་མི་མང་ལ་མར་གསལ་བསྒྲགས་བྱེད་དགོས་རེད། དེའི་སྐབས་སུ་འོས་གཞི་ལྷན་ཁང་འགན་འཛིན་གྱིས་གང་ཡང་བྱས་ཡོད་མ་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་བསྡད་རེད། འོ་དེ་སོང་ད་འོས་གཞི་ལྷན་ཁང་གི་འགན་འཛིན་གྱི་འགན་ཆེ་ཤོས་དེ་ཆགས་དགོས་རེད་ད། འོས་ཤོག་དེ་ཡང་འགོ་མ་བཙུགས་གོང་དུ་སྒྲིག་གཞི་བཞག་ནས། འོ་སྤྱི་འཐུས་དང་སྲིད་སྐྱོང་དང་ཚང་མ་འོས་ཤོག་བླུགས་པའི་སྐབས་སུ་མིང་དཔེར་ན་ཅིག་མིང་ནོར་བ་བླུགས་ཡ་དང་རྐུ་མ་རྒྱག་ཡ་དང་གཡོ་སྒྱུ་ཁྲམ་གསུམ་བྱས་བྱས་ན་བྱས་པ་ཡིན་ན་ཉེས་པ་འདི་ཡོད། དེ་དང་པོ་ནས་ཕར་ནས་ཉེས་པ་གཏན་འབེབས་བཟོས་སོང་ན། ཨ་ནི་འོས་ཤོག་བླུགས་མཁན་དེ་ཚོ་ཡིན་ན་བསམ་བློ་བཏང་ཤེས་མཁན་ཡིན་ན་ཁོ་བསམ་བློ་བཏང་གི་རེད་བ། འོ་ད་དེ་ངེས་པར་དུ་བྱེད་དགོས་རེད། དེ་སོང་ཙང་ད་ཅི། ང་རང་ཚོ་དངོས་གནས་ཁོ་རེ་ཅི་སྲིད་སྤྱི་གཉིས་ཀ་འོས་ཤོག་མགྱོགས་པོ་སླེབས་དགོས་རེད། སོ་སོ་སུ་ལ་བླུགས་ན་འདོད་པ་རེད། ཅི་ཡ་སྲིད་སྐྱོང་འོས་པ་སླེབས་མི་འདྲ་བོ་སླེབས་འདུག་ན་དངོས་གནས་ད་ལོ་ངས་འོས་པ་འདྲ་བོ་བྱེད། ད་ངས་ཁ་སང་སྔོན་མ་ལབ་ཚར་ཡས་ཅི་ཤེས་བྱ་ཡོན་ཏན་གྱི་ཐོག་ནས་དཔལ་འབྱོར་བསྡུ་སྒྲུབ་བྱེད་ཐོག་རེད། ད་ཅི་ང་རང་ཚོ་ཅི་བོད་ཀྱི་རྩ་དོན་ལ་ཅོག་བསམ་བློ་བཏང་ད་ཅི་རེ་བ་འདྲ་བོ་རྒྱག་ས་འདྲ་བོ་ཅི་ལབ་ལ་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་ན་ཁོ་ལ་གོ་སྐབས་མ་སྤྲད་པ་མ་རེད། ལོ་5་གོ་སྐབས་སྤྲད་རེད་བ། ལོ་5་དེ་སྟོང་པ་སྟོང་རྐྱང་འགྲོ་དགོས་ར། དེ་ང་ཚོ་ལོ་10་དེ་སྟོང་པ་སྟོང་རྐྱང་འགྲོ་སོང་ན། ང་ཚོ་བོད་ཀྱི་རྩ་དོན་ལ་ག་ཚོད་གནོད་ས་རེད། དཔལ་འབྱོར་གྱི་ཐོག་ནས་ཉམས་ཆག་ག་ཚོད་འགྲོ་ས་རེད། རེད་བ། ཕྱི་རྒྱལ་ཁབ་ཀྱི་དཔེར་ན་ལྟ་ཕྱོགས་ལ་ང་རང་ཚོ་ལ་དངོས་གནས་ལྟ་ཕྱོགས་ངན་པ་ག་ཚོད་ཅིག་ཡོང་ས་རེད། དེ་ཚོ་ཚང་མ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། སྤེན་པ་ཚེ་རིང་ཁོ་རང་ལོ་5་གི་གོ་སྐབས་རག་ཡོད་རེད། དེ་སོང་ཙང་ང་གཅིག་པུ་ལབ་དགོས་མ་རེད། དངོས་གནས་ཁོ་རང་གཅིག་གཤིས་རྒྱུད་དྲང་པོ་སྒོ་ནས་བལྟ་བྱས་ནས་སྤེན་པ་ཚེ་རིང་གི་སྐད་ཆ་བཤད་ཕྱོགས་དེ་ཚོ་ཚང་མ་མགོ་ནས་མཇུག་བར་དུ་དངོས་གནས་ཁོ་རང་དེབ་ཅིག་ནང་མར་བྲིས་ནས་འདི་བྱས་ཡོད་ན། རེད་བ། ངས་ཀྱི་སྐད་ཆ་བཤད་ཕྱོགས་དེ་ཁ་སང་སྔོན་མ་ངས་ལབ་ཡིན་པ། སྤེན་པ་ཚེ་རིང་ངས་སྒེར་གྱི་སྒོ་ནས་མ་དགའ་བ་རྩ་བ་ཉིད་ནས་མེད། སྒེར་གྱི་སྒོ་ནས་མ་དགའ་བ་བྱས་ནས་སྤེན་པ་ཚེ་རིང་ལ་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་འགྲིག་གི་ཡོད་མ་རེད། སྤེན་པ་ཚེ་རིང་གི་བྱེད་ཕྱོགས་དེ་ཚོ་བྱས་འདུག་ལབ་དགོས་རེད། སྤེན་པ་ཚེ་རིང་གི་བྱེད་ཕྱོགས་དེ་ཚོ་མ་བྱས་འདུག་མ་ལབ་པ་ཡིན་ན་དེ་དྲང་པོ་ཆགས་དགོས་མ་རེད། བདེན་པ་ཆགས་དགོས་མ་རེད། དེ་སོང་ཙང་དེ་ཅིག་མི་གཅིག་གིས་དཔེར་ན་ཅིག་གཡོ་སྒྱུ་ཁྲམ་གསུམ་བྱེད་ཕྱོགས་དེ་ཚོ་ཚང་མ་སྲུང་སྐྱོབ་བྱས་ནས་ང་ཚོ་མི་མང་ལ་གྱོང་སྤྲད་ན་འགྲིག་གི་ཡོད་མ་རེད། དེ་སོང་ཙང་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་རྩ་ཆེ་བ་འཛིན་དགོས་རེད། དེ་ཁ་སང་སྔོན་མ་ནས་ངས་ལབ་ཡིན་པ། དེ་མ་གཏོགས་སྤེན་པ་ཚེ་རིང་ང་སྒེར་གྱི་སྒོ་ནས་ང་རྒྱུ་མཚན་མ་དགའ་བའི་རྒྱུ་མཚན་ཅི་ཡང་མེད། སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་དགོས་ཡའི་རྒྱུ་མཚན་མེད་རེད་བ། དེ་སོང་ཙང་ད་ང་ཚོ་ད་སྲིད་སྤྱི་གཉིས་ཀྱི་འོས་ཤོག་དེ་མགྱོགས་པོ་སླེབས་ཀྱི་འདུག་བ། དེ་སོང་ཙང་ད་ཆོལ་གསུམ་བོད་རིགས་སྤུན་ཟླ་དངོས་གནས་ཚང་མ་བསམ་བློ་ཡག་པོ་བཏང་། ང་ཚོ་གིས་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་བསྡད་པའི་སྐབས་སུ་སོ་སོ་ཕ་ཡུལ་གཅིག་པ་གཅིག་པ་བསམ་བློ་མ་བཏང་། ང་མདོ་སྨད་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ཞེན་ཁོག་ཡིན། ང་ཚོ་གཅིག་ལུང་ཚན་གཅིག་པ་ཡིན་པའི་རྒྱུ་མཚན་རེད་འདུག་སྟེ། སྤེན་པ་ཚེ་རིང་གི་ལབ་ཕྱོགས་དེ་ཚོ་གི་ཚིག་དེ་ཚོ་ཚང་མ་མགོ་ནས་མཇུག་བར་དུ་ཡག་པོ་བྱས་ནས་མར་ལྟ་རོགས། ཡག་པོ་ཅིག་ཉན། དེ་ནས་ང་ཚོ་སྐད་ཆ་བཤད་ཕྱོགས་དེ་ཚོ་ལ་ད་ཅིག་ཕྱོགས་འགལ་གྱི་དཔེར་ན་ཞེན་ཁོག་ཐོག་ནས་སྐད་ཆ་བཤད་ཀྱི་འདུག་དང་མི་འདུག་དེ་ཚོ་གསལ་པོ་ཅིག་ཧ་གོ་གི་རེད། དང་པོ་རེད་ན་ང་ཕ་ཡུལ་གཅིག་པུ་གཅིག་པུ་འདུ་ཤེས་བཞག་བསྡད་ན་འགྲིག་གི་ཡོད་མ་རེད། རེད་བ། ཕ་ཡུལ་གཅིག་པུ་འདུ་ཤེས་བཞག་ན་འགྲིག་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་། འོ་ད་དེ་ཞོལ་ཆོས་དོན་ད་དམིགས་བསལ་འདྲ་བོ་དེ་ག་སོང་ན། ད་ཅི། དེ་ལ་ང་ཚོ་དམིགས་བསལ་ང་ཚོ་ལ་ཅི་ཐོབ་ཐང་ཡོད་མ་རེད། ང་རང་ཚོ་གི་བསམ་ཚུལ་སྟོན་ཡ་གཅིག་པོ་རེད་བ། ཅི་ད་ཅི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཡ། དཔེར་ན་འདེམས་བསྐོ་བྱེད་པའི་སྐབས་སུ་ན། ཅི་ཨ་འབྲུག་ཚེ་བརྟན་མཆོག་རེད། ད་ཁོ་བོ་རབ་འབྱམས་པ་དགེ་བཤེས་བློ་བཟང་ཕན་བདེ་མཆོག་རེད། དགེ་བཤེས་རྣམ་པ་གཉིས་དེ་ངེས་པར་དུ་ཡར་སྔོན་ནས་འདེམས་བསྐོ་བྱེད་རོགས་བྱེད། འོ། ཁོང་རྣམ་པ་གཉིས་དཔེར་ན་ད་ལྟ་བར་དུ། ཅི། སྤྱི་འཐུས་ལ་ཡར་བཞེངས་བྱས་ནས་སྤྱི་འཐུས་ཀྱི་ཕྱག་ལས་གནང་ཕྱོགས་འདིའི་ནང་ལ་ང་ཚོ་ལ་དངོས་གནས་ཁོ་རང་ཅིག་དགའ་དགོས་ཡ། དངོས་གནས་ཁོ་རང་ཅིག་མ་གཏོགས་ཁོང་རྣམ་པས་ཀྱི་བས་ཆོལ་ཁ་གསུམ་ཆ་དཀྲུག་དགོས་ཡ་གི་དཔེར་ན་གསུང་བཤད་གནང་ཡ་རེད། ཅིག་བོད་ཀྱི་རྩ་དོན་ལ་གནོད་དགོས་ཡ་གི་བས་གསུང་བཤད་གནང་ཕྱོགས་དེ་མི་ནི་ཚིག་གཅིག་ཡ་དཔེར་ན་ང་ཚོ་ལ་སྟོན་ཡ་མེད་རེད་བ། བསོད་ནམས་སྟོབས་རྒྱལ་ཁོ་རང་འདྲ་བོ་ཆ་བཞག་པ་ན་ཁོ་རང་ཅིག་དགྲ་དགའ་གཉེན་སྡུག་གི་སྐད་ཆ་བཤད་བསྡད་ཡོད་རེད། ཅིག་རང་བཙན་ལ་དཔེར་ན་ཅིག་རང་བཙན་འཐབ་རྩོད་པ་ལ་དགའ་བོ་བྱེད་མཁན། རང་བཙན་འཐབ་རྩོད་པའི་རྗེས་སུ་འབྲང་མཁན་རེད། ད་ད་ཚོ་ལྐུགས་པ་རེད་བ། རང་བཙན་འཐབ་རྩོད་པའི་རྗེས་སུ་འབྲང་མཁན་ལ་ད་དུང་དངོས་གནས་དེ་ལ་དགའ་དགའ་སྤྲོ་སྤྲོ་བྱེད་དགོས་ཡ་རེད་བ། རག་པ་ཡིན་ན་ང་རང་ཚོ་དངོས་གནས་ཁོ་རང་ཆོས་དད་རང་མོས་རང་སྲིད་རང་སྐྱོང་གི་ལྡན་པའི་རང་དབང་དང་ལྡན་པའི་རྒྱལ་ཁབ་ཅིག་རག་ན་དགའ་གི་རེད་མ་གཏོགས། རྒྱ་མི་མཉམ་པོ་ལ་དངོས་གནས་ཁོ་རང་ཅིག་ཀོམ་པོ་མའིས་བྱས་ནས་དཔེར་ན་རང་སྐྱོང་ལྗོངས་ལབ་མཁན་དེ་ལ་ཕྱེད་ཀ་ཕྱེད་ཀ་འདྲ་བོ་བྱས། དེའི་ཐོག་ལ་ཅིག་སེམས་ནང་འཇིགས་སྣང་དང་སྐྲག་སྣང་གི་ཐོག་ནས་ང་ཚོ་བསྡད་དགོས་བྱུང་ན་དེ་ང་ཚོ་བསོད་ནམས་དགའ་གི་མ་རེད་བ་ཡ། 1959་ང་ཚོ་བཙན་བྱོལ་དཔེར་ན་ཅིག་བཙན་བྱོལ་ལ་བྲོས་ཡོང་པའི་སྐབས་སུ་རང་བཙན་གཙང་མ་མ་གཏོགས་ང་ཚོ་གཞན་དག་གི་མིང་ཙམ་ཡང་ཡོད་མ་རེད་བ། རེད་བ། བོད་མི་ས་ཡ་གཅིག་ཙམ་གྱི་དཔེར་ན་སྐུ་སྲོག་ཕྱིན་པ་དེའི་སྐོར་ལ་ང་ཚོ་ཐོས་བསམ་ཡག་པོ་བྱས་དང་། རང་བཙན་གཙང་མའི་དོན་དག་འཐབ་རྩོད་ཕྱིན་དཔེར་ན་ཁོང་རྣམ་པའི་སྐུ་སྲོག་ཕྱིན་པ་རེད་བ། དེའི་སྐབས་སུ་ང་ཚོ་འཐབ་རྩོད་བྱེད་ས་ག་རེད། ཁོང་རྣམ་པས་འཐབ་རྩོད་བྱས་ནས་སྐུ་སྲོག་འགྲོ་ས་དེ་ག་རེད། ཆོས་དད་རང་མོས་རང་སྲིད་རང་སྐྱོང་དང་ལྡན་པའི་དཔེར་ན་རྒྱལ་ཁབ་དེའི་དོན་དག་ལ་ཁོང་རྣམ་པས་དཔེར་ན་སྐུ་སྲོག་ཕྱིན་པ་རེད་བ། བོད་མི་དཔེར་ན་ཅིག་150་དཔེར་ན་150 60་ཙམ་ཅིག་ང་རང་ཚོ་ཆོལ་ཁ་གསུམ་ཆར་གྱི་བོད་རིགས་སྤུན་ཟླས་སྐུ་སྲོག་ག་རེ་བྱས་བཏང་བ་རེད། སྐུ་ལུས་མེ་སྲེག་ག་རེ་བྱས་བཏང་བ་རེད། རང་བཙན་གཙང་མའི་དོན་དག་བཏང་བ་རེད་བ། བཙན་བྱོལ་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ལབ་མཁན་དེ་ང་རང་ཚོ་དངོས་གནས་ཁོ་རང་ལོག་ཤོག་གི་འབོད་སྒྲའི་ནང་དུ་ཡོད་པ་འབོད་སྒྲ་དེའི་རྗེས་སུ་འབྲངས་བྱས་ནས་ཁོང་རྣམ་པ་སྐུ་ལུས་མེ་སྲེག་ཕུལ་བ་རེད་བ། དེ་ཚོ་ལ་ཡག་པོ་ཐོས་བསམ་བྱས་དང་། རང་བཙན་གཙང་མ་ལ་འཐབ་རྩོད་གནང་མཁན་རང་བཙན་གཙང་མའི་ལས་འགུལ་སྤེལ་མཁན་དེ་ཚོ་ལ་ང་ཚོ་གིས་ག་ཚོད་ཅིག་གི་དཔེར་ན་རྒྱབ་སྐྱོར་སྤྲད་དགོས་ས་རེད། དེ་ང་ཚོ་བོད་མི་དཔེར་ན་ས་ཡ་གཅིག་ཙམ་གྱི་སྐུ་སྲོག་ཕྱིན་པ་དང་བོད་མི་160་མ་ཟིན་ཙམ་གྱིས་ང་ཚོ་སྐུ་ལུས་མེ་སྲེག་བཏང་བ་དེ་ལ་གདུང་སེམས་མཉམ་སྐྱེད་དང་དེ་ཚོ་ལ་ང་རང་ཚོ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་ཡོད་ན་རེད་བ། རང་བཙན་འཐབ་རྩོད་བྱེད་མཁན། རང་བཙན་ཡིན་ལབ་མཁན་དེ་དངོས་གནས་ཁོ་རང་དེ་ཚོ་དཔེར་ན་ཅིག་ཕེབས་བསྡད་མཁན་དང་ལས་འགུལ་སྤེལ་བསྡད་མཁན་དང་བཞག་ནས་མ་ནས་རང་བཙན་གཙང་མ་དཔེར་ན་གསུང་བསྡད་མཁན་ཚོ་ལ་དེ་ཚོ་ལ་ད་རྒྱབ་སྐྱོར་བྱེད་དགོས་འདུག་གོ། དེ་ཚོ་ལ་ཅི་ཡོད་མ་རེད། དེ་ཚོ་ཅི་དབུ་མའི་ལམ་དེ་བེད་སྤྱོད་དང་དབུ་མའི་ལམ་དེ་ཁྱོད་རང་ཚོ་བེད་སྤྱོད་བཏང་ན་འགྲིག་གི་ཡོད་མ་རེད། དབུ་མའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་དགོས་རེད། སྐྱབས་མགོན་རིན་པོ་ཆེ་བེད་སྤྱོད་བཏང་སྐྱབས་མགོན་རིན་པོ་ཆེའི་ལམ་སྲོལ་དེ་དབུ་མའི་ལམ་དེ་དེ་བེད་སྤྱོད་བཏང་བྱས་ནས་ང་ཚོ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དང་ཁོང་རྣམ་པས་ཀྱི་ལས་འགུལ་སྤེལ་ཕྱོགས་དེ་ཚོ་ལ་ཁྱོད་ཚོ་གིས་དོག་པོ་བྱེད་ཡ་དང་རེད་བ། དོག་པོ་བཏང་ཡ་གི་དཔེར་ན་འཆར་གཞི་འདྲ་བོ་ཅིག་སྒྲིག་བསྡད་ཀྱི་འདུག་བ། དེ་འཆར་གཞི་དེ་དུས་ནམ་དུ་ཡང་ཁྱོད་རང་ཚོ་ག་ལ་འདུག་གྲུབ་འབྲས་ཐོན་གི་མ་རེད། ད་རྩ་བ་ནས་ཉིད་གྲུབ་འབྲས་ཐོན་གི་མ་རེད། དེ་ལ་ང་ཚོ་རྩ་བ་ཉིད་ནས་གྲུབ་འབྲས་ཐོན་ཆོག་གི་མ་རེད། ཁྱོད་རང་ཚོ་སྐྱབས་མགོན་རིན་པོ་ཆེའི་མཚན་བེད་སྤྱོད་བཏང་ནས་དབུ་མའི་ལམ་དང་དབུ་མའི་ལམ་ལས་ང་ཚོ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ཁྱོད་ཚོ་ཞེ་པོ་ཅིག་བཤད་བསྡད་ན་མ་བཤད་ན་དེ་ལ་ཁྱོད་རང་ཚོ་གི་ནུས་པ་སྐར་མ་ལྔ་ཞིག་ཐོན་གི་མ་རེད། ད་བསམ་བློ་ཡག་པོ་བཏང་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་དུ་ང་ཚོ་གི་ནུས་པ་མི་འདུག་ལབ་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་གང་དཔེར་ན་ཁོང་གི་སྤྱོད་ལ་གང་ཐུབ་ཐུབ་དཔེར་ན་གང་དྲག་དྲག་གནང་བ་རེད། ཡིན་ན་ཡང་རྒྱ་ནག་ཚོ་ནི་རྩ་བ་ཉིད་ནས་བརྡ་ལན་མ་སྤྲད་ལན་མ་སྤྲད་པས་ན་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་ལ་དམིགས་བསལ་ནུས་པ་ཐོན་ཡ་གང་ཡང་ཡོད་མ་རེད། བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ཡ་ལབ་མཁན་དེ་བོད་རྒྱ་གཉིས་ཆའི་གི་ཐོག་ནས་དཔེར་ན་ཅི་ཡང་གཏམ་བཤད་བྱས་ནས་དཔེར་ན་སྐད་ཆ་བཤད་དགོས་ཀྱི་རེད། བཀའ་མོལ་གནང་དགོས་ཀྱི་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་ནས་ངའི་དབུ་མའི་ལམ་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་ནས་གསུངས་པ་ཙམ་གྱིས་ང་ཚོ་ལ་བོད་ཀྱི་དཔེར་ན་ནང་ལ་རང་སྐྱོང་ལྗོངས་ཀྱི་དོན་དག་དཔེར་ན་རྩོད་ཀྱི་ཡོད་ན་རང་སྐྱོང་ལྗོངས་རག་ཡས་སྐད་ཡོད་མ་རེད། ང་ཚོ་སྐད་མ་ཤོར་ན་བྱས་ནས་ཕྱི་རྒྱལ་ཁབ་མི་དེ་ཚོ་སྐད་ཤོར་འདུག་བ། དེ་ཚོ་ཕར་བསམ་བློ་བཏང་དགོས་རེད། ཕྱི་རྒྱལ་ཁབ་ལ་ང་ཚོ་རང་བཙན་རག་སོང་ལ་ཁོ་ཚོ་ལ་ག་རེ་ལྟ་ས་ཡོད་རེད། ཁོ་ཚོ་གི་རྒྱབ་སྐྱོར་ཤུགས་ཆེན་པོ་ག་ཚོད་བྱེད་འདུག་ཨ་རི་སྐད་ཤོར་འདུག་ད། ད་སྐྱབས་མགོན་ཆེ་དེ་འདྲ་ཞུ་རྒྱུ་ཡོད་མ་རེད། རྒྱ་མི་མགོ་སྐོར་བཏང་གི་ཡོད་རེད། ད་མ་གསུང་བྱ་དགོས་རེད། ཞག་གྲོ་མོ་ནས་མ། ད་ལྟ་བར་དུ་ངས་དུས་ཚོད་སྤྲད་ཡིན། ངས་བསམ་བློ་བཏང་ཡིན། ངས་དངོས་གནས་ཁོ་ར་རོ། བོད་རྒྱ་གཉིས་ཀ་ལ་དཔེར་ན་ད་ཅིག་ཕན་ས་རེད་བསམ་བསམ་འདྲ་བོ་ཅིག་འདི་འདྲ་བྱས་ནས་ད་ཀོམ་པོ་མའིས་བྱས་ཡིན་ཟེར་བ། ཀོམ་པོ་མའིས་ཟེར་བ་ད། དེ་ཚོ་ད་ཡོང་ས་མ་རེད། ང་ཡིད་ཆེས་མེད། ད་སྤྱིར་བཏང་ཁོ་ར་ཡིད་ཆེས་མེད་ཟེར་བ། གཉིས་ནས་ང་དེ་ནས་འགོ་ནས་ཆབ་སྲིད་ཀྱི་ཐོག་ནས་རྩ་བ་ཉིད་ནས་ཁོ་ད་ང་ཇུས་གཏོགས་བྱེད་ཀྱི་མེད། ད་ཇུས་གཏོགས་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཁོ་རང་ཚོ་གིས་ཐག་གཅོད་གནང་གི་རེད། ད་རང་བཙན་གཙང་མ་ཁོ་རང་མ་གཏོགས་འདི་མེད། དེ་འདྲ་བྱས་ནས་མ་གསུང་དགོས་རེད། ཨ་རི་གི་དངོས་གནས་ཁོ་ར་ད་གྲོས་ཚོགས་གོང་མ་གི་དཔེར་ན་ད་སྐུ་ཡི་སྐུ་ཚབ་གསུང་གི་གསུང་དང་ཁོང་རྣམ་པས་གསུང་གི་ཡོད་རེད་ད། ང་ཚོ་འུ་མ་ཐུག་གི་ནས་ཕྱི་ལོགས་ཀྱི་མི་ཚོ་འུ་ཐུག་གི་ཡོད་རེད། ད་དུང་ང་ཚོ་གི་དཔེར་ན་ཅིག་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ག་དུས་ནས་ཅིག་ཐོན། སྤྱི་འཐུས་ཡིན་ན་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་ཡོང་ཆོག་གི་མེད་པ། དེ་ནས་ཅིག་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་འགྲིག་གི་མེད་པ། སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་དང་འགལ་གི་ཡོད་པ། སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་དེ་བེད་སྤྱོད་བཏང་དེ་ནས་ཁྱོད་རང་ཚོ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་རྩ་བ་ཉིད་ནས་ཁོ་རང་གནོན་ཤུགས་སྤྲད་ཐུབ་མ་རེད་ད། ཇོ་རིན་པོ་སྤྲད་ཐུབ་མ་རེད། ང་ཚོ་དཔེར་ན་སུ་མ་དགོས་སུ་མ་དགོས་རྩ་ཆེ་ན་རེད། སུ་མ་དགོས་སུ་གལ་ཆེ་ན་རེད་བ། བོད་མི་ས་ཡ་གཅིག་དཔེར་ན་ས་ལ་སྐུ་སྲོག་འགྲོ་ཡོད་རེད། བོད་མི་དཔེར་ན་160་ལྷག་ཙམ་ཅིག་གིས་ང་ཚོ་གི་དཔེར་ན་སྐུ་ལུས་མེ་སྲེག་བཏང་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པའི་རྩ་མེད་བཏང་ཡོད་རེད་བ། རྩ་མེད་བཏང་ཡོད་རེད་བ། དེ་ཚོ་ལས་རྩ་ཆེ་བ་གང་ཅི་ཡང་ཡོད་མ་རེད། བོད་མི་རིགས་ལབ་མཁན་དེ་མེད་པ་ན། བོད་མི་རིགས་ཀྱི་འགོ་ཁྲིད་ལབ་མཁན་དང་ཅིག་བླ་མ་ལབ་མཁན་ལབ་ཡ་དེ་སློབ་མ་མེད་པ་ན་བླ་མ་ཡོང་ཡ་ཁོ་རང་ཡོད་མ་རེད། དེ་སོང་ཙང་། རྒྱུ་མཚན་དེ་ཤེས་དགོས་ར། བླ་མ་དང་སངས་རྒྱས་གཉིས་བླ་མ་རྩ་ཆེ་གི་ལབ་དུས། སངས་རྒྱས་ལབ་མཁན་དེ་བླ་མ་ལ་བརྟེན་ནས་ཡོང་དགོས་ར། དེ་སོང་ཙང་བླ་མ་ལབ་མཁན་དེ་སློབ་མ་ལ་བརྟེན་ནས་ཡོང་དགོས་ར། བུད་མེད་ཀྱི་དབུ་ཁྲིད་ལབ་ན་རེད། བུད་མེད་ཀྱི་འགོ་ཁྲིད་ལབ་པ་ན་དེ་བུད་མེད་མེད་པ་ན་ཡོང་གི་ཡོད་མ་རེད། དེ་སོང་ཙང་བོད་མི་ས་ཡ་གཅིག་ཙམ་གྱི་སྐུ་སྲོག་ཕྱིན་པ་གང་ཡིན་པ་དེ་ལ་གདུང་སེམས་མཉམ་སྐྱེད་ཡོད་མཁན། བོད་མི་160་ལྷག་ཙམ་གྱིས་ང་རང་ཚོ་སྐུ་ལུས་མེར་སྲེག་ཕུལ་བ་དེ་ལ་གདུང་སེམས་མཉམ་སྐྱེད་ཡོད་མཁན། བོད་ཀྱི་དཔེར་ན་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་རྒྱུ། དེ་ཚོ་ལ་དངོས་གནས་ཁོ་རང་ཅིག་སོ་སོ་གི་དཔེར་ན་ཅིག་རྒྱལ་གཅེས་ལྷག་བསམ་གྱི་དཔེར་ན་ཅིག་གཅེས་སྤྲས་འདྲ་བོ་འདྲ་བོ་ཅིག་འདུ་ཤེས་འདྲ་བོ་ཅིག་ཡོད་པ་ཡིན་ན། ད་རང་བཙན་གཙང་མ་དཔེར་ན་འཐབ་རྩོད་གནང་མཁན། རང་བཙན་རྩ་མེད་གཏོང་ཐབས་ལ་བརྩོན་མཁན་དེ་ཚོ་ལ་ད་རྒྱབ་སྐྱོར་གནང་རོགས་བྱེད། ཨོ་ཐུགས་རྗེ་ཆེ། ཨོ་ད་དེ་ཞུ་ཡ་ངས་དེ་རིང་། ཨོ་ཡ་ད་གཟའ་ཉི་མ་རེད་དེ་རིང་། ཨེ་ནས་གསན་གཟིགས་གནང་ཡོང་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨེ་ནས་ད་སྨོན་ལམ་རྒྱག་གི་དངོས་གནས་ཁོ་རང་ད་ད་ལོ་གི་དཔེར་ན་སྲིད་སྐྱོང་སུ་ཡར་སླེབས་པ་ཡིན་ན། སླེབས་མཁན་དེ་ཡང་ད་དངོས་གནས་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་ཐུབ་མཁན་གྱི་མི་གཅིག་ཆོལ་ཁ་གསུམ་ཆ་གཅིག་སྒྲིལ་ཡོང་ཡ་གི་དཔེར་ན་མི་གཅིག་ཡར་སླེབས་རོགས་བྱེད་རོགས། འོ་ན་འདི་སླེབས་པ་ནས་འདི་ན་ང་ཚོ་ཆོལ་ཁ་གསུམ་ཆ་དངོས་གནས་གཅིག་ཏོག་ཙམ་ད་ངའི་ཁ་ཐུག་ཁྱོད་མནའ་ལབ་དེ་རྟག་པར་རེ་བྱེད་དེ་འདྲ་ལབ་དེ་འདྲ་ཡག་པོ་བྱས་མི་འདུག་ངས་ཀྱི་སྤྱི་བཏང་ཅི་ཡ་ད་སྐད་ཆ་བཤད་བསྡད་པའི་ཆོལ་ཁའི་ཐོག་ནས་ཉེ་རིང་ཐོག་ནས་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ད་ཅི་ང་རང་ལ་དགའ་བོ་དང་ཉེ་བོ་ལབ་ན་དབུས་གཙང་དང་མདོ་སྨད་གཉིས་ཆ་གི་དགའ་བོ་ཉེ་བོ་ཡོད་རེད་མ་གཏོགས། ངས་ཅི་ང་གི་དཔེར་ན་དགའ་བོ་བྱེད་ས་ང་གི་ང་རང་གི་ཅི་དེ་ཅི་མདོ་སྟོད་གཅིག་པོ་དང་ཁམས་པ་གཅིག་པོ་མ་རེད་ཅོག་འགྲོ། དེ་སོང་དེ་ངས་ཅི་དབུས་གཙང་དང་མདོ་སྨད་ཚང་མ་ལ་ལབ་གི་ཡོད་མ་རེད། ཅི་ཉེ་རིང་ཆགས་སྡང་ཐོག་ནས་གཏམ་བཤད་བྱེད་མཁན་སྤེན་པ་ཚེ་རིང་ལ་དཔེར་ན་ཅི་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་མ་རེད། གཞི་མེད་སྐྱོན་འཛུགས་བྱེད་ཀྱི་ཡོད་མ་རེད་དེ། སྤེན་པ་ཚེ་རིང་ལ་ད་དུང་ཡང་རྒྱབ་སྐྱོར་བྱེད་བསྡད་མཁན་འདུག་བ། མིག་བཙུམ་ནས་རྒྱབ་སྐྱོར་བྱེད་བསྡད་མཁན་འདུག་བ། དེ་ཚོ་ལ་ངས་སྐྱོན་བརྗོད་བྱེད་ཀྱི་ཡོད་རེད་མ་གཏོགས། དེ་མ་གཏོགས་ང་མདོ་སྨད་དང་དབུས་གཙང་གཉིས་ཀྱི་དངོས་གནས་ཁོ་རང་སྤྱི་པ་ལ་ཁོ་རང་མདོ་སྨད་ཀྱི་སྤྱི་དང་དབུས་གཙང་གི་སྤྱི་ལ་རྩ་བ་ཉིད་ནས་ཁོ་རང་མ་དགའ་བར་བྱས་ནས་མ་དགའ་བྱེད་དགོས་ཡ་ཅིག་སྐྱོན་བརྗོད་བྱེད་དགོས་པ་རྒྱུ་མཚན་མེད། ང་རང་ལ་དངོས་གནས་ཁོ་རང་དགའ་བོ་མདོ་སྨད་ཀྱི་དགའ་བོ་ཉེ་བོ་གང་དུ་ཡོད། དབུས་གཙང་གི་དགའ་བོ་ཉེ་བོ་གང་དུ་ཡོད་རེད་བ། ཡང་སོང་ན་ང་རང་ལ་དགའ་བོ་ཉེ་བོ་བྱེད་མཁན་དེ་ཚོ། ངས་སྐད་ཆ་བཤད་རྒྱུ་དེ་ཚོ་ལ་དགོས་པ་རྒྱུ་མཚན་མཐོང་མཁན་དེ་ཚོ་ཁོ་ཚོ་ཧ་གོ་གི་རེད། ཁོ་ཚོ་ལབ་གི་འདུག་ང་ལ། སྐད་ཆ་ཡག་པོ་བཤད་ཀྱི་འདུག་སྐད་ཆ་དེ་འདྲ་རེད་དེ་རེད་དེ་བྱེད་དགོས་ས་རེད་དེ་དགོས་ས་རེད་ལབ་ཀྱི་འདུག་མ་གཏོགས། ཁྱོད་ང་ཚོ་གི་དཔེར་ན་ཅིག་ཕ་ཡུལ་གཅིག་པ་ལ་ལབ་ཀྱི་འདུག་ཕ་ཡུལ་གཅིག་པ་དེ་རྩ་ཆེན་པོ་གང་ཡང་མ་རེད། བོད་སྤྱི་པ་ལབ་མཁན་དང་དངོས་གནས་ཁོ་རང་བོད་ཀྱི་རྩ་དོན་དེ་སླེབས་ཚར་སོང་ན། ཕ་ཡུལ་གཅིག་པ་དང་ཕ་ཡུལ་གཅིག་དང་ཕ་མ་གཅིག་པའི་སྤུན་ཀྱག་ཡིན་ན་རྩ་ཆེན་པོ་གང་ཡང་མ་རེད། དངོས་གནས་རེད་ད། སོ་སོ་བོད་ཀྱི་རྩ་དོན་ལ་དང་བོད་མི་རིགས་ཀྱི་དཔེར་ན་རྩ་ཆེ་གང་ཡང་ཡོད་མ་རེད། བོད་མི་རིགས་དཔེར་ན་རྡོག་རོལ་བཏང་བྱས་ནས་ང་ཚོ་ཕ་མ་གཅིག་པ་རེད། ངའི་ཕ་ཡུལ་གཅིག་པ་རེད། ངའི་གྲོགས་པོ་རེད། ངའི་གྲོགས་མོ་རེད། དེ་ཚོ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། དེ་སོང་དེ་ལ་རྩ་ཆེ་ཡོད་མ་རེད། ང་ཚོ་ཅིག་ཤ་ཁྲག་གཅིག་པ་ལབ་ཀྱི་རྒྱུ་མཚན་དེ་རེད་བ། དེ་ནི་ཤ་ཁྲག་གཅིག་པ་གཅིག་དང་ཤ་ཁྲག་གཅིག་པ་དཔེར་ན་ས་ཡ་གཅིག་ལྷག་ཙམ་གྱི་སྐུ་སྲོག་ཕྱིན་པ་དེ་དེ་ཚོ་རྩ་ཆེ་གི་རེད་བ། དེ་སོང་ཙང་ད་ཅིག་དེ་འདྲའི་འདྲ་བོ་བྱས་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་བེད་སྤྱོད་དང་སྐྱབས་མགོན་རིན་པོ་ཆེ་མཚན་གཅིག་པོ་བེད་སྤྱོད་བཏང་། དེ་ནས་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ། ཨོ་དེ་ཚོ་རྩ་བ་ཉིད་ནས་ཁོ་རང་ད་མ་གནང་རོགས་བྱེད། ད་དངོས་གནས་ཁོ་རང་ངས་ལག་གཉིས་ཐལ་མོ་སྦྱར་བྱས་ནས་རེད་བ། དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་བྱེད། ཅིག་དགྲ་དགའ་གཉེན་སྡུག་གི་སྐད་ཆ་མ་བཤད། ལེགས་ཉེས་ཀྱི་རྣམ་དབྱེ་རྣམ་པར་ཤེས་པར་བྱེད་རོགས། ལེགས་པ་དང་དཔེར་ན་ཉེས་པ་ལ་ཉེས་ཏེ་བདེན་རྫུན་གྱི་རྣམ་དབྱེ་ཤེས་པར་བྱེད་རོགས། ཅིག་ཕྱོགས་ཞེན་གཅིག་པོ་གི་དེ་ནས་སྐད་ཆ་མ་བཤད་བྱེད་རོགས། སྤེན་པ་ཚེ་རིང་གི་བཤད་རྒྱུ་དེ་ཚོ་ཚང་མ་ངའི་ལབ་རྒྱུ་དེ་ཚོ་སྤེན་པ་ཚེ་རིང་གི་ལབ་འདུག་དང་མི་འདུག་བི་ཌིའོ་མགོ་ནས་མཇུག་བར་དུ་ཉན་ལྟ། བསམ་བློ་ཡག་པོ་བཏང་། ཁྱོད་རང་ཚོ་བོད་མི་ས་ཡ་གཅིག་ཙམ་གྱི་སྐུ་སྲོག་ཕྱིན་པ་དེ་ཁྱོད་ཚོ་མཐོང་གི་ཡོད་མ་རེད། ཡིན་ནའང་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་ཡོད་ན། རྩ་བ་ཉིད་ནས་ཁོ་རང་གཅིག་དེ་ཚོ་དཔེར་ན་བློས་བཏང་མི་ཐུབ་པ་ཅིག་རེད། དེ་ཚོ་བློས་བཏང་ནས་ཅི། ད་ག་མ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་ཚོ་ཚང་མ་བས་རེད་ཅིག་དང་ཅིག་རེད། སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་དུ་འགལ་བ་རེད་ཟེར། དེ་འདྲ་རྩ་བ་ཉིད་ནས་ཁོ་རང་ཇོ་རིན་པོ། རྩ་བ་ཉིད་ནས་ཁོ་རང་གསུང་རྒྱུ་ཡོད་མ་རེད། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ང་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཨ་རིའི་གཞུང་གི་ཕྱོགས་ནས་ད་དངོས་གནས་ཁོ་རང་གང་མགྱོགས་མགྱོགས་ཀྱིས་སྐྱབས་མགོན་རིན་པོ་ཆེ་ཕྱི་སྲིད་བློན་ཆེན་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་བྱས་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་པོ་མར་གསུང་དགོས་ཀྱི་རེད་ད། ད་ངས་ད་ལྟ་བར་དུ་དཔེར་ན་བཟོད་སྒོམ་བྱས་ནས་འདི་འདྲ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་ད་ཅིག་ཞེ་ས་མ་ཤེས་པའི་དབང་དུ་བྱས་པ་བསྡད་པ་ཡིན། རེད་བ། ད་ཁྱོད་ཚོ་གིས་ང་ཚོ་རྩ་བ་ཉིད་ནས་ཁོ་རང་འདི་རི་སི་པེག་ཁོ་རང་སྤྲད་མི་འདུག་རེད་བ། མི་གཅིག་གིས་གཅིག་ལ་གུས་ཞབས་སྤྲད་དགོས་རེད། མི་གཅིག་གིས་གཅིག་ལ་མཐོང་བཞག་དགོས་རེད། དེ་སོང་ཙང་ད། ལོ་ག་ཚོད་ད་དབུ་མའི་ལམ་གྱི་ཐོག་ནས་འགྲོ་ད་ལོ་47་ཙམ་རེད་འགྲོ་གི་རེད། རེད་བ། ད་ལོ་47་ཙམ་རེད་འགྲོ་རེད། ད་ལྟ་ཁོ་ཡོད་ཚོ་ཡ་ཁེ་ཡོད་མ་རེད། རེད་བ། དེ་སོང་ད་ཡོང་གི་མི་འདུག་ད་སྤྱིར་བཏང་ཁོ་རང་ངེད་ཀྱི་སྲིད་དབང་གི་ཐོག་ནས་ཀྱི་རྩ་བ་ཉིད་ནས་ཁོ་རང་ང་ལ་འདི་མེད། ད་ང་ཚོ་དཔེར་ན་བོད་མི་གི་སྲིད་སྐྱོང་ལ་ངས་ཆ་ཚང་དཔེར་ན་དབང་ཆ་སྤྲད་ཚར་ཡིན། དེ་སོང་ཙང་ད་རང་བཙན་གཙང་མ་ཁོ་རང་ལ་འཐབ་རྩོད་བྱེད་ཀྱི་རེད། དེ་སོང་ཙང་ད་དབུ་མའི་ལམ་ལབ་མཁན་དེ་རྩ་བ་ཉིད་ནས་ཁོ་རང་ད་བཟོད་སྒོམ་བྱེད་ཐུབ་ས་མ་རེད་ཟེར་ཁ་ཚོད་དེ་འདྲ་ཞུ་དགོས་རེད། ཨ་ནི་གྲོས་ཚོགས་གོང་མའི་གི་དཔེར་ན་ཅིག་གསུང་བཤད་གནང་མཁན་དེ་ཚོ་གིས་གསུང་གི་འདུག་ཁོང་ཚོས་ང་ཚོ་དེ་འདྲའི་རྒྱབ་སྐྱོར་བྱེད་པ་ར་ང་ཚོ་རྒྱབ་སྐྱོར་བྱས་སོང་ན། རྩོད་གཞི་ལ་ཁེལ་མི་འདུག་རང་བཙན་གཙང་མ་དངོས་གནས་ཁོ་རང་འཐབ་རྩོད་འགྲོ། འཐབ་རྩོད་གནང་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད། ད་ལྟ་ང་རང་ཚོ་གཞོན་ནུ་དེ་ཚོ་ཡིན་ན་ཅིག་ གཞོན་ནུ་ཚོགས་པ་ལབ་དགོས་རེད། དེ་མ་ཡིན་པ་གཞོན་ནུ་གཞོན་སྐྱེས་དེ་ཚོ་ཡ་བཞེངས་བསྡད་དུས་ཚང་མས་ཀྱི་ཁོང་རྣམ་པའི་གི་འབོད་སྒྲ་ག་རེ་ཡིན་པ། ཁོང་རྣམ་པའི་གི་འདོད་པ་ག་རེ་ཡིན་པ་དེ་ང་ཚོ་ཧ་གོ་གི་འདུག་བ། གསུང་བཤད་གནང་སྟངས། རེད་བ། རྒྱལ་དར་སྒྲེང་སྟངས། དེ་སྐབས་སུ་ཁོང་རྣམ་པས་ཀྱི་དཔེར་ན་ཡང་གསུང་བཤད་གནང་པའི་སྐབས་སུ་ཚིག་དེ་ཚོ་ཇི་མ་ཇི་བཞིན་ཡག་པོ་ཅིག་ཉན་དང་། གསུང་དུས་དཔེར་ན་གསུང་བཤད་གནང་པའི་སྐབས་སུ་ཨིང་ལན་ནང་དུ་ཡོད་པའི་བུ་མོ་གཅིག་གིས་དཔེར་ན་ཁ་སང་ང་ཚོ་འདིར་གསུང་བཤད་གནང་པའི་སྐབས་སུ་རེད་བ། དེ་ཚོ་ག་ཡི་མ་རེད་བ། བོད་མིའི་སྒྲིག་འཛུགས་ནང་ལ་ཁོང་ཚོ་ལ་སྐུ་དབང་མཁན་ཡོད་མ་རེད། བོད་མི་རིགས་ཤིག་དཔེར་ན་ཅིག་ཤ་ཚ་སེམས་ན་བྱས་ནས་བོད་མི་རིགས་ཐུགས་སུ་བཅངས་བྱས་ནས་ཁོང་ཚོ་གི་རང་བཙན་གཙང་མ་བོད་དཔེར་ན་ཅིག་རྒྱ་ནག་དེ་གི་དཔེར་ན་ཕ་གི་ལ་རྒྱ་ནག་གི་གཞུང་ཚབ་བཙུགས་ན་འགྲིག་གི་མེད་པ། རྒྱ་ནག་ལབ་མཁན་དེ་བོད་གཏོར་བཤིག་བཏང་མཁན། ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན། དམངས་གཙོ་གཏོར་བཤིག་བཏང་མཁན། དམངས་གཙོ་ལ་གུས་ཞབས་དང་བརྩི་བཀུར་མ་བྱེད་མཁན། དེ་འདྲ་ལབ་པའི་སྐབས་སུ་ཁོང་ཚོ་གི་དགྲ་བོ་འདུ་ཤེས་བཞག་དགོས་ར། ཁོང་ཚོ་གི་དགྲ་བོ་འདུ་ཤེས་ཀྱི་ཚུལ་ནས་དཔེར་ན་རྒྱ་མི་ལ་ངོ་རྒོལ་བྱེད་དགོས་ར། ཁོང་ཚོ་ལ་གལ་ཡོད་མ་རེད་ད། ཁོང་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་གླ་ཕོགས་ནི་གལ་ཡོད་མ་རེད། རེད་བ། གསོལ་ཕོགས་ནི་བཞེས་ཀྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ལ་ཁོང་རྣམ་པ་ལ་དཔེར་ན་ཅིག་ག་ལ་དུ་སྐུ་དབང་ནི་གལ་ཡོད་མ་རེད། བོད་མི་རིགས་ཁོ་ན་ཐུགས་སུ་བཅངས་ནས། བོད་ཀྱི་རྩ་དོན་ཁོ་ན་ཐུགས་སུ་བཅངས་ནས། ད་ལྟ་བར་དུ་ང་རང་ཚོ་ས་ཡ་གཅིག་ཙམ་གྱི་བོད་མི། བོད་མི་160་ལྷག་ཙམ་ནས་སྐུ་ལུས་མེར་སྲེག་བཏང་བ། ད་ལྟ་བར་དུ་ང་རང་ཚོ་འདས་གྲོངས་ཕྱིན་པའི་བོད་རིགས་སྤུན་ཟླ་དེ་ཚོ་ཐུགས་སུ་བཅངས་བྱས་ནས། རྒྱ་མི་ལ་དངོས་གནས་ཁོ་རང་སྐད་གསང་མཐོན་པོའི་སྒོ་ནས་བཤད་ཀྱི་འདུག་ཁོང་ཚོས་ཁ་སང་། ད་ང་ཚོ་ག་ལེ་ག་ལེ་ལྟ་བསྡད་པ་ཡིན་ན། དེ་ཚོ་གི་དཔེར་ན་གསུང་བཤད་གནང་པའི་སྐབས་སུ་ཚིག་དེ་ཚོ་ཇི་མ་ཇི་བཞིན་ཉན་དང་། རང་བཙན་གཙང་མ་འདོད་མཁན་རེད་འདུག་སྟེ། ད་ག་མ་ག་ཅིག་དབུ་མའི་ལམ་ལ་འདུག་ཅི་ཡེ་རོ། སྐྱབས་མགོན་རིན་པོ་ཆེ་གིས་པད་མ་གསོལ་བཏབ་རྒྱུ་རེད་དེ་ལག་ཆ་ནང་བཞིན་བེད་སྤྱོད་བཏང་ནས་འགྲོ་བསྡད་མཁན་ལ་དགའ་བོ་བྱེད་མཁན་རེད་འདུག་ད། རང་བཙན་གཙང་མ་ངོ་མ་འཐབ་རྩོད་བྱས་ནས་རེད་བ། སངས་རྒྱས་སྐྱབས་འདྲ་བོ། ཐུབ་བསྟན་ཆོས་ཉིད་འདྲ་བོ་རེད་བ། དེ་མ་ཡིན་པ་ང་རང་ཚོ་དཔེར་ན་ད་དུང་ཡོད་ཕ་གི་མང་པོ་ཡོད་རེད་བ། དེ་ཚོ་དཔེར་ན་ཁོང་རྣམ་པས་ཀྱི་དཔེར་ན་ཕྱག་ལས་གནང་སྟངས་དོན་གྲུབ་ལྷ་རྒྱལ་འདྲ་བོ་ཡིན་ན་རེད། ཚེ་བརྟན་ལྷ་རྒྱལ་འདྲ་བོ་ཡིན་ན་རེད། དེ་ནས་ཅི། ཁོང་ཚོ་གི་དཔེར་ན་ཅི། ལམ་ཕྱོགས་ལ་དཔེར་ན་ཕེབས་མི་མང་རུ་མང་རུ་མང་རུ་འགྲོ་གི་འདུག་དེ་སོང་ན། དེ་ནས་ད་དེ་ཚོ་ལ་དངོས་གནས་ང་ཚོ་གི་ཅིག་གུས་ཞབས་དང་ཅིག་དེ་ཚོ་ལ་དངོས་གནས་སྐྱབས་བཅོལ་བྱེད། སོ་སོ་ལ་དཔེར་ན་དུས་ཚོད་ཡོད་པའི་སྐབས་སུ་ཁོང་རྣམ་པ་མཉམ་དུ་དཔེར་ན་མཉམ་ཞིབ་བྱེད་རོགས། དེ་མ་ཡིན་ན་དེ་ནས་ཁོང་རྣམ་པས་དཔེར་ན་ཕྱག་ལས་གནང་རྒྱུ་དེ་ཚོ་ལ་དྲ་རྒྱའི་ཐོག་ནས་ཁོང་རྣམ་པ་ལ་ཆེ་བསྟོད་བྱེད། དཔེར་ན་བསྟོད་པ་བྱེད། ཆེ་བསྟོད་བསྔགས་གསུམ་བྱེད་རོགས། དངོས་གནས་ཁྱོད་རང་བསྔགས་པ་བྱེད། དེ་འདྲ་བྱས་པ་ན་ང་ཚོ་ཡག་པོ་ཡོང་གི་རེད་བ། ཨོ་ཡ། ད་དེ་བྱས་ཆོག་དེ་ཡིན། བཀྲ་ཤིས་བདེ་ལེགས། ཚེ་རིང་ལགས། ད་ཡུན་རིང་པོ་བསྡད་སོང་ད།